གང་གི་བློ་གྲོས་སྒྲིབ་གཉིས་ལྡན་དེ་ཉིད་དང་། རྣམ་དག་རབ་གསལ་བའི་ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་རྟོགས་པ་རབ། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས། འགྲོ་ཚོགས་ཀུན་ལ་བུ་བཞིན་བདག་བརྩེའི་ཡན་ལག་དྲུག་ཅུའི་དབྱངས་ལྡན་ལྷ། གྲུབ་མཐའ་བཤད་སྒྲུབ་ཉོན་མོངས་ངན་སློང་ལས་ཀྱི་ལྕགས་སྒྲོག་གྲོལ། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་ཅན་ཟད་རེ། དེ་ནས་དག་ཅིང་ས་བཅུ་དག་ཚུལ་ཡོན་ཏན་ལྷུན་རྫོགས་རྒྱལ་སྲས་ཐུབ། བཅུ་ཕྲག་བཅུ་དང་12་བརྒྱན་པའི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ཀུན་རབ་ཏུ་བརྗོད་ཅིང་དད་པའི་རྒྱུ་རུ་གྱུར་པ། འདི་ལྟར་ཤེས་ཀྱིས་དམ་པའི་ཆོས་ཉན་ཅིང་ནི་འདི་བྱེད་ཅིང་། དེས་ཀྱང་ཅི་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་ཡོན་ཆབ་གཞན་དག་ཅུང་ཟད་ཡང་མེད་པས། དབང་པོས་བདག་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉིད་ཀྱིས། བསྟན་པའི་ཆ་ནི་ཆུང་ངུ་ཞིག་མིན། ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་སེམས་ལ་ཆོས་བཤད་ཀུན་གྱི་ནི། འདུས་བྱས་ཀུན་ཀྱང་སྣང་བའི་དུས་ཚོད་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། དུས་རྣམས་ཀྱི་སངས་རྒྱས་གསུང་དང་སྤྱི་བོས་བླངས་ཏེ། རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་རིང་དེ་ད་སྨོན་ལམ་དང་རྗེས་འབྲེལ་གྱི་ནི་ད་ཅི་ཞུ་བྱེད་ཨ། ད་ཟླ་ཉིན་མ་བྱུང་བ་རེད། གཟུགས་པོ་མ་བདེ་བྱས་མ་བྱུང་བ་རེད། ད་ད་ལོ་ཡང་ད་ལོ་ལྟར་ཆ་ཚུགས་པ་ནང་བཞིན་བྱས་ད་ད་རེས་ཚུགས་ཡག་བྱུང་བ་རེད། ད་དེ་ཁྱེད་ཚོ་ཕྱོགས་མཐའ་ནས་ད་མི་ག་ལ་གང་འཚམ་སླེབས་ཡོད་ས་རེད། ད་ག་ནང་བཞིན་གྱི་ཅིག་ཡུལ་ལུང་འདྲ་མི་འདྲ་དེ་འདྲས་ནས་ད་སླེབས་བསྡད་ཡོད་རེད། ད་ད་རེས་བོད་ཀྱི་ཆོས་འཆད་ཉན་བྱེད་ཡ་འདི་ནི་ཨ་ནི་སྤྱོད་འཇུག་ཆེན་མོ་དང་ཨ་ནི་བློ་སྦྱོང་ཉི་མའི་འོད་ཟེར། གཞན་ད་དེ་གཉིས་པོ་དེ་ཞུ་ཡ་ཡིན། ད་སྤྱོད་འཇུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་ནས་ད་ཞི་བ་ལྷས་མཛད་པ་ནས་བཟུང་ཅིག་ཕལ་ཆེར་རྒྱ་གར་འཕགས་པའི་ཡུལ་ལ་ཡིན་ན་ཡང་བྱང་ཆུབ་སེམས་སྦྱོང་གི་ད་གདམས་པ་སྟོན་པའི་གཞུང་ད་དཔེ་ཕྱོགས་ཅིག་ཆགས་བྱས་ཡོད་ས་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་སྤྱོད་འཇུག་བསྒྱུར་ཚར་རེད། དུས་ཚོད་དེ་ནས་ད་དུས་ད་ལྟ་བར་དུ་ཧ་ལམ་ཅིག་དངོས་གནས་ཅིག་ད་བྱང་ཆུབ་སེམས་སྦྱོང་གི་གདམས་པ་སྟོན་པའི་གཞུང་ད་དཔེ་གཙོ་བོ་ཅིག་ད་ཆགས་བསྡད་པ་ད་གསལ་པོ་ཞིག་རེད། བོད་གངས་ཅན་གྱི་ལྗོངས་ལ་ཡང་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ཀྱིས་བོད་ཀྱི་གཟིགས་རྟོག་གནང་ཡག་གི་གཞུང་ཅིག་ཆགས་བྱས་དེ་འདྲ་རེད། ད་བློ་སྦྱོང་ཉི་མའི་འོད་ཟེར་འདི་བློ་སྦྱོང་དོན་བདུན་མའི་ད་འགྲེལ་པ་ཆགས་བསྡད་ཡོད་རེད། བློ་སྦྱོང་དོན་བདུན་མ་འདི་རྩ་བ་ཨེ་ནི་དགེ་བཤེས་འཆད་ཁ་བས་ད་མ་ཨེ་ནི་ད་བདག་གཞན་མཉམ་བརྗེ་ད་བློ་སྦྱོང་གི་རིམ་པ་འདི་ཡིན་དེ་བས་རྩལ་དུ་བཏོན་ནས་ཨེ་ནི་འཆད་ཉན་གནང་ནས། དེ་ནས་མར་བྱས་ནས་ཨེ་ནི་ད་ཅིག་སློབ་མ་ཚོས་ཕར་ཟིན་བྲིས་དེ་འདྲས་ཀྱི་ཕར་སྐྱོན་བྱས། དེ་འདྲས་ཀྱི་ཕར་རྩ་ཚིག་ཅིག་བསྡུས་དོན་འགྲུབ་པ་ད་བློ་སྦྱོང་དོན་བདུན་མ་ཟེར་ཡ་དེ་མཛད་བྱས་ཡིན་པ་རེད། དེ་ཨེ་ནི་ཅིག་གཞུང་ད་མི་མཐུན་པ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅིག་འདུག་ཟིན་ཆགས་བསྡད་ཡོད་རེད། ད་གང་ལྟར་ཡིན་ནི། གཙོ་བོ་དེ་ཨ་ནི་བཀའ་གདམས་དགེ་བཤེས་འཆད་ཁ་བ་ནས་ད་མར་བརྒྱུད་བྱས་ཕལ་ཆེར་ཡིན་ས་རེད། ད་ངས་སྤྱོད་འཇུག་དེ་ཞུ་ས་དེ་ ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས། གནས་དེ་ཡང་གནས་ཁྱད་པར་ཅན་རྡོ་རྗེ་གདན་བྱས་ནས། ཨ་ནི་མི་གའི་ཁུ་ནུ་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། ཐོག་མར་བྱང་ཆུབ་སེམས་བསྡུས་དེ་ཞུས། དེའི་ཤུལ་ལ་ཡང་སྤྱོད་འཇུག་དེ་ཞུས། དེ་ནས་མར་ད་གཞུང་ཆེན་13གྱི་ད་གཞུང་ཕལ་མོ་ཆེ་ཨ་ནི་ཁོང་གི་དྲུང་ནས་ཞུས་པ་རེད། ད་དེ་ནས་བློ་སྦྱོང་ཉི་མའི་འོད་ཟེར་དེ་ཨ་ནི་བདག་གི་མཁན་ཆེན་རྡོ་རྗེ་འཆང་ཨ་ནི་གླིང་རིན་པོ་ཆེ་སྐུ་མདུན་ནས་ཞུས་པ་རེད། ད་དེ་རིང་དེ་ཨ་ནི་ཆོས་ད་ཆོས་གཉིས་པོ་དེ་མར་ག་སོགས་རེ་འབུལ་སའི་དེ་ཡུལ་ད་ཆོས་གསན་མཁན་གྱི་གྲས་ལ་ཡ་ད་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱི་ཡང་སྲིད་ད་སྨིན་གྲོལ་གླིང་ལ་ཡ་ད་སློབ་གཉེར་གནང་བྱས། ད་བར་སྐབས་ནས་ད་སོ་སོ་ཕར་ཅིག་གཞན་ལ་ཕར་སློབ་ཁྲིད་གནང་ཡག་གི་ད་ཐུགས་འགན་རུ་སྐྱེས་བྱས་ཡོད་རེད། ད་ཁོང་དེར་དེ་ཕེབས་བྱས་བྱུང་། ང་རའི་ངོས་ནས་སྐལ་བ་བཟང་པོ་ཞིག་ཡིན། ད་ག་ནང་བཞིན་གླིང་རིན་པོ་ཆེ་གི་ད་ཡང་སྲིད་རིན་པོ་ཆེ་ད་འདི་སློབ་གཉེར་གནང་དང་གནང་བཞིན་པ་ཞིག་རེད། ད་དེར་དེ་ཕེབས་བྱས་ཞེ་དྲག་དགའ་པོ་བྱུང་། ད་དེ་རེད། ད་དམིགས་བསལ་ཞེ་དྲག་ཞུ་ཡ་ཞིག་མི་འདུག་གང་ལྟར་ང་རང་ཚོ་དེ་ཡི་དེ་ཆོས་དོན་དུ་གཉེར་བྱས་དེ་འཛོམས་པ་རེད། ད་ཆོས་ཟེར་ཡག་གི་ང་རང་ཚོ་བོད་སྐད་ཀྱི་ཚིག་དེ་བཅོས་བསྒྱུར་བཏང་པའི་དོན་ཡིན་པ་རེད། བཅོས་པའི་དོན་ཅིག་ཆོས་པ་ཟེར་ཡག་དེ། ད་ག་རེ་བཅོས་བསྒྱུར་བཏང་པ་རེད་ཟེར་ལབ་ན། ང་རང་ཚོའི་བསམ་བློ་དེ་ཨ་ནི་བསྒྱུར་བཅོས་གཏོང་ཡག་ཅིག་བསམ་བློ་བསྒྱུར་བཅོས་བཏང་པའི་ཨ་ནི་རྣམ་འགྱུར་ཁོ་ལ་ཡ་ཁོའི་འབྲས་བུ་དེ་ལ་ངག་གི་རྣམ་འགྱུར་དེ་བསྒྱུར་བཅོས་ཐེབས། ལུས་ཀྱི་རྣམ་འགྱུར་དེ་བསྒྱུར་བཅོས་ཐེབས་བྱས། འོ་དེ་འདྲ་ཞིག་ལ་ཡ་ད་ཆོས་ཟེར་གྱི་ཡོད་པ་རེད། བསྒྱུར་བཅོས་ག་འདྲ་གཏང་གི་རེད་ཟེར་ལབ་ན། སྔོན་ལ་ང་རང་ཚོའི་ལུས་ཀྱི་སྤྱོད་ལམ། ཅིག་གཞན་གྱི་སྲོག་བཅད་ཡག་ཅིག་གཞན་ལ་འཁྲུག་པ་རྒྱག་ཡག་གཞན་གྱི་རྩ་ནས་པའི་རྐུ་མ་རྐུ་ཡག་ད་ག་ནང་བཞིན་གྱི་ཅིག་གཞན་གྱི་པའི་ལུས་ལ་གནོད་ཡག་གི་ཅིག་ད་ལོག་གཡེམ་བྱེད་ཡག་དེ་འདྲས་ཀྱིས་མཚོན་པའི་ད་ཅིག་གཞན་ལ་དངོས་སུ་ལུས་ཀྱི་སྒོ་ནས་འཚེ་བ་བྱེད་བསྡད་ཡག་གི་སྤྱོད་ལམ་ངན་པ་འདི་གྱིས་འདི་ཨེ་ནི་ཕར་མེད་པ་བཟོ་ཡག་ཅིག་དེ་འདྲ་ཞིག་གི་ཐོག་ནས་ནམ་རྒྱུན་སྤྱོད་ལམ་རྩུབ་པོ་ཡོད་བསྡད་པ་དེ་ད་སྤྱོད་ལམ་འཇམ་པོ་ཞི་ཞིང་དུལ་བ་ཅིག་བཟོ་ཡག་དེ་ད་ལུས་ཀྱི་སྤྱོད་པ་བསྒྱུར་བཅོས་བཏང་ཡིན་པ་རེད། བསྒྱུར་བཅོས་བཏང་ཡག་དོན་དག་དེ་ཡིན་པ་རེད། ད་ངག་གི་སྒོ་ནས་སྐྱག་རྫུན་བཤད་ཡག་ཁྲམ་པ་བྱེད་ཡག་ཨ་ནི་ཚིག་རྩུབ་མི་ལ་བས་ཅིག་ཚིག་ངན་བཤད་ཡག་བས་ཨ་ནི་ཅིག་སྤོས་དོད་རུ་ཞུས་ནས་ད་བསྟན་བཤིག་བྱས་ནས་ད་ཨོ་ཙི་ཡིན་འགྲོ་དེ་ད་གང་ལྟར་ཅིག་སེམས་ནས་བས་ཨ་ནི་ཕ་རོལ་པོ་ལ་ཅིག་གཉའ་ཕབ་ཡག་འདྲ་བོ་རམ། ཅིག་ད་ག་ནང་བཞིན་ཕ་རོལ་པོའི་གཉའ་བཅག་ཡག་ཕ་རོལ་པོ་ལ་རྨ་ཕབ་ཡག་འདྲ་བོ་ཕ་རོལ་པོའི་མཚང་སྟོན་ཡག་འདྲ་བོ་ཅིག་དེ་འདྲའི་གི་ཐོག་ནས་ཚིག་ངན་བཤད་བསྡད་ཡག་ཨོ་དེ་འདྲའི་གི་ངག་གི་སྤྱོད་ལམ་མ་དུལ་བ། འོ་ད་འདི་ཚོའི་གྲས་དེ་ཨེ་ནི་ཉུང་དུ་བཏང་རིམ་པས་རིམ་པས་མེད་པ་བཟོས་ནས་ངག་འཇམ་པོ་ཞིག་དངོས་གནས་ཅིག་སྐད་ཆ་ག་རེ་བཤད་པ་ཡིན་ནའི་ཁོ་དྲང་པོ་དྲང་བཞག་དེ་འདྲ་ཅིག་ཐོག་ནས་ཨེ་ནི་ག་ད་ཅིག་མི་སུ་ཡིན་ནའི་མི་དེའི་སྐད་ཆ་དེ་ཉན་སྙིང་འདོད་པོ་ཡོད་ཡ་ཅིག་གཞན་སྐད་ཆ་དེ་ཚོ་འགོ་ཚུགས་པ་ད་ག་ཡ་ཡ་འགྲིག་མི་འདུག་མེད་མེད་འགྲིག་མི་འདུག་ཟེར་ཅིག་བཤད་བསྡད་ཡ་འདྲ་བོ་རྒྱུ་མཚན་ལྡན་པ་ཡིན་ན་ད་ཅིག་ཞིག་ཏུ་ཡག་པོ་རེད་དེ་ད་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་ཅིག་བཤད་བསྡད་ཡ་བཟོ་འདྲ་བོ། ད་ག་ད་ཅིག་དེ་འདྲ་འདྲ་བའི་ངག་མ་དུལ་བའི་སྐད་ཆ་བཤད་ཡོང་དུས་ཙང་ནས་སྐད་ཆ་འགོ་ཚུགས་ཡོང་དུས་ནས་ཅིག་སུན་སྣང་སྐྱེ་ཡ་འདྲ་ཡོང་གི་འདུག་ག་སྐབས་རེ། འོ་དེ་འདྲ་འདྲ་བའི་ད་ག་ད་ཅིག་ངག་མ་དུལ་བའི་རིགས་དེ་ཚོའི་གྲས་དེ་ཨ་ནི་ཉུང་དུ་ཉུང་ཉུང་དུ་བཏང་བྱས་ཨ་ནི་ངག་འཇམ་པོ། ད་དངོས་གནས་ཅིག་པའི་ཚིག་བཟང་པོ་དོན་བཟང་པོ་དེ་འདྲ་འདྲ་བ་ཅིག་གི་ད་ང་རང་ཚོ་ལ་མིའི་ངག་ཅིག་མིའི་སྐད་ཆ་འདི་འདྲ་བཤད་རྒྱུ་ཡོད་བསྡད་པ་ཅིག་དེ་ད་དུད་འགྲོ་ཚོ་ལ་ལྟོས་ན་རླབས་ཆེན་པོ་རེད། ད་རླབས་ཆེན་པོའི་ཨ་ནི་ངག་ཚིག་དེ་ཡིས་དེ་སྡིག་པ་གསོག་ཡག་གི་རྐྱེན་ལ་མ་བཏང་དགེ་བ་གསོག་ཡག་གི་རྐྱེན་ལ་ཡང་འགྱུར་ཐུབ་པ་ཞིག་བྱས། འོ་ད་དེ་ངག་གི་ཆོས་བྱས་པ་དེ་ཡིན་པ་རེད། དེའི་སྒང་ལ་ཡང་ཨ་ནི་ཅིག་གཟུངས་སྔགས་འདྲ་བགྲང་། ཨ་ནི་ཅིག་དེ་བཞིན་གཤེགས་པའི་མཚན་ལ་སོགས་པ་དེ་འདྲ་བགྲང་། ཨ་ནི་ཡག་ཤོས་དེ་ཨ་ནི་ད་ག་འདྲ་ཅིག་གཞུང་མ་ངག་གིས་བཏོན། ད་ཨ་ནི་སོ་སོས་བསམ་བློ་བཏང་། མི་ལ་བཤད། དེ་བྱས་ན་ད་མིའི་ངག་ཅིག་ཐོབ་པ་དེ་གི་གོ་ཆོད་པ་ཡིན་པ་རེད། འོ་ད་འདི་ནི་ངག་ལ་བསྒྱུར་བཅོས་གཏོང་ཡག་དེ་བྱས། དེ་ལྟར་ལུས་ཀྱི་སྤྱོད་ལམ་བསྒྱུར་ཡག་དང་ངག་གི་སྤྱོད་ལམ་བསྒྱུར་ཡག་གཉིས་ཆར་ལོ། ཅིག་ཕྱི་ལོགས་ནས་ཁྲིམས་བཟོ་འདྲ་ཅིག་བཅས་བྱས་ཁྱོད་རང་འདི་བྱེད་ཆོག་གི་མ་རེད། ཁྱོད་རང་འདི་བཤད་ཆོག་གི་མ་རེད་ཟེར་ལབ་བཞག་པས་ཕན་ཐོགས་ཁྱོན་ནས་ཡོད་མ་རེད། ལུས་ཀྱི་སྤྱོད་ལམ་དང་ངག་གི་སྤྱོད་ལམ་བསྒྱུར་བཅོས་གཏོང་ཡག་གཏོང་ཐུབ་ཡག་མེད་པ་རེད། ཡང་ཁོ་ལྐོག་ཏུ་ངོས་བྱས། དཔེར་ན་ཅིག་ད་བཙན་དབང་བཤད་བསྡད་མཁན་ཅིག་འོག་ལ་ཡ་བསྡད་དེ་ཡོད་པ་ཡིན་ན་དཔེ་རྣམ་འགྱུར་ཡ་ཡ་བསྟན་ཆོག་གི་མ་རེད། སྐད་ཆ་ག་ཚོད་མང་ཆོག་བཤད་ཆོག་གི་མ་རེད་ཟེར་ལབ་པ་དེ་གིས་ མགོ་ཐོག་སྡོམ་པ་ཅིག་ཆགས་ཡོད་མ་རེད། ད་ཁོ་བཙན་དབང་གི་ཐོག་ནས་བཤད་པ་ཡིན་དུས་ཁོ་ཕན་གི་ཟེར་ཡོད་མ་རེད། ད་དེ་འདྲ་ཡིན་དུས་ལུས་ཀྱི་བསྒྱུར་བཅོས་གཏོང་ཡག་དང་ལུས་ཀྱི་སྤྱོད་ལམ་བསྒྱུར་བཅོས་གཏོང་ཡག་དང་ངག་གི་སྤྱོད་ལམ་བསྒྱུར་བཅོས་གཏོང་ཡག་དེ་སེམས་ཀྱི་ནང་ནས་བསྒྱུར་བཅོས་གཏོང་སྙིང་འདོད་པ་ཞིག་སྐྱེས་བྱས། ད་བསྒྱུར་བཅོས་གཏོང་འདོད་ཅིག་སྐྱེས་ནས་དེའི་ཐོག་ནས་ཨ་ནི་མིས་བསྐུལ་བ་མ་ཡིན་པ་སོ་སོ་རང་གིས་བསམ་བློ་བཏང་ནས་ད་དེ་སྤྱོད་ལམ་མ་མཐུན་པ་དེ་བྱས་པ་ཡིན་ན་ཨ་ནི་རང་ལ་ཡིན་གནོད་གཞན་ལ་ཡིན་གནོད། གང་ལྟར་ཅིག་འཕྲལ་ཕུགས་གཉིས་ཆར་ལ་ཕན་ཐོགས་མེད་བསྡད་པ། ཨ་ནི་ག་ཅིག་ལུས་ངག་གི་སྤྱོད་ལམ་ཞི་ཞིང་དུལ་བ་ཅིག་བྱུང་ན། རང་ལ་ཡིན་ནའི་ཕན། ཨ་ནི་གཞན་ལ་ཡིན་ནའི་ཕན་གི་ད་གང་ལྟར་ངས་ད་ཅིག་མི་བདེ་བ་མ་ཡོང་ངེས་ཅིག་ཨ་ནི་མཐར་ཐུག་ད་གང་ལྟར་ཅིག་ཕ་གི་ག་སོག་རེད། ལུས་ངག་གི་སྤྱོད་ལམ་བཟང་པོ་ཅིག་ཐོག་ནས་མི་ཚེ་སྐྱེལ་ཐུབ་པ་བྱུང་ན་མི་ཚེ་དོན་དང་ལྡན་པ་ཡོང་གི་ཡོད་རེད། གང་ལྟར་འཛམ་བུ་གླིང་འདི་སྒང་ལ་ཅིག་སྐྱེས་ནས་མཐོ་ན་ལོ་100བསྡད་འགྲོ། ལོ་100བསྡད་པའི་རིང་ལ་ཡང་མིའི་དཀྱིལ་བསྡད་རྒྱུ་རེད་མ་གཏོགས། ག་སོག་རེད་ཕ་གི། མི་སུ་ཞིག་དང་འགྲོགས་འདྲིས་མ་བྱས་པ་ཞིག་བསྡད་དགོས་བྱུང་ན་མི་ཚེ་ཁོ་རའི་ཁུངས་འཁྱོལ་གྱི་མ་རེད། མིའི་དཀྱིལ་ལ་བསྡད་དགོས་ཡོད་རེད། བསྡད་དགོས་སའི་མིའི་སྤྱི་ཚོགས་ནང་ལོགས་དེ་ཨ་ནི་གཡས་ལ་འཁྲུག་པ་རྒྱབ། གཡོན་ལ་འཁྲུག་པ་རྒྱབ། རྒྱབ་མདུན་ཚང་མ་ལོགས་ལ་ཡང་འཁྲུག་པ་རྒྱབ་བསྡད་མཁན། ཚང་མ་ལོགས་ལ་མི་བདེ་བ་བཟོས་བསྡད་མཁན་ཅིག་བྱས་པ་ཡིན་ན་མི་དགོས་མ་ཆོད་པ་རེད། འཛམ་བུ་གླིང་འདི་སྒང་ལ་ལོ་100ཙམ་སྡོད་ཡག་ཅིག་མི་ཚེ་ཅིག་བླངས་པ་རེད། གུམ་ཅིག་རེད། མི་ཚེ་ཐུང་ཐུང་ཅིག་རེད། ད་དེ་རྙོག་དྲ་བཟོ་ག་སྐྱེས་པའི་བཟོ་འདྲ་བྱས་པ་ཡིན་ན་ཆོ་ཁྱོན་ནས་མི་འདུག་བ། རང་ཅིག་གང་ལ་བརྟེན་ནས་འཚོ་དགོས་ཡག་གི་མི་དེའི་ནང་ལ་སོ་སོ་རང་ཉིད་ཕན་ཐོགས་རྒྱ་ཆེན་པོ་བྱེད་མ་ཐུབ་ནས་ངས་ལ་ཅིག་རྙོག་དྲ་མ་བཟོ་མཁན་ཅིག་གི་མི་ཚེ་ཅིག་སྐྱེལ་དགོས་ཡག་ད་གལ་ཆེན་པོ་ཞིག་རེད་འདུག་བ། ཆོས་ཁས་མི་ལེན་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་། གསོན་པའི་མི་ཚེ་གུམ་དེ་རིང་ལ་ཡ། ཅིག་རང་གཞན་མང་པོ་ཅིག་ལ་བརྡབ་གསིག་འགྲོ་བསྡད་ཡ་ཅིག་གི། རང་གཞན་མང་པོ་ཅིག་ལ་ཡ་བརྡབ་གསིག་འགྲོ་བསྡད་ཡ་ཅིག་གི་ད་མི་ཚེ་སྐྱེལ་བསྡད་པ་ཡིན་ན་སོ་སོའི་སྐྱིད་པ་དེ་གང་ཡང་ཡོད་མ་རེད། རེད་པ། ཅིག་མི་ལ་བརྡབ་གསིག་གཏོང་ཡག་གི། ཅིག་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ཡ། གནོད་པ། མི་ལ་གནོད་པའི་གཞིའི་སྐད་ཆ་བཤད་བསྡད་ཡ། ངག་གི་སྤྱོད་ལམ་དེ་འདྲ་ཞིག་བྱས། ལུས་ཀྱི་སྤྱོད་ལམ་མི་ལ་བའི་ཐུབ་ཚོད་འགྲོ་ས་ཐུབ་ཚོད་བཤད། དབང་ཡོད་བཤད། མིག་ལོག་ཅིག་ནས་མ་ཞུ་ནས་བལྟས་བསྡད་ཡ་འདྲ་བོ། དེ་འདྲ་ཞིག་གི་ཐོག་ནས་རྣམ་འགྱུར་བསྟན་ནས་དེ་འདྲ་ཞིག་གི་སྒང་ནས་ཕྱིན་པ་ཡིན་ན། མཐའ་མ་རུ་དེ་སོ་སོ་གཡས་ལ་གྲོགས་པོ་ཡིན་ཟེར་ནས་ལྟ་ས་མེད་དེ་ངས། གཡོན་ལ་གྲོགས་པོ་ཡིན་ཟེར་ལྟ་ས་མེད་དེ་ངས། ཕན་ཚུན་ག་པར་བལྟས་པ་ཡིན་ནའི། ད་མི་དེས་ཁོས་ང་ནོར་ཉེས་པ་བྱས་མི་ཡོང་། མི་དེས་ང་ནོར་ཉེས་པ་བྱས་མི་ཡོང་བསམ་ནས་ད་བསྡད་ཡག་ཅིག་ཆགས་ཀྱི་རེད་བ། གང་ལྟར་སོ་སོའི་ངོས་ནས་སྤྱོད་ལམ་འདི་འདྲ་ཞིག་བསྟེན་ནས་བསྡད་བསྡད་དུས་དེའི་འབྲས་བུ་ལ་ཡ་མིས་སུ་ཡག་པོ་བྱས་ཟེར་ཡ་འདི་ད་མི་ཕ་རོལ་པོ་མི་ཚང་མ་ལ་བྱང་ཆུབ་སེམས་དཔའ་ཡིན་ན་ད་ཅི་ཡོང་མདོག་ཁ་པོ་རེད་དེ། དེ་ནི་ཁག་པོ་ཞིག་རེད། ཨེ་ནི་ཁག་པོ་ཞིག་རེད་བ། ས་དེ་འདྲ་ཡིན་དུས་དངོས་གནས་བསམ་ཤེས་པ་ཞིག་ཡིན་ན། གཞན་ལ་ཡ་ཇི་ཙམ་གྱིས་དངོས་གནས་ཅིག་ད་ལྷག་བསམ་རྣམ་དག་གིས་བྱམས་པ་དང་བརྩེ་བ་ཟེར་ཡ་དེ་འདྲ་ཡོད་བསྡད་པ་ཅིག་བྱས་པ་ཡིན་ན་སོ་སོ་སྐྱིད་པོ་ཞར་ལ་ཡོང་ཡ་རེད་ཤག་ད་དེ་འདྲ་ཡིན་དུས་མ་ཤི་ཚུན་ཆད་ཀྱི་ཚེ་འདི་སྒང་ལ་ཆ་བཞག་ནས་ཨ་ནི་ལུས་ངག་གི་སྤྱོད་ལམ་ཞི་ཞིང་དུལ་བ་དེ་འདྲ་ཞིག་བྱུང་ན་སོ་སོ་མི་ཚེ་འདི་རང་ལ་ཆ་བཞག་ནས་མི་ཚེ་འདི་སྐྱིད་པོ་ཡོང་ཡ་རེད། ཨ་ནི་ཚེ་ཕྱི་མ་ཟེར་ཡག་གི་གནས་ཚུལ་དེ་འགོ་ཚུགས་ཡོང་པའི་ཁ་ཐུག་ལ་མི་ཚེ་དེ་བཟང་པོ་ཞིག་བསྐྱལ་ནས་གནོད་པ་སྡིག་པའི་ལས་མ་བྱས་པ་ཞིག་གནོད་པ་མ་བྱས་པ་གཞན་ལ་རྙོག་དྲ་མ་བཟོ་མཁན་དེ་འདྲ་ཞིག་གི་མི་ཚེ་བསྐྱལ་རེ་ཡིན་ན་རབ་ལ་ནི་མི་ལ་ཕན་བཏགས། དེ་ལྟར་ཕན་བཏགས་མ་ཐུབ་ནའི་གནོད་པ་མ་བྱས་པ་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་ཆོས་ཟེར་ནས་མིང་བཏགས་ནས་མ་བཏགས་ནས་དགེ་བ་དང་སྡིག་པ་ཟེར་མིང་བཏགས་ནས་མ་བཏགས་ནས་དོན་ལ་གཞན་ལ་གནོད་པ་བྱས་པ་དེ་སྡིག་པ་རེད། གཞན་ལ་འཚེ་བ་བྱས་དེ་སྡིག་པ་རེད། གཞན་ལ་རོགས་བྱས་གཞན་ལ་ཕན་བཏགས་པ་དེ་དགེ་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཀྱི་མིང་བཏགས་ནས་མ་བཏགས་ནས་དགེ་སྡིག་གི་མིང་བཏགས་ནས་མ་བཏགས་ནས་གཞན་ལ་ཕན་པ་སྒྲུབ་བཞག་པ་ཡིན་ན་སྐྱེ་བ་ཕྱི་མ་དེ་ལ་ཕན་རྒྱུ་རེད། འདིས་ཕན་གྱི་རེད། མི་ཚེ་འདི་ལ་ཡ་ཅིག་གཞན་ལ་ཡ་ཅིག་འཚེ་བ་བྱེད་ཡ་གཞན་ལ་ཕ་གི་མི་བདེ་བ་ཡོང་ཡག་གི་ལས་དེ་འདྲ་ཞིག་བསྒྲུབས་པ་ཡིན་ན་ཚེ་རབས་ཕྱི་མ་ཚོ་ལ་གནོད་ཡག་རེད། དེ་འདྲ་ཡིན་དུས་རང་ལ་གྱོང་རག་གི་འདུག་བ། འོ་དེ་འདྲ་ཡིན་དུས་དངོས་གནས་ཅིག་ད་ལུས་དང་ངག་གི་སྤྱོད་ལམ་མ་དུལ་བ་དེ་ཕར་ཞི་ཞིང་དུལ་བ་ཅིག་གི་འབད་རྩོལ་བྱས་བྱས་དེ་འདྲའི་གི་བསྒྱུར་བཅོས་ཤིག་བཏང་ཐུབ་པ་བྱུང་ན་དངོས་གནས་སོ་སོ་ཚེ་འདི་སྐྱིད་པ་ཚེ་ཕྱི་མ་ལ་བདེ་བ་རང་ལ་ཕན་པ་གཞན་ལ་ཕན་པ་རྣམ་པ་ཐམས་ཅད་དུ་ད་ཕན་བདེ་ཡོང་བསྡད་པ་ཕན་ཐོགས་ཡོད་བསྡད་པ་ཅིག་རེད་བསམ་པ་ཅིག་གི་སེམས་ནས་བསམ་བློ་ཞིག་འཁོར་ན། ཨེ་ནི་ལུས་ཀྱི་སྤྱོད་ལམ་ཉེས་པ་དེ་དེ་རིམ་པས་རིམ་པས་ཀྱིས་ཉུང་དུ་གཏོང་ཡ། ངག་གི་སྤྱོད་ལམ་དེ་དེ་རིམ་པས་རིམ་པས་ཉུང་དུ་གཏོང་ཡ། དེ་འདྲ་ཞིག་གི་འབད་རྩོལ་ཅིག་བྱས་པ་ཡིན་ན་ཨེ་ནི་གོམས་པའི་དབང་གིས་ཐོག་མར་བས་སོ་སོའི་གཤིས་ཀ་རུ་དེ་བས་འབུ་ཞིག་མཐོང་མ་ཐག་གསོད་ཡག་བཟོ་འདྲ། ཅིག་ཁྱི་རུ་ཞིག་ཐུག་པ་ཡིན་ཁྱི་རུ་ཞིག་དང་བྱ་རུ་ཞིག་མཐོང་བ་ཡིན་ན་རྟག་ཚོགས་ཤོད་ཡག་བཟོ་འདྲ། ཅིག་དེ་འདྲ་ཅིག་བྱེད་བསྡད་མཁན་གྱི་གཤིས་ཀ་དེ་ག་ལེ་ག་ལེ་ལ་འཇམ་དུ་འཇམ་དུ་འཇམ་དུ་ཕྱིན་བྱས། བསྒྱུར་བཅོས་ཐེབས་ཐུབ་ཡ་ཡོད་པ་རེད། ཡང་ཅིག་བྱས་ནས་ཨེ་ནི་ཁོ་གང་གོམས་པ་ཆེ་བ་དེ་ཨེ་ནི་ཁོ་རང་ཤུགས་ཀྱིས་ད་སོ་སོའི་གཤིས་ཀ་དེ་འཇགས་བསྡད་མཁན་ཅིག་གིས་གོམས་པའི་དབང་གིས་ད་གཤིས་ཀ་ལ་བསྒྱུར་བཅོས་འགྲོ་ཡ་ད། གོམས་ནས་ཡོང་དུས་ཨེ་ནི་གཞུག་གུ་ཆེད་དུ་གཉེར་ནས་འབད་རྩོལ་བྱེད་མི་དགོས་པ་རང་གི་ངང་གིས་ཡོང་བསྡད་ཡ་ཅིག་ཁོ་ཡོང་ཡ་དེ་ཆོས་ཉིད་ཡིན་པ་རེད། ད་ཡ། ཅིག་དུད་འགྲོ་ཚོ་ལ་ཡིན་ནའི་ཁོ་གོམས་འདྲིས་བྱུང་པ་ཡིན་ན་ཨེ་ནི་ཁོ་ཆེད་དུ་གཉེར་ནས་ཁོ་དེ་ཡ་མིས་བསྐུལ་མི་དགོས་པ་ཁོ་རང་རང་གི་རང་གི་ངང་གིས་ཅིག་འགྲོ་ས་ཅིག་ནས་ཅིག་ཁོ་རང་ཅིག་ད་སྤྱོད་ལམ་བཞག་དེ་ནི་ཁོ་རང་གོམས་པའི་དབང་གིས་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་སོ་སོ་དེ་ཆེ་ས་ནས་ཉོན་མོངས་ཟེར་ཡ་དེ་གོམས་པའི་དབང་གིས་ཨེ་ནི་རྐྱེན་ཕྲན་བུ་ཅིག་ལས་ཁོ་ད་ཅིག་ཉོན་མོངས་མངོན་གྱུར་བ་སྐྱེ་ཡོང་ཡ་ཅིག་ཡོང་གི་ཡོད་རེད། ཡང་ཅིག་ཨོ་ཀེ་ཡི་གེ་པིའུ་ཞིག་ལ་ཞུ། ཨོ་ཀེ་པིའུ་ལྟད་མོ་ལྟ་ཡིན་ནོ། སྐུ་ཞབས་ཚོ་ག་འདྲས་བསྡད་ཡིན་མིན་ཁོས་ཞིབ་འཇུག་བྱེད་ཀྱི་འདུག་བ། སྐུ་ཞབས་ཚོ་གཉིད་ཤོག་རྒྱག་གི་འདུག་ག་ཨ་སྟོང་རྒྱབ་བསྡད་ཀྱི་འདུག་ག་ག་ཅི་ལ་ཁོས་ང་ལྟ་གི་ཡིན། བྱས་ན་འོ་ད། གང་ལྟར་བོད་ཀྱི་སྔར་ཡིན་ན་བས་རྐྱེན་ཕྲ་མོ་གཅིག་ལས་བས་སྣང་བསམ་པའི་ཆགས་སྡང་གི་བློ་སྐྱེ་བསྡད་ཡ་དེ་ག་ལེ་ག་ལེ་ལ་གོམས་ཡོང་དུས་ཙང་ནས་ཨེ་ནི་ཆགས་སྡང་ཉུང་དུ་འགྲོ་བསྡད་ཡ། རྐྱེན་དེ་འཕྲད་ན་ཡང་ཆགས་སྡང་མི་ཡོང་བ། ད་སྔར་ཡིན་ན་ཅིག་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ཚོ་འཕྲད་དེ་བས་སེམས་ནས་བས་ལད་ཟློས་བྱེད་ཡ་དེ་ཁག་པོ་ཡོད་པ་ཡིན་ན་ཡང་ག་ལེ་ག་ལེ་ག་ལེ་གོམས་བསྡད་དུས་གོམས་ཡོང་ན་ཡང་དེ་དེ་དཀའ་ལས་ཁག་པོ་རང་མེད་དེ་ང་སོ་རོ། སྔར་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་རེད་ཟེར་ཙ་ནས་ཅིག་སེམས་ལ་ཡ་དེ་འདི་ལྟར་ག་འདྲ་ཡིན་ན་བསམ་པ་རུ་ཅིག་ཅིག་ཡོད་བསྡད་པ་དེ་ག་ལེ་ག་ལེ་ག་ལེ་ལ་གོམས་ཡོང་དུས་ཨ་ད་འདི་ལྟར་ལོས་ཡིན་བསམ་པ་རུ་ཅིག་ད་ཨེ་ནི་སེམས་ཀྱི་ནང་ལོགས་ལ་ཅིག་ཚོར་བ་མི་འདྲ་ཞིག་ཡོང་བསྡད་ཡ་ཅིག་ཁོ་གོམས་ན་ཡོང་ཡ་ཅིག་ཏན་ཏན་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་སེམས་ཀྱི་ནང་ནས་ཅིག་སྐྱོན་འདི་དེ་བསྒྱུར་བཅོས་གཏོང་འདོད་ཅིག་སྐྱེས་པ་ཡིན་ན་ཨེ་ནི་ག་ལེ་ག་ལེ་ལ་བསྒྱུར་བཅོས་གཏོང་ཡག་གི་འབད་རྩོལ་བྱེད་ཀྱི་རེད། གཞན་གྱིས་བསྐུལ་བ་ལ་མི་ལྟོས་པར་སོ་སོས་རང་གི་འདོད་པས་དང་དུ་བླངས་ཏེ་མ་བསྐུལ་དང་བླངས་བྱེད་ཡག་ཅིག་བྱུང་པ་ཡིན་ན་དངོས་གནས་དྲང་གནས་འགུལ་སྐྱོད་ཐེབས་ཀྱི་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་ཟེར་ནས་སྤྱོད་ཟེར་ཡག་གི་བཅོས་བསྒྱུར་བཏང་ཡག་གི་ད་སྐད་ཆ་འདི་གང་ལྟར་ལུས་ངག་ཡིད་གསུམ་གྱི་བས། ཉེས་པའི་སྤྱོད་པ་འདི་ཡིས་འདི་ད་མེད་པ་བཟོས་ནས་བཟང་པོའི་སྤྱོད་པ་ཡོང་ཡ་ཅིག་ད་འདི་བྱེད་ཡ་འདི་ད་ཆོས་བྱེད་པ་འདི་ཡིན་པ་རེད། ད་དེ་ལྟ་མ་ཡིན་པར་ཅིག་ནམ་རྒྱུན་པའི་ལུས་ཀྱི་པའི་ཕྱག་བསགས་བསྐོར་བ་བསགས་ཡག་པོ་དེ་ཤ་རེད། ད་ག་ནང་བཞིན་ངག་གི་སྒོ་ནས་པའི་ཅིག་གསུང་ངག་དྲངས་མཚམས་བསྙེན་སྒྲུབ་བསྡམས་ཡིན་ནའི་ཐུགས་སུ་འགྲོ་ས་མེད་དེ་ངས་ཅིག་བསྡད་པ་ཡིན་ན་ཁོ་ཆོས་རྣམ་དག་ཡོང་མེད་པའི་རྟགས་རེད། བ་ཡ། ད་དེ་འདྲ་ཡིན་པ་ཡིན་དུས་ད་ཆོས་ཟེར་ཡ་དེ་གཙོ་བོ་གཙོ་བོ་ད་གང་ལྟར་སེམས་ནས་བྱེད་དགོས་ཡ་ཅིག་ཕྱོགས་གཅིག་ནས་ལུས་ངག་གི་སྤྱོད་པ་བསྒྱུར་བཅོས་ཐེབས་ཡ་དེ་ཁོ་གང་ལྟར་སེམས་ལ་རག་ལས་པ་རེད། ལྷག་པར་དུ་ཡང་སེམས་ཀྱི་ནང་ལ་ད་སེམས་ཟེར་ལབ་ཙ་ནས་ནང་རྣམ་པར་ཤེས་པ་ཟེར་ལབ་དུས་རྒྱ་ཆེན་པོ་ཞེ་པོ་ཆགས་པ་རེད། ངག་གི་སྤྱོད་ལམ་དང་ཡིད་ཀྱི་སྤྱོད་ལམ་ཆ་བཞག་ན། རང་ཁོ་མ་གཞི་བའི་གནོད་པའི་རང་བཞིན་གྱི་སྤྱོད་ལམ་མང་པོ་ཡོད་རེད་དེ། ཡིན་ནའི་ཁོ་ལུས་དང་ངག་གཉིས་པོ་དེ་ཁོ་ར་སྤྱོད་ལམ་ངན་པ་གང་ལས་ཐོན་སའི་ཁོ་ར་ལུས་དང་ངག་ཁོ་ར་ཚད་ཅན་ཞིག་མ་རེད། ཁོ་ར་ཚད་ངེས་ཅན་ཞིག་རེད། དཔེར་ན་ལུས་ལ་བརྟེན་པའི་ཡོན་ཏན་ཟེར་ནའི་འདྲ། ལུས་ལ་བརྟེན་པའི་ཁྱད་པར་བའི་མཆོང་ཡག་གི་བཟོ་འདྲ་གཅིག་པུ་དང་ཤུགས་ཚད་ཡག་གི་བཟོ་འདྲ་ཅིག་དེ་ཚོའི་གྲས་དེ་ཁོ་སྦྱངས་ནས་ཡར་རྒྱས་འགྲོ་ཡག་ད་ཡོད་རེད་དེ། ཡིན་ནའི་ཁོ་གོམ་པ་མཐའ་མེད་དུ་འཕེན་ཡག་མེད་པ་རེད། ཁོ་ར་ཚད་ཅན་ཞིག་མ་རེད། ད་ག་ནང་བཞིན་ངག་གིས་ཅིག་གཞན་ལ་ཕན་བདེ་སྒྲུབ་ཡག་དེ་ལ་ད་མི་སངས་རྒྱས་ཀྱི་མི་གསུང་དང་མི་སྐུ་ལ་བརྩི་བ་ཡིན་ན་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་ང་རང་ཚོ་ངག་གིས་གཞན་ལ་ཕན་བདེ་སྒྲུབ་ཡག་ཆ་བཞག་ན་ཁོ་ཚད་ཅན་ཅིག་རེད། ད་ནང་རྣམ་པར་ཤེས་པ་ཟེར་ལབ་ཡོང་དུས། ནང་ལུས་ངག་ཡིད་གསུམ་ཟེར་ཡག་གི་ཡིད་ཟེར་ཡག་དེ་སླེབས་ཡོང་དུས། སྡུག་ས་ཞིག་ནས་བཤད་པ་ཡིན་ནའི་ཁྱོད་ནི་ཅིག་བསམ་བློ་འདི་འཁོར་དང་འདི་མི་འཁོར་ཟེར་ཡག་མེད་བསྡད་པ། ད་ཞེ་པོ་ཅིག་གི་བསམ་བློ་འདྲ་མི་འདྲ་འཁོར་ཡག་འདུག་ག། སྡུག་ས་ནས་བཤད་པ་ཡིན་ནའི་འོ་ད་བས་སྲིད་པ་གསུམ་གྱི་སེམས་ཅན་ལ་གནོད་འཚེ་སྐྱེལ་བསམ་པའི་བཟོ་འདྲ། འཛམ་བུ་གླིང་འདི་ཡོངས་རྫོགས་ཀྱི་བས་ཅིག་ངས་དབང་བསམ་པ་འདྲ་བོ། འཛམ་གླིང་འདིའི་ནང་གི་མི་དེ་ཚང་མ་ལ་ཅིག་བྱེད་ཕན་གནོད་བྱེད་བསམ་པའི་བཟོ་འདྲ་བསམ་བློའི་ནང་ལ་འཁོར་ཡག་ཡོང་གི་འདུག་ག། ཁོ་ལ་ཚད་ཁྱོན་ནས་མི་འདུག་ག། སྡུག་ས་ཅིག་ལ་བསམ་བློ་བཏང་ལ་ཁོ་བསམ་བློའི་ནང་ལ་ཁོ་སྡུག་པོ་ཞིག་བྱས་ལ་ཡིན་ནའི་ཁོ་ཚད་མེད་པ་ནང་བཞིན། ཡག་ག་ཅིག་བྱས་ལ་ཡིན་ནའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཡོད་དོ་ཅོག། སེམས་ཅན་མཆིས་སོ་ཅོག། རང་དང་རང་འདྲ་བའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་སེམས་ཅན་སུ་ལ་ཡིན་ནའི་ད་ཕན་བདེ་འབའ་ཞིག་སྒྲུབ་བསམ་པའི་བསམ་བློ་སྐྱེ་ཐུབ་ཡག་འདུག་ག། ད་ཁོ་ཚད་ཁྱོན་མེད་པ་ཕྱིན་པ་རེད། ས་དེ་འདྲ་ཡིན་དུས་སེམས་ལ་བརྟེན་པའི་ཡོན་ཏན་དེ་ཕྱོགས་གཅིག་ནས་འོ་ད་ཁོ་བསམ་བློའི་འདྲ་མི་འདྲ་རྒྱ་ཆེན་པོ་ཞེ་པོ་བྱུང་ཡིན་དུས་ས་ནས་ཁོ་ར་པའི་ཚད་པའི་མཐའ་མེད་འགྲོ་བསྡད་ཡ་ཅིག་གཉིས་ནས་ལུས་ངག་གི་ངག་ཟེར་དེ་ལུས་ལ་བརྟེན་བསྡད་ཀྱི་ཡོད་རེད། ལུས་དེ་ཁོ་ར་ཚེ་གཅིག་གི་ངེས་པར་ཅན་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིད་ཀྱི་ད་ཡིད་བློ་རགས་པ་ད་གང་ཞིག་འདི་ཅིག་ཡིད་བློ་ཕྲ་མོ་ཕྲ་མོའི་སྒང་ལ་མར་སླེབས་ཡིན་དུས་ས་ནས་ཁོ་རྒྱུན་ཆད་པ་མེད་པ་ཅིག་ཁོ་འགྲོ་མཁན་ཅིག་ཡིན་དུས་ས་ནས་ཁོ་རྒྱུན་བརྟན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་པའི་ཡོན་ཏན་ཁོ་ཡང་བརྟན་པ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ས་ནས་སེམས་ལ་བརྟེན་པའི་ཡོན་ཏན་དེ་གོ་བ་མཐའ་མེད་དུ་འཕེལ་ཡ་ཡོད་བསྡད་པ་ཅིག་ད་གསུངས་བསྡད་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་ལ་སྔ་མོ་ཡིན་ན་ད་ཆོས་ལུགས་སྔ་མོ་རུ་རེད། ད་དེང་སང་ཡིན་ནའི་ཕལ་ཆེར་ད་མང་ཆེ་ཡོད་ས་རེད། ད་ཅིག་ཆོས་བྱེད་ཡག་ནང་ལ་ཡ་གཙོ་བོ་ཅིག་ལུས་ཀྱི་དཀའ་ཐུབ་བསྟེན་ཡག་འདྲ་བོ་ཅིག་ཡིན་ནའི་ཅིག་དེ་འདྲའི་གི་ཐོག་ནས་ཡིན་ནའི་ད་གཙོ་བོ་བརྩི་བསྡད་ཡག་ད་ཆོས་བྱེད་ལུགས་རུ་གཙོ་བོ་དེ་ལུས་ཀྱི་ཡིན་ནའི་ཅིག་ད་དཀའ་ཐུབ་བསྟེན་ཡག་འདྲ་བོ། ད་ཡང་ཅིག་ཆོས་བྱེད་ཡག་གཙོ་བོ་དེ་སྒྲ། ཚངས་པའི་ད་ག་ཚོད་བོད་ཀྱི་ལྷན་སྐྱེས་ཟེར་བ་རེད། ད་ག་འདྲ་བའི་རིག་བྱེད་ཀྱི་སྒྲ་དེ་འདྲ་ལ་འདུག་ཟེར་བའི་ཡིད་གཏད་ནས་དེ་འདྲ་འདྲ་བའི་སྒོ་ནས་ཡང་ཅིག་ཆོས་སྒྲུབ་ལོ་ཡག་དེ་འདྲ་ཡོད་པ་ཡིན་པ་རེད། འོ་ད་དེ་འདྲ་འདྲ་བའི་ད་ཨེ་ནི་གཙོ་བོ་ཅིག་སེམས་ཀྱི་སྟེང་ནས་ཨེ་ནི་ཆོས་སྒྲུབ་ཡག་བྱེད་ཡག་ཅིག་དེ་འདྲ་འདྲ་བོ་ད་གསུམ་ཡོད་རེད། དེའི་ནང་ནས་ད་གཙོ་བོ་གཙོ་བོ་དེ། ཤཱཀྱ་ཐུབ་པའི་ཆོས་ལུགས་དེ་སེམས་ཀྱི་ནང་ནས་གྲུབ་ཡག་གི་ཆོས་ཅིག་རེད་ཟེར་ནས་འོ་དེ་གསུངས་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་བསྒྱུར་བཅོས་གཏོང་ཡག་དེ་གཙོ་བོ་གཙོ་བོ་དེ་སེམས་ཀྱི་ནང་ལ་བསྒྱུར་བཅོས་འགྲོ་ཡག་ད་དེ་གལ་ཆེ་ཤོས་རེད། སེམས་དུལ་ན་ལུས་ངག་རང་བཞིན་གྱིས་དུལ་ཡོང་གི་རེད་ལ། ཡང་ཅིག་ཕྱི་ལོགས་དེ་ཙམ་གྱི་ཕ་གིའི་ཅིག་དུལ་མདོག་ཁ་པོ་ཞིག་མེད་ནའི་ཨའུ་ཙི་རེད། སེམས་དུལ་དུ་ཡོད་ན། ད་འདི་མེད་ན་ཅིག་ཕྱི་ལོགས་ཀྱི་རྣམ་འགྱུར་འཇམ་པོ་ཞེ་པོ་ཞིག་བྱས། སེམས་པས་མ་དུལ་བ་ཞེ་པོ་བྱས་པ་ཡིན་ན་ནི་མི་ལ་མགོ་སྐོར་གཏོང་ཡག་བཟོ་ཞིག་རེད། ནི་ཡག་པོ་གང་མི་འདུག་བ། ད་འདི་འདྲ་ཡིན་དུས་ད་ང་རང་ཚོ་བཅོས་བསྒྱུར་བཏང་ནས་ཅིག་ལུས་ངག་ཡིད་གསུམ་གྱི་ཉེས་སྤྱོད་བསྡམས་ནས་ཨ་ནི་གང་ལྟར་ཅིག་ལུས་ངག་ཡིད་གསུམ་ཕན་པའི་རང་བཞིན་ཅན་ཞིག་ལ་བསྒྱུར་ཡག་ད་འདི་ད་ང་ཚོ་ཆོས་བྱས་པ་ཟེར་ཡག་དེ་འདི་ཡིན་པ་རེད། ཆོས་ཆོས་ཟེར་བསྒྱུར་བཅོས་གཏོང་ཡག་གི་ད་སྐད་ཆ་དེ་འདི་རེད་འདུག་བ། ད་ཡིད་བློ་བསྒྱུར་བཅོས་གཏོང་ཐབས་ལ་ཡ། ཅིག་མ་གཞི་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་ཕལ་མོ་ཆེ་སེམས་ལ་བསྒྱུར་བཅོས་གཏོང་ཡག་གི་ད་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་པ་རེད། ཅིག་ཆགས་སྡང་རགས་པ་དེའི་རྐྱེན་པས་ད་ཅིག་ཨེ་ནི་ལུས་ངག་གི་སྤྱོད་ལམ་མ་དུལ་བ་གཞན་ལ་གནོད་པའི་རང་བཞིན་དེ་ཚོ་བྱེད་རྒྱུ་ཡོད་མ་རེད། དཔེར་ན་ཅིག་ད་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། བྱམས་པ་སྒོམ་དགོས་རེད། ཨེ་ནི་མི་ལ་ཕན་སེམས་ཀྱི་སྙིང་རྗེ་སྒོམ་དགོས་རེད། གཞན་གྱིས་རང་ལ་ཡང་གནོད་པ་བྱས་པ་ཡིན་ན་དེ་ལ་བཟོད་པ་སྒོམ་དགོས་རེད། ཨེ་ནི་ཆོག་ཤེས་བསྟེན་དགོས་རེད། ཟེར་ཡག་རེད་བ། དེ་འདྲ་གི་ཉམས་ལེན་ད་ནང་པ་ཡིན་ནའི་འདྲ། ཡེ་ཤུ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ཧིན་དུ་ཚོ་ནི་ལོས། འོ་དེ་འདྲ་གི་ད་ང་ད་ཆོས་ལུགས་ཕལ་ཆེར་གྲུབ་མཐའ་ཡོད་དེ་ངེད་ཀྱི་ད་ཆོས་ལུགས་ཕལ་ཆེར་གི་ད་བསླབ་བྱ་དེ་ཚོ་གྲས་ད་གཅིག་པ་རུ་བྱུང་གི་ཡོད་རེད། ཡིན་ནའི་ད་མང་ཆེ་དེ་ཡིན་དེ་གི་རང་རང་གི་ད་ཅིག་སྟོན་པ་དེའི་བཀའ་རེད་ཟེར་ནས་ད་དེ་ལ་ཡང་བརྩི་བཀུར་བྱས་ནས་སྟོན་པའི་བཀའ་ལ་དད་པ། སྟོན་པ་ལ་དད་པ་བྱས། ཨ་ནི་རང་རང་གི་སྟོན་པ་དེ་གི་གསུངས་བཞག་པའི་བཀའ་ལ་ཡང་བརྩི་བཀུར་བྱས་ནས་ད་ཅིག་རང་རང་སོ་སོའི་ལུགས་ཀྱི་སྡིག་སྤོང་དགེ་སྒྲུབ་དེ་བྱེད་བསྡད་ཀྱི་འདུག་ག་ད་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡང་རྩ་བ་དེ་བདེ་སྡུག་ཚང་མ་ལོག་རྒྱུ་དང་འབྲས་བུའི་རྟེན་འབྱུང་གི་ཐོག་ནས་ཡོང་བསྡད་ཡག་ཅིག་མ་གཏོགས། རྟག་པས་བྱས་པ་ཡང་མ་ཡིན་པ། ཨེ་ནི་ག་སོགས་རེད། འཇིག་རྟེན་བཀོད་པ་པོའི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་ཡིན་པ། ཅིག་རྒྱུ་མེད་རྐྱེན་མེད་ལས་གློ་བུར་དུ་བྱུང་བ་ཡང་མ་ཡིན་པ། རང་རང་གི་མཐུན་པའི་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་ད་བདེ་སྡུག་འགྱུར་བ་སྣ་ཚོགས་ཡོང་བསྡད་ཡག་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་ཅིག་རྒྱུ་རྐྱེན་གྱི་ཨེ་ནི་རྣམ་གྲངས་མང་པོ་ཡོད་པའི་རྩ་བ་རྩ་བ་རུ་དེ། ད་ཕྱིའི་སེམས་མེད་ཀྱི་ཆོས་ལ་གནས་ཚུལ་ཁག་ཁག་རེད། སེམས་ལྡན་གྱི་ད་ཨེ་ནི་ཅིག་སེམས་ལྡན་གྱི་ད་གང་ཟག་ཟེར་ནས་མི་འདུག་གང་ལྟར་སེམས་དང་ལྡན་པ། སེམས་དང་ལྡན་པ་གཅིག་གི་བདེ་སྡུག་གི་ཚོར་བ་ཡོང་ཡག་དེ་ཡི་དེ། ཨེ་ནི་ཁོ་སེམས་མ་དུལ་ན་མཐར་གཏུགས་ཡོང་དུས་སེམས་མ་དུལ་བའི་དབང་གིས་ཨེ་ནི་ཕྱི་དང་ནང་གི་ཨེ་ནི་རྒྱུ་རྐྱེན་མི་མཐུན་པའི་རྒྱུ་རྐྱེན། མི་མཐུན་པ་ཟེར་ནས་མི་འདུག་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་རྐྱེན་མང་པོ་ཞིག་བསགས་ནས་དེའི་དབང་གིས་ཨེ་ནི་རང་ལ་ཡང་ཚོར་བ་སྡུག་བསྔལ་ཡོང་བསྡད་ཡག་ཅིག་སེམས་དུལ་བའི་དབང་གིས་ཨེ་ནི་ཅིག་རྒྱུ་རྐྱེན་བཟང་པོ་དེ་འདྲ་སྨིན་བྱས། དེ་ལ་བརྟེན་ནས་ཨེ་ནི་ང་རང་ཚོ་ལ་ཚོར་བ་བདེ་སྐྱིད་ཡོང་བསྡད་ཡག་བྱས་ནས་ད་གང་ལྟར་སེམས་མེད་བེམ་པོའི་ཆོས་དང་སེམས་ལྡན་གྱི་ སྐྱེས་བུ་ཟེར་ནས་མི་འདུག་ད་ག་ད་སེམས་ལྡན་གྱི་གང་ཟག་ཟེར་ནས་མི་འདུག་གཉིས་ཀ་ལོག་གི་དེ་གི་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་འགྱུར་བ་སྣ་ཚོགས་འགྲོ་དེ་ཡང་གཅིག་པ་རེད་དེ། ཡིན་ནའི་འདུ་ཤེས་ཡོད་བསྡད་མཁན་ཚོར་བ་ཡོད་བསྡད་མཁན་དེ་ལ། དེའི་ཐུན་མོང་མ་ཡིན་པའི་ད་རྒྱུ་དེ་བཤད་ཡོང་དུས་སེམས་དུལ་མ་དུལ་སེམས་དང་འབྲེལ་བ་ཡོད་པ་ཅིག་གི་ཐོག་ནས་ཕལ་ཆེར་ཡོང་ཡ་ཅིག་ད་ཁོ་གསལ་པོ་རེད། ད་ཁོ་རང་སེམས་ལྡན་ཅིག་གིས་མྱོང་ཡག་གི་འབྲས་བུ་ཅིག་ཡིན་དུས་དེ་འགྲུབ་བྱེད་ཀྱི་རྒྱུ་དེ་ནང་རྣམ་པར་ཤེས་པ་དང་འབྲེལ་བསྡད་མཁན་ཅིག་ཕལ་ཆེར་ཡོང་གི་མེད་འགྲོ། ཡོང་དགོས་ཡ་ཅིག་ད་དེ་ལ་ཡང་ཨ་ནི་སེམས་དུལ་ན་ལས་བཟང་པོ་བསགས་བསྡད་ཡ། ད་དེའི་དབང་གིས་ཨ་ནི་འབྲས་བུ་བདེ་སྐྱིད་ཡོང་བསྡད་ཡ། སེམས་མ་དུལ་ན་ཨ་ནི་ལས་ངན་པ་བསགས་བསྡད་ཡ། དེའི་དབང་གིས་འབྲས་བུ་སྡུག་བསྔལ་ཡོང་བསྡད་ཡ། ལས་བཟང་པོ་དང་ངན་པ་ཟེར་ཡ་དེ། བདེ་སྐྱིད་ཟེར་ཡ་དེ་ང་ཚོ་ལ་དགོས་ཀྱི་ཡོད་རེད། ང་ཚོའི་འདོད་པ་དེ་རེད། འབྲས་བུ་བདེ་སྐྱིད་ཟེར་ཡ་དེ་འདོད་པ་ཅིག་ཡིན། འདོད་པ་ཅིག་རེད། དགོས་ཡ་ཅིག་ཡིན་པ་ཡིན་དུས་དེ་ཨ་ནི་ག་སོག་རེད། ཡག་པོ་རེད་ཟེར་གྱི་ཡོད་རེད། ད་དེ་འདྲ་འདྲ་བའི་ནི་འབྲས་བུ་དགོས་ཡག་གི་ཡིད་དུ་འོང་བ་སྦྱིན་མཁན་གྱི་རྒྱུ་དེ་ལ་བཟང་པོ་རེད་ཟེར། དགེ་བ་རེད་ཟེར་གྱི་ཡོད་རེད། སྡུག་བསྔལ་ཟེར་ཡ་དེ་ང་ཚོ་མི་འདོད་པ་རེད། སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་མི་འདོད་པའི་སྡུག་བསྔལ་སྐྱེ་ཡག་གི་རྒྱུ་དེ་རང་ལ་ཡ་གནོད་ཀྱི་ཡོད་རེད། རང་ལ་སྡིག་ཡོང་གི་ཡོད་རེད། རང་ལ་འཇིགས་པ་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སྡིག་པ་ཟེར་ལབ་ཡིན་པ་རེད། དགེ་བ་དང་སྡིག་པ་ཟེར་དེ་ཡ་དེ་འབྲས་བུ་ཕན་པའི་རང་བཞིན་ཅན་ཡིན་པ་ཡིན་ན་དེའི་རྒྱུ་དེ་ལ་དགེ་བ་ཟེར། འབྲས་བུ་གནོད་པའི་རང་བཞིན་ཅན་ཅིག་ཡིན་པ་ཡིན་ན་དེའི་རྒྱུ་དེ་ལ་ཡ་སྡིག་པ་ཟེར་བཤད་ཀྱི་འདུག་བ། ཕན་གནོད་གང་ཡང་མེད་དེ་ངས་ཅིག་འབྲས་བུ་དེ་འབྲས་བུའི་གནས་སྐབས་ལ་ཡ་ཕན་གནོད་གང་ཡང་མེད་པ་ཅིག་ཡིན་པ་ཡིན་ན། ཨ་ནི་དེའི་རྒྱུ་དེ་ལུང་མ་བསྟན། ཨ་དེ་འདྲ་རུ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ག་ད་སེམས་དུལ་ཡག་དེ་ད་ཨ་ད་དེ་གི་ཞུས་པ་ནང་བཞིན་རེད། གཙོ་བོ་ཨ་ནི་ཅིག་རང་རང་གི་སྟོན་པས་གསུངས་བཞག་པ་དེ་ལ་ཨ་ནི་ཅིག་གི་དད་པ་བྱས་བྱས། དེའི་སྟོན་པའི་བཀའ་ལ་ད་བཀའ་སྒྲུབ་བསམ་པ་འགྲོ། སྟོན་པའི་བཀའ་ཉན་བསམ་པའི་ཐོག་ནས་ཅིག་སྒྲུབ་བསྡད་ཡག་དེ་འདྲ་ཞིག་མ་ཡིན་པ། སངས་རྒྱས་ཀྱི་ཆོས་ཀྱི་ཁོ་གང་ལྟར་བདེ་སྡུག་དེ་སྟོན་པས་བྱས་པ་མ་རེད། བདེ་སྡུག་དེ་སྟོན་པས་བཀོད་པ་མ་རེད། བདེ་སྡུག་གི་རྟེན་ལུས་པོ་དེ་སྟོན་པས་བཀོད་པ་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་རང་རང་གི་རྒྱུ་རྐྱེན་ཙམ་ལ་བརྟེན་ནས་བྱུང་བ་དེ་རྒྱུ་རྐྱེན་མཐར་གཏུགས་ཡོང་དུས་རང་གི་སེམས་དེ་ལ་ཐུག་ཡོང་བ་ཡིན་དུས་ཙང་ནས་ད་སེམས་དུལ་དགོས་ཀྱི་རེད་ཟེར་དེ་བཤད་ཡོད་རེད། ད་ལྟ་སེམས་འདུལ་ཐབས་བྱེད་ཡ་དེ་ལ་ཡང་ཨེ་ནི་གང་ལྟར་ག་ཞུ་རེད་ཕ་གི་རྒྱུ་མཚན་བསམ་བློ་བཏང་ནས་དཔྱད་པ་བྱས། སེམས་ཀྱི་འགྲོ་སྟངས་ག་འདྲ་རེད་འདུག་བ། དེ་ཨེ་ནི་ཅིག་སེམས་དུལ་མ་དུལ་ཡོང་ཡ་དེ་ཡི་དེ་རྐྱེན་ག་རེ་བྱས་འདུག་བ། རྒྱུ་ག་རེ་བྱས་འདུག་བ། དཔེར་ན་ཕྱི་དངོས་པོ་ཡར་རྒྱས་འགྲོ་ཡ་ཅིག་ལས་ཀའི་ཐོག་ལ་ཆ་བཞག་ནས་རྫས་སོ་སོའི་ནུས་པ་ག་རེ་ག་རེ་ཡོད་པ། རྫས་དེ་ཡི་དེ་གི་ནུས་པ་བསྡེབས་ནས་ཨེ་ནི་རྣམ་འགྱུར་མི་འདྲ་བ་ག་རེ་ག་རེ་ཡོང་གི་ཡོད་པ། དེ་ཡི་དེ་རྩད་བཅད་ནས་ཨེ་ནི་མཐུན་པའི་དངོས་པོ་ཅིག་གྲུབ་ཀྱི་ཡོད་རེད། མི་མཐུན་པའི་དངོས་པོ་དེ་སེལ་གྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོའི་ནང་རྣམ་པར་ཤེས་པའི་ནང་ལ་ཆ་བཞག་ནས་ཁོ་རྒྱུ་དང་རྐྱེན་གྱི་རྣམ་གྲངས་ད་མཐའ་ཡས་པ་ཅིག་ཡོད་པ་ཡིན་དུས་ཙང་ནས་དེའི་ནང་ནས་ཅིག་སེམས་མ་དུལ་བ་བྱེད་མཁན་དེ་ག་རེ་རེད་འདུག་བ། སེམས་མ་དུལ་བའི་ངོ་བོ་དེ་ག་རེ་རེད་འདུག་བ། མ་དུལ་བ་བྱེད་མཁན་དེ་ག་རེ་རེད་འདུག་བ། དེའི་རྐྱེན་ག་རེ་རེད་འདུག་བ། འཕྲལ་གྱི་རྐྱེན་ག་རེ་རེད་འདུག་བ། ཕུགས་ཀྱི་རྐྱེན་ག་རེ་རེད་འདུག་བ། ཕུགས་ཀྱི་རྒྱུ་ག་རེ་རེད་འདུག་བ། ད་འདི་ལ་རྩད་གཅོད་བྱས་ནས་དེའི་ཐོག་ནས་ཨེ་ནི་སེམས་མ་དུལ་བ་བྱེད་ཡག་གི་བྱེད་བྱེད་ཀྱི་ད་བློ་དེ་ཉུང་རུ་གཏོང་ཡག་དཔེར་ན་ཁོང་ཁྲོ་འདྲ་བ་ཞིག་ཡིན་པ་ཡིན་ན། དཔེར་ན་ཅིག་མི་གསོད་ཡག་སོགས་པ་མི་ལ་ཅིག་གནོད་འཚེ་བྱེད་ཡག་སོགས་སོགས་ཅིག་ན་ད་ནམ་རྒྱུན་ཕལ་ཆེར་ཁོང་ཁྲོ་བྱས་ཡོང་གི་ཡོད་རེད། ཞེ་སྡང་གིས་བྱས་ཡོང་གི་ཡོད་རེད། ཞེ་སྡང་ཟེར་ཡག་དེ་ག་འདྲ་ཡོང་གི་ཡོད་རེད། དེ་ཡིད་མི་བདེ་ཟེར་ཡག་དེ་གི་ཡོང་གི་ཡོད་རེད། ཡིད་མི་བདེ་བ་ཡོང་ཡག་གི་རྐྱེན་ག་འདྲ་ག་འདྲ་ཡོད་རེད། ད་དེ་འདྲ་དེ་ཕར་རྩད་གཅོད་བྱས་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ཁོ་ཅིག་ག་སོགས་རེད། བློ་འཁྲུག་ཡོང་ངེས། བློ་ཡག་པས་ཅིག་བློ་ལྷིང་ལྷིང་ཀུ་རུ་བྱས་ཏེ་ཕར་བློ་ཞི་བ་རུ་བྱས་ཡོད་བསྡད་པ་དེ་ཕར་དཀྲུག་ཡོང་ངེས་དེ་ལྟ་བ་རྐྱེན་དེ་ཡིན་དེ་རྩད་གཅོད་བྱས་ནས་ཁོ་ག་འདྲ་ག་འདྲ་ག་འདྲ་ཡོང་གི་འདུག་ག་འོ་འདུག་བྱས་ནས་ཨེ་ནི་སེམས་ལ་བཟོ་བཅོས་རྒྱག་དེ་ཡིན་པ་རེད། ད་དེ་ཡོང་བ་ལ་ཡང་ཕྱོགས་གཅིག་ནས་དད་པ་དགོས་ཀྱི་ཡོད་རེད། ཡིད་ཆེས་དགོས་ཀྱི་ཡོད་རེད། དད་པ་དང་ཡིད་ཆེས་དེ་རྒྱུ་མཚན་ཡོད་མཁན་གཅིག་ལ་ཡང་བསམ་བཏང་པ་ཡིན་ན་དད་པ་དེ་ཆེར་ཆེར་འགྲོ་ཡ་ཡོད་རེད། རྒྱུ་མཚན་བསམ་བཏང་མེད་པ་ཡིན་པ་ཡིན་ན་དད་པ་དེ་ལན་གཅིག་སྐྱེས་པ་ཡིན་ནའི་ད་ཁོ་ཅིག་ཨུ་ཚུགས་སུ་རུ་བྱས་བྱས་ད་ཁོ་གོམས་ནས་ཨེ་ནི་ད་དད་པ་ད་ཅིག་རྒྱུན་རུ་ཕར་བསྲིངས་ནས་ད་ཤུགས་ཆེར་འགྲོ་ཡ་དེ་ཡོད་ཀྱི་རེད། དེ་ཡིན་ནའི་དེ་ཙམ་གྱི་ཤུགས་ཆེན་པོ་འཕེལ་ཐུབ་ཡ་ཁག་པོ་རེད་ཤག་བྱས་ཙང་གི་དད་པ་ཡོང་ཡ་ཟེར་མཁན་དེ་རྒྱུ་མཚན་ལ་བསམ་བློ་བཏང་ནས་ཡིད་ཆེས་ཡོད་ན་དད་པ་ཡོང་གི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཡིད་ཆེས་ཡོང་བ་ལ་ཡ་ད་ཅིག་ག་ཚོད་རེད། རྒྱུ་མཚན་མེད་པ་ད་ཅིག་ཡིན་རེད་བསམ་ནས་ཡིད་ཆེས་བྱེད་ཡ་ཅིག་ཡོང་གི་རེད། དེ་ད་དེ་བླུན་པོའི་ཡིད་ཆེས་ཤིག་ད་ཡིན་པ་རེད། ང་རང་ཚོ་མི་ལ་ཡ་རྣམ་དཔྱོད་ཀྱི་རྩལ་ཡོད་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་མི་ལ་ཡ་རྣམ་དཔྱོད་ཀྱི་རྩལ་ཡོད་པ་དང་། གཉིས་ནས་སངས་རྒྱས་ཀྱི་ཆོས་འདི་ད་གིན་བཤད་མ་ཐག་པ་ནང་བཞིན་གྱི་རྒྱུ་དང་རྐྱེན་ཟེར་ཡག་གི་རང་བཞིན་གྱི་གནས་སྟངས་རོ། ག་རེ་ཡོད་པ་དེ་གཞི་བཟུང་གི་ཐོག་ནས་དེ་གཞི་ལ་བཞག་པ་ཅིག་གིས་ཨེ་ནི་ཁོ་ད་ཆོས་བྱེད་ཡ་ཟེར་ནས་མི་འདུག་བསམ་གྱི་འདུག་ཞུ་ད་ཅིག་ཁོ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་དངོས་པོའི་གནས་ཚུལ་ག་རེ་ཡོད་པ་དེ་གཏན་ལ་ཕབ་ནས་འགྲོ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སོ་སོར་རྟོག་པའི་ཤེས་རབ་ཀྱི་བསམ་བློ་བཏང་ཡ་དེ་ཞེ་པོ་གལ་ཆེན་པོ་གསུངས་འདུག་ག་འོ་དེ་འདྲ་རེད་ཤག་འོ་དེ་འདྲ་བའི་སྒོ་ནས་ད་མདོ་དོན་སྙིང་པོ་འདི་ངས་ཞུ་ཡ་རེད། ང་ཚང་མ་ལོ་ཅིག་ད་ཆོས་བྱེད་ཡ་རེད། ག་ཚོད་རེད། ཆོས་ལ་མོས་པ་ཡོད་པ་དེ་འདྲ་ཅིག་ཐོག་ནས་ང་ཚོ་དེ་རུག་རུག་བྱས་འཛོམས་པ་རེད། ང་ཚོ་དེ་བཟའ་བཏུང་རྒྱག་ག་ཡོང་བ་མ་རེད། བཟའ་བཏུང་རྒྱག་ག་ཡོང་བ་མ་རེད། ལྟད་མོ་རུ་ལྟ་ག་ཡོང་བ་མ་རེད། ད་ཅིག་སེམས་འདུལ་ཐབས་བྱེད་ཡ་དེ་དག་ལ་ད་དེ་ཡོང་བ་རེད། ད་དེ་རིང་དེ་ཡོང་མཁན་གྱི་ང་ཚོ་བོད་རིགས་ནང་ལ་ད་ཕལ་ཆེར་ད་ཆོས་ལུགས་འདྲ་མི་འདྲ་ཕལ་ཆེར་ཡོད་ཀྱི་མ་རེད། ད་ཕྱི་རྒྱལ་མི་ཁྱེད་རང་ཚོ་ཡོང་མཁན་ཚོ་ནང་ལ་ཡ་ཕལ་ཆེར་ཡེ་ཤུ་ཏན་ཏན་ཡོད་རེད། ཇུ་ཏན་ཏན་ཡོད་ཀྱི་རེད། དེ་མིན་གྱི་ཅིག་ད་ཆོས་ལུགས་གཞན་དང་གཞན་པ་དེ་འདྲ་ཅིག་ངས་ཕལ་ཆེར་ད་ཡོད་མདོག་ཁ་པོ་རེད། ད་གང་ལྟར་ང་ཚོ་ཆོས་ལུགས་ཚང་མ་ལོག་གི་ཅིག་ཆོས་ད་གཙོ་ཆེར་ཡིན་དུས་རང་སོ་སོ་ལ་ཡ་གྲུབ་མཐའི་ཕྱོགས་རེ་རེ་དང་། གྲུབ་མཐའམ་ཅིག་ལྟ་གྲུབ་ཀྱི་ཕྱོགས་རེ་གཅིག་དང་། དེའི་ལྟ་གྲུབ་དེ་གི་གྲུབ་དོན་ཨ་ནི་ཅིག་སེམས་ཕར་ཅིག་འདུལ་ཐབས་བྱེད་ཡག་གི་ཕྱོགས་རེ་གཉིས་ཡོང་གི་འདུག་བ། ནང་པས་མཚོན་པའི་ཆོས་ལུགས་ཚང་མ་ལོག་ནང་ད་ཆོས་ལུགས་གཙོ་ཆེ་ཚང་མ་ལོག་ལ། ད་ཆོས་ལུགས་ཅིག་འཕྲལ་སེལ་འཕྲལ་སེལ་གྱི་ཞིག་ལྷ་གསོལ་ཡ་རོ་ཀླུ་གསོལ་ཡ་སོགས་རེད་གྲུབ་མཐའ་ཟེར་གྱི་ཡོད་མ་རེད། ད་ཁོ་ད་ག་ཅིག་དམར་མཆོད་འདྲ་ཡི་ཕུད་འདྲ་མི་འདྲ་བྱས་བྱས་བསྡད་དེ་གོ་དེ་གནས་ཚུལ་ཁ་ཁ་རེད། ཅིག་མེ་ལ་དད་པ་བྱ་སོགས་རོ་ཅིག་ཉི་མ་ལ་དད་པ་བྱ་སོགས་རེད་ཤ་ཤ་ཟེར་གྱི་ཨ་ཡོད། ད་དེ་མིན་གྱི་ཅིག་ཆོས་ལུགས་གྲུབ་མཐའ་གཙོ་ཆེ་བའི་གྲས་ལ་ཡ་ཁོ་གྲུབ་མཐའ་རེ་རེ་བཤད་རྒྱུ་ཡོད་རེད། ལྟ་གྲུབ་རེ་བཤད་རྒྱུ་ཡོད་རེད། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ལྟ་གྲུབ་ཀྱི་ཕྱོགས་འདི་ནང་ལ་ད་ཁྱད་པར་ཆེན་པོ་ཞེ་པོ་འབྱུང་གི་ཡོད་རེད། ད་དཔེར་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་གསེས་ལ་ཆ་བཞག་ནས་མི་འདྲ་བ་ཡོང་གི་ཡོད་རེད། དཔེར་ན་སྔར་གྱི་རྒྱ་གར་གྱི་དཔེར་ན་མུ་སྟེགས་པའི་གྲུབ་མཐའི་ནང་ལ་ཆ་བཞག་ན་ཅིག་མུ་སྟེགས་པའི་གྲུབ་མཐའི་ནང་ལ་རྟག་པར་སྨྲ་བ་དང་ཆད་པར་སྨྲ་བ། ཨ་ནི་རྟག་པར་སྨྲ་བའི་ནང་ལ་ཡ་ལས་འདྲ་མི་འདྲ་མང་པོ་བཤད་འདུག་འདུག་བ། ཅིག་ཐར་པ་འདོད་མཁན་འདྲ་པོ་ཐར་པ་མི་འདོད་མཁན་འདྲ་པོ་སྐྱེ་བ་སྔ་ཕྱི་འདོད་མཁན་འདྲ་པོ་མི་འདོད་མཁན་འདྲ་པོ་དེ་འདྲའི་མི་འདྲ་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་གྲུབ་མཐའི་རྣམ་གཞག་བཤད་ཡོང་དུས་ཙང་ནས་མི་མཐུན་པ་ཞིག་ཡོད་རེད། རེད་དེ་ཡིན་ནའི། དེ་གི་གྲུབ་དོན་རུ་དེ་ལ་ད་གིན་ཞུས་པ་ནང་བཞིན་རེད། གང་ལྟར་ང་རང་ཚོ་ཅིག་གི་ནམ་རྒྱུན་ད་ཡོངས་གྲགས་ཀྱི་སྡུག་བསྔལ་སྐྱེ་ཡག་གི་ཅིག་འཚེ་བའི་རིགས། འཁྲུག་པ་རྒྱག་ཡག་སོགས་རོ་རྐུ་མ་རྐུ་ཡག་སོགས་རོ་ཅིག་དེ་ཚོའི་གྲས་དེ་ཚང་མ་ལོག་གི་ཁོ་སྐྱོན་དུ་བལྟས་ཏེ་འགོར་བ། དཔེར་ན་དུད་འགྲོའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གསོད་རེས་བཏང་ན་སྡུག་ཅག་རེད་ཟེར་མཁན་སུ་ཞིག་མི་བཤད་ཡག་གི་ཡོད་མ་རེད་བ། ད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་མི་བསད་ན་ཁྲིམས་དང་འགལ་གི་རེད་ཟེར་བཤད་ཀྱི་འདུག་བ། དེ་ཆོས་སྐད་ཆ་གི་མ་རེད་བ། ཁོ་གང་ལྟར་ང་རང་ཚོ་ཚང་མ་ལོག་གི་མཐུན་སྣང་དུ་གྲུབ་བསྡད་ཡ་ཅིག་གི་སྲོག་བཅད་ན་ཕ་རོལ་པོའི་སྲོག་ལ་གནོད་པ་བྱས་ན་དེ་འཚེ་བ་ཡིན་པ་ཅིག་གི་ད་མཐུན་སྣང་དུ་གྲུབ་བསྡད་མཁན་ཅིག་པ་ཡིན་དུས་ཙང་ནས་ཨ་ནི་ཁོ་ཆོས་སྐད་ཆ་མ་རེད། ལུང་པའི་ཁྲིམས་ཀྱི་ཐོག་ནས་མི་བསད་ན་ཨ་ནི་འགྲིག་གི་ཡོད་མ་རེད། རྐུ་མ་རྐུས་ན་འགྲིག་གི་ཡོད་མ་རེད། བཙན་གཡེམ་བྱས་ན་འགྲིག་གི་ཡོད་མ་རེད། སྐྱག་རྫུན་བཤད་ན་འགྲིག་ད་སྐྱག་རྫུན་བཤད་ན་སྐྱག་རྫུན་འདྲ་ཆགས་པོ་བཤད་ན་ཨོ་ཙི་མེད་འགྲོ་དེ་ཁྲིམས་ཀྱི་ཆ་མི་འདུག་ག་སྐབས་རེ་ནི་བའི་སྐྱག་རྫུན་མཁས་པོ་ཡོད་ན་མི་དེ་ཡོན་ཏན་ཅན་བརྩི་གི་འདུག་ག་དེ་གོ་ལོག་རེད་ད། བྱས་ཙང་ཀ་ཨེ་ད་ཧམ་པ་ཚ་པོ་ཡོད་ན་ཨོ་ཁོ་མི་དེ་འཇོན་པོ་འདུག་མི་ཕལ་པོ་འདུག་ཟེར་ནས་ཟེར་འདུག་ག་ད་གོ་ལོག་ཏོག་ཙམ་རེད་ཟེར་དྲན། བྱས་ཙང་ཀ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་སྤྱིར་བཏང་མི་ང་རང་ཚོ་མཐོང་ཆོས་ལ་ཡ་ཅིག་གནོད་པའི་རིགས་དེ་ཚོའི་གྲས་དེ་ད་ཁོ་ཁྲིམས་དང་འགལ་གི་ཁྲིམས་ཀྱི་ཐོག་ནས་ཆོག་གི་མ་རེད་ཟེར་ད་བཤད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ཆོས་བརྒྱུད་ཚོ་ཐོག་ནས་ཡིན་ནའི་ཚང་མ་ལོག་ད་ཁོ་མིའི་སྤྱི་ཚོགས་ནང་ལོགས་ལ་རང་བཞིན་ལྷན་སྐྱེས་ཀྱི་སྡུག་ཅག་ལ་བརྩི་ཡ་དེ་ཨ་ནི་ཆོས་ཚང་མའི་ནང་ནས་མ་བྱེད་ཟེར་གྱི་ཡོད་རེད། འཁྲུག་པ་རྒྱག་ཡ། མི་གསོད་ཡ། རྐུ་མ་རྐུ་ཡ་སོགས་དེ་ཚོའི་གྲས་ང་ཚོ་འཇིག་རྟེན་ཡོངས་གྲགས་ལ་སྡུག་པ་བརྩི་གི་ཡོད་པ་ཡིན་དུས་ཙང་ནས་ཁོ་འདི་གནོད་པའི་རང་བཞིན་ཅན་ཡིན་དུས་ཙང་ནས་ད་འདི་ཆོས་ལུགས་ཚང་མའི་ནང་འདི་མ་བྱེད་ཟེར། ང་རང་ཚོ་སྐྱེས་པའི་ཉིན་མོ་དེ་ནས་མངལ་དུ་གནས་པའི་གནས་སྐབས་ནས་བཟུང་ཅིག་གི་བརྩེ་བ་ཟེར་ཡ་དེ་ཕན་ཐོགས་ཞེ་པོ་ཅིག་རེད། ཞེ་དྲག་ཕར་ཕྱིན་དུ་ཨ་མའི་འོ་མ་ལ་ཆ་བཞག་ནས། ཨ་མའི་འོ་མ་དེ་ང་ཚོ་ཚང་མ་ལོ་ཨ་མའི་འོ་མས་གསོས་པ་རེད། ད་མི་ལ་ཆ་ད་མངལ་སྐྱེས་མང་ཆེ་དེ་ཨ་མའི་འོ་མས་གསོས་པ་རེད། འོ་མ་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ནུ་ཞོ་སྦྱིན་མཁན་གྱི་མ་དེ་གིས་དུད་འགྲོ་ཡིན་ནའི་མ་དེ་གིས་བསྐྱང་གི་ཡོད་རེད། ཁོས་འདི་ཅིག་རླབས་ཆེན་པོའི་རྒྱུ་མཚན་ད་གང་ཡོད་མ་རེད། དེ་ཡིན་ནའི་ཁོ་གཅིག་གིས་གཅིག་ལ་ཡ་བརྩེ་བ་གཅིག་གི་ཐོག་ནས་འཚོ་དགོས་པ་ཡིན་ཙང་ཨ་ནི་ཁོ་རང་བཞིན་གྱི་ཕུང་པོའི་གྲུབ་སྟངས་ཁོ་རའི་ཆ་ནས་བརྩེ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་འདུག་བ། ཇི་སྲིད་སོ་སོ་རང་ཉིད་གང་ལ་བརྟེན་ནས་འཚོ་དགོས་ཡ་ཅིག་པ་ཡིན་ན་གང་ལ་བརྟེན་ས་དེ་དང་ཕན་ཚུན་གཅིག་གིས་གཅིག་ལ་བརྩེ་བ་དེ་རང་བཞིན་གྱིས་སྐྱེ་བསྡད་ཡ་ཅིག་མས། བུ་དེ་མ་ལ་ལྟོས་དགོས་ཀྱི་ཡོད་རེད། མ་དང་མ་བརྟེན་པ་བུ་འཚོ་གི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བུ་དེ་མ་ལ་བརྩེ་བ་ཅིག་དང་མ་དེ་བུ་ལ་བརྩེ་བ་ཅིག་རང་བཞིན་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་འདི་ཤི་སྙིང་འདོད་ཀྱི་ཡོད་རེད། རུས་སྦལ་གྱི་སྤུ་གུ་བཟོ་འདྲ་ལྕེ་འབྲེང་མའི་སྤུ་གུ་བཟོ་འདྲ་ཁ་ཤས་དེ་སྒོང་བ་དེ་བཏང་། ཨ་ནི་ཨ་མ་དེ་དང་སྒོ་ང་བརྡོལ་རེས་རྗེས་ལ་ཡ་སྤུ་གུ་དེ་ཐུག་ཡག་ནམ་ཡང་ཡོད་མ་རེད། ད་ག་ནང་བཞིན་གྱི་རུས་སྦལ་གྱི་ད་རུས་སྦལ་རིགས་ཁ་ཤས་ད་གང་ཞིག་འདི་རུས་སྦལ་རིགས་ཁ་ཤས་འོ་ད་མི་སྒོ་ང་དེ་བཏང་། ཨ་ནི་སྒོ་ང་བཏང་ཚར་ཞུ་བ་ཡིན་ན་ཨ་མ་དེ་ཕྱིན་པ་རེད། སྤུ་གུ་ཐོན་ཚར་རྗེས་ལ་སྤུ་གུ་སོ་སོས་རང་མགོ་ཐོན་འགྲོ་ཡ་མ་གཏོགས་ག་གེ་མི་འདུག་ག། དེ་འདྲའི་སྤུ་གུ་དེ་ཨ་མ་དེའི་འཁྲིས་དེ་བཞག་པ་ཡིན་ན་ཨ་འུ་བརྩེ་བ་ཨ་ཡོད་བསམ་གི། ག་རེ་ཟེར་ན་ཁོ་བརྟེན་དགོས་ཡོད་མ་རེད་ཁོ། ཁོ་རའི་ལྷན་སྐྱེས་ཀྱི་ཁོ་རའི་འགྲོ་སྟངས་རུ་ཁོ་ར་བརྟེན་དགོས་ཡ་ཞིག་མེད་པ་ཡིན་དུས་ཁོ་བརྩེ་བ་མེད་པ་རེད། སོ་རྒྱུ་མཚན་དེ་བསམ་བློ་ཞིག་བཏང་པ་ཡིན་ན་ང་ཚོ་མི་ལ་བརྩེ་བ་ཡོད་པ་དེ། སྤུ་གུས་ཨ་མ་ལ་བརྟེན་དགོས་ཡ་དེ་གི་བརྩེ་བ་ཞིག་སླེབས་ཀྱི། བརྟེན་དགོས་ཡ་དེ་གི་བརྩེ་བ་ཅིག་མིའི་ལྷན་སྐྱེས་ལ་སླེབས་བསྡད་ཀྱི་ཡོད་རེད། བརྩེ་བ་སླེབས་དགོས་ཡ་ཁོ་བརྟེན་དགོས་པ་ཡིན་ཙང་བརྩེ་བ་དེ་སླེབས་པ་རེད། ས་དེ་འདྲ་ཡིན་དུས་མི་ལ་ཡ་བརྩེ་བ་མེད་ན་མིའི་མཚན་ཉིད་མ་ཚང་བ་བཟོ་ཞིག་འདུག་ག། ང་རང་ཚོ་ནམ་རྒྱུན་ཆུང་ཆུང་སྐབས་ལ་ད་སྤུ་གུས་ཨ་མ་ལ་བརྩེ་བ་བྱས་ཏེ་ང་ཚང་མ་ལོག་སྟེ་སྒུག་ཡོད་རེད་བཤད། དེ་ནས་ཡང་ཅིག་ལོ་རོ་ཡང་ནར་སོན་ཡོང་དུས་ང་སུ་གཅིག་ལ་རེ་དགོས་ཀྱི་མེད་ད་བསམ་དྲན་ཡོང་དུས་ཨེ་ནི་བརྩེ་བ་ལ་ཡང་དང་དོད་མ་བྱེད་ད་བྱས་བྱས། ད་བརྩེ་བ་ཟེར་ཡ་དེ་སྤུ་གུའི་སྐབས་ཀྱི་དགོས་ཡག་བཟོ་ཅིག་ལ་མ་གཏོགས་ཨེ་ནི་གས་མ་བརྩི་བའི་བཟོ་ཅིག་ཨ་དེ་ནོར་གི་ཡོད་ས་རེད། ང་ཚོ་ཚང་མ་ནོར་ས་དེ། དོན་ངོ་མ་དེ་ཕོ་རྒོད་པོ་སུ་ཡིན་ནའི་སུ་གཅིག་ལ་མ་བརྟེན་པར་ཁེར་རྐྱང་ག་འདྲ་བསྡད་དགོས་རེད། ཁོ་བག་ལེབ་ཞིག་ཟ་དགོས་རེད། ཁོ་འབྲས་ཞིག་ཟ་དགོས་རེད། ང་ཚོ་བོད་པ་ཡིན་ན་རྩམ་པ་ཞིག་ཟ་དགོས་རེད། ད་དེ་འདྲ་ཞིག་ཡོང་བ་ལ་ཡ་རྩམ་པ་ཆ་བཞག་ན་རྩམ་པ་འཐག་མཁན་དགོས་རེད། ངོས་གཡོག་མཁན་དགོས་རེད། ཨ་ནི་འབྲུ་བཏབ་མཁན་དགོས་རེད། རྨོན་པ་རྒྱག་མཁན་དགོས་རེད། དེའི་དེ་མང་པོ་ཞིག་ལ་བརྟེན་ནས་རྩམ་པ་ཟ་ཡ་བྱུང་བ་རེད་མ་གཏོགས་སུ་ཞིག་མེད་པ་མི་ཕོ་རྒོད་པོ་སུ་ཡིན་ན་རྩམ་པ་ག་འདྲ་ཟ་ཐུབ་རེད། ནམ་ནས་རྩམ་པ་བབས་ཀྱི་མ་རེད་བ། རེད་པ་ཡ། ད་ག་ནང་བཞིན་གྱི་འབྲས་གྲོ་ཞིབ་ཟེར་བ་གང་དང་གང་ཡིན་ནའི་དུག་ལོག་ཆ་བཞག་ན། ང་ཚོ་མི་བློ་སྦྱོང་གི་དྲིན་དྲན་ཁྱད་པར་བ་ཁུ་ཚུར་གསུངས་པ་ནང་བཞིན་རེད། ལྟོ་གོས་གཏམ་གསུམ་གྱི་བསམ་པ་དེ་ཐམས་ཅད་ལ་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་བ་རེད་གསུངས་བསྡད་ཡ་དེ་གི་ཕ་རོལ་པོའི་དྲིན་གྱིས་བསྐྱངས་བསམ་པའི་བསམ་པ་ཡོད་ནའི་མེད་ནའི་དོན་དངོས་པོ་ལ་ཕ་རོལ་པོ་ལ་བརྟེན་ནས་འཚོ་བསྡད་པ་དེ་གསལ་པོ་རེད་བ། འདི་འདྲ་གཅིག་གི་རང་བཞིན་ལ་ཡ་ང་ཚོ་བརྩེ་བ་ཟེར་ཡ་དེ་དགོས་ཀྱི་མེད་པ་ཞིག་བསམ་བཏང་ན་ནོར་འཁྲུལ་རེད་ཤག། ང་ཚོ་འཛམ་བུ་གླིང་ཕུང་ཡག་གི་སྔར་ནས་དུས་ད་ལྟ་བར་དུ་ང་ཚོ་ཕུང་བསྡད་ཡག་སྐྱོན་ཆ་ཡོང་བསྡད་པ་ཚང་མ་ལོ་བརྩེ་བས་ཕོངས་པའི་ཆ་ནས་ཡོང་བསྡད་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་མི་ཚེ་ཁོ་ར་བརྟེན་ནས་བསྡད་དགོས་ཡ་ཅིག་གཞན་ལ་བརྟེན་ནས་བསྡད་དགོས་གཞན་བརྟེན་གྱི་རང་བཞིན་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་གང་ལ་བརྟེན་ས་དེ་ལ་བྱམས་པ་དང་བརྩེ་བ་དེ་རྒྱུ་མཚན་ལྡན་པ་རེད་འདུག་བ། སྐྱིད་པོ་ཡོད་རེད། ཁོ་དངོས་ཡོད་གནས་ཚུལ་ལ་རན་པ་རེད། དངོས་ཡོད་གནས་ཚུལ་ལ་རན་པ་ཡིན་ཙང་ཀུན་ལ་ཕན་གྱི་ཡོད་རེད། ཞེ་སྡང་ཟེར་ཡ་དེ་གང་ལ་བརྟེན་ས་དེ་ལ་འཕྲོད་ཡོང་དུས་ཙང་ནས་ཁོ་དངོས་པོའི་གནས་ཚུལ་ལ་མ་རན་པ་རེད། མ་རན་ཙང་ཁོས་ཨེ་ནི་མ་བསྡད་ཆགས་ཡོང་གི་འདུག་ག། འདུག་ག་ཡ། ས་དེ་རིགས་བསམ་བཏང་ཡོང་དུས་ཆོས་ཟེར་ཡ་དེ་དངོས་པོའི་གནས་ཚུལ་དེའི་ཐོག་ནས་ཨེ་ནི་ཁོ་ཡ་རབས་བྱེད་དགོས་ཡ་ཅིག་ཡ་རབས་བྱེད་དགོས་ཡ་ཁོ་ཡ་དངོས་པོའི་གནས་ཚུལ་ལ་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཡ་རབས་བྱེད་དགོས་ཟེར་བསྡད་ཡ་ཅིག་ཁོ་སླེབས་དགོས་འདུག་ག། ཡ་ཡ། འོ་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་འོ་ང་ཚོ་ཆོས་ལུགས་ཚང་མའི་ནང་ནས་བྱམས་པ་དང་སྙིང་རྗེ་ཟེར་ཡ་ཅིག་བཤད་བསྡད་ཡ་དེ་མི་ལ་ཡ་ལྷན་སྐྱེས་ལ་བྱམས་བརྩེ་ཟེར་ཡ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་ཆོས་ལུགས་ཚང་མས་བཤད་བསྡད་ཀྱི་ཡོད་རེད། ད་གྲུབ་དོན་གྱི་ཅིག་བྱམས་པ་དང་བརྩེ་བ་དང་ཅིག་བཟོད་པ་དང་ཟེར་ཡ་དེ་དགོས་ཀྱི་ཡོད་པ་དེ་ད་ཆོས་ལུགས་ཚང་མའི་ཐོག་ནས་ཐོན་ཡོང་གི་ཡོད་རེད། ད་གྲུབ་མཐའི་ནང་ལ་མི་མཐུན་པ་ཞེ་པོ་འབྱུང་གི་ཡོད་རེད། ད་ནང་པ་རང་ཉིད་ནང་ལ་ཆ་བཞག་ནས་གྲུབ་མཐའི་ནང་ལ་བཤད་ཡོང་དུས་ནི་མི་འདྲ་བ་མང་པོ་ཡོང་གི་ཡོད་རེད། དངོས་པོའི་གནས་ཚུལ་གཏན་ལ་ཕབ་ཡོང་དུས་ཙང་ནས་ཨེ་ནི་མི་འདྲ་བ་མང་པོ་བརྗོད་པ་ཡིན་དུས་ཙང་ནས་ཨེ་ནི་འོ་ད་བྱེ་བྲག་སྨྲ་བ་དང་ཟེར་ཡ་རོ་དེ་འདྲས་ཀྱི་ད་གྲུབ་མཐའ་དེ་ཡི་དེ་ཕྱེ་ཡོང་གི་ཡོད་རེད། ནང་གསེས་ཀྱི་ཡང་ཅིག་སྡེ་ཚན་རུ་མང་པོ་ཕྱེ་བསྡད་ཡ་དེ་ཡོང་བསྡད་ཀྱི་འདུག་ག། ས་དེ་འདྲས་ཡིན་དུས་ད། ཁྱེད་རང་ཚོ་དེ་ཕྱི་རྒྱལ་གྱི་མི་ཚོའི་ནང་ལོགས་ལ་ཡ་ད་ཆོས་ལུགས་འདྲ་མི་འདྲ་ད་མི་ཁྱེད་རང་ཚོ་ད་ཏན་ཏན་ཡོད་རེད། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་རྟག་པར་བཤད་དེ་ཡ་ད་ཆོས་ལུགས་ཚང་མ་ལོག་དངོས་གནས་ཅིག་ལྟ་བ་དང་གྲུབ་མཐའི་ཆ་ནས་མི་འདྲ་བ་ཁྱད་པར་དཔེ་ཞེ་པོ་ཆེན་པོ་ཡོད་རེད། དེ་ཡིན་ནའི་ཚང་མའི་གྲུབ་དོན་ལ་ཁོ་ལ་ཡ་མི་ཡ་རབས་བྱེད་དགོས་རེད། མི་བསམ་པ་བཟང་པོ་བྱེད་དགོས་རེད། ཀུན་ལ་ཕན་པ་བྱེད་དགོས་རེད། ཕན་བདེ་སྒྲུབ་དགོས་རེད་ཟེར་ད་ཚང་མ་ལོག་ད་ཆོས་ལུགས་ཚང་མའི་ནང་ལ་བཤད་བསྡད་ཀྱི་ཡོད་རེད། ཨོ་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཅིག་ག་སོ་རེད། མཐུན་པོ་བྱེད་ཡ། ངའི་ཆོས་དེ་ཡག་ཤོས་ཡིན། ཁྱོད་རང་ངའི་ཆོས་དེ་བྱ་བར་ཟེར་ལབ་ན་དུས་ཚོད་ཡོད་རེད་སྐད་ཆ་རེད། སོ་སོའི་ཆོས་དེ་བྱས། ཨ་ནི་མི་ལ་ཡ་སོ་སོའི་ངོས་ནས་ང་ཚོ་མིའི་རིམ་པ་རུ་ཁོའི་ཐོག་ནས་གང་ཕན་པ་དེ་བྱས། ཆོས་ལུགས་སྐད་ཆ་སོ་སོ་སོ་རེད། དཔེར་ན་ཁ་ལག་ནང་བཞིན་རེད། མི་ཁ་ཤས་ཁ་ཚ་པོ་ལ་དགའ་གི་རེད། མི་ཁ་ཤས་སྐྱུར་མོ་ལ་དགའ་གི་རེད། མི་ཁ་ཤས་ཚྭ་མེད་པ་ལ་དགའ་གི་ཡོད་རེད། མི་ཁ་ཤས་ཚྭ་ཡོད་པ་ལ་དགའ་གི་ཡོད་རེད། མི་ཁ་ཤས་སྔོ་ཚོད་ལ་དགའ་བོ་ཡོད་རེད། མི་ཁ་ཤས་ད་འདྲ་མི་འདྲ་ལ་དགའ་བོ། སོ་སོ་སོའི་ད་བྲོ་བ་མི་འདྲ་རེད། ལྕེ་ལེ་གི་བྲོ་བ་མི་འདྲ་མི་འདྲ་ཡིན་པ་ཡིན་དུས་ཙང་ནས། ཡིན་ནའི་དེ་ལ་ང་ཚོ་བརྩེ་བ་ཁྱོན་ནས་མི་འདུག་ག། སོ་སོ་སི་པན་ལ་དགའ་བོ་ཡོད་ན་མི་རོགས་པ་དེས་སི་པན་ལ་དགའ་བོ་མ་བྱས་ན་ཁྱོད་སི་པན་ལ་དགའ་བོ་བྱེད་ཀྱི་མི་འདུག་ཟེར་ནས་དབང་ཡོད་སུས་བཤད་ཀྱི་རེད། བཤད་ན་ལྐུགས་པ་རེད་པ། རེད་པ་ཡ། མི་ཇ་ལ་བོད་ཇ་ཞག་ལ་དགའ་བོ་ཡོད་མཁན་གཅིག་གིས། སྔས་མ་ང་ཚོས་བྱས་པ་ང་ཚོས་བཀའ་ཆོས་ཅིག་ཁ་ཐུག་ལ་ཡ། ངས་ཞག་ཞིག་དང་མ་བླུགས་དེ་གློ་རྒྱག་གི་རེད་ཟེར་ནས་ལབ་པ་རེད། ཨེ་ནི་མི་ཁ་ཤས་ཨེ་ནི་གློ་རྒྱབ་གློ་མ་རྒྱབ་ཨ་ཇ་སླ་རུ་བཏང་གི་ད་ཟེར། དེ་འདྲ་ཟེར་གི་ས། བྱས་བྱས་འོ་ད་ག་ད་ཨེ་ནི་ཁ་ཤས་རེད་ད་ཞག་རྩི་ཟས་ན་གཟུགས་པོ་ཕན་གྱི་ཡོད་རེད། འཁྲུ་གི་ཡོད་རེད། ཁ་ཤས་ཞག་རྩི་ཁྱོན་ནས་འགྲོ་ས་ཡོད་མ་རེད། འོ་ད་འདི་རྩོད་པ་ཁྱད་མི་འདུག་བ། སོ་སོ་སོ་ཁམས་དང་མོས་པ་རེད། སོ་སོའི་ལུས་ཀྱི་གནས་སྟངས་ལ་གཞིགས་པའི་འཕྲོད་བསྟེན་བྱས་ན་ཡག་ཤོས་རེད་བ། དཔེ་འདི་ནང་བཞིན་བྱས་ནས་ང་རང་ཚོའི་ཆོས་སོ་སོ་སོའི་ཆོས་འདི་སོ་སོ་སོའི་གྲུབ་མཐའ་འདི་གི་ཐོག་ནས་སོ་སོ་སེམས་ལ་ག་རེ་རན་པ་དེ་བྱས་ཤེས་ན་ཡག་ཤོས་རེད། རང་ལ་དཔེར་ན་ང་ཚོ་ནང་པ་རེད། སོ་སོ་ནང་པ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ནང་པའི་ཆོས་དེ་ཡག་ཤོས་རེད། ཁྱེད་རང་ཚོ་ནང་པ་བྱེད་དགོས་ཟེར་ནས་ནམ་ཡང་ཟེར་གྱི་མ་རེད། ཨ་འདི་བར་དུ་ཟེར་མ་མྱོང་། ད་དུང་ཡིན་ན་བཤད་ཀྱི་མ་རེད། དེ་སོ་སོའི་ཆོས་བྱས་ན་ཡག་ཤོས་རེད། ཕན་གྱི་རེད། སོ་སོའི་ཆོས་དེ། ཟེར་སྔས་མ་ངས་ངོ་ཤེས་པ་དེ་འདྲ་ག་གྲོགས་པོ་དེ་འདྲས་མི་ད་ཆུང་ཆུང་སྐབས་ལ་ཡང་མི་ཡེ་ཤུའི་ཆོས་པ་བྱས་ནས་གཞུག་གུ་ནང་པ་བྱེད་རབས་དེ་འདྲས། ཡང་གཤིས་ཀ་ལྷ་མོ་འདི་བ་ཡང་ཏོག་ཙམ་སེམས་མ་བདེ་བའི་ཆགས་བྱས་སེམས་ཅིག་བསམ་བློ་གཏོང་སྟངས་མ་ཤེས་པའི་བཟོ་འདྲ་འཁྲུག་བསྡད་པའི་བཟོ་འདྲ་ཅིག་དེ་འདྲ་ཡོང་གི་འདུག་བ། ས་ཁོ་ཆུང་ཆུང་སྐབས་ནས་མི་འཇིག་རྟེན་བཀོད་པ་པོའི་ལྟ་གྲུབ་དེ་འདྲ་ཅིག་ཁས་བླངས། དེ་ལ་ཡིད་ཆེས་བྱེད་དུས་བློ་བཞག་ས་བྱས་བྱས་སྐྱིད་པོར་འཇོག་རེད་བ། ད་ཁོ་ནང་པས་འདི་ཡོད་མ་རེད། བདག་ཉིད་བདག་གི་མགོན་རེད་ཟེར་ཙང་ནས་ཨེ་ནི་ང་ཚོ་ཅིག་ནས་ད་སོ་སོ་ལ་ཁ་ཐབས་འདི་རེད། ད་སྐྱབས་བཅོལ་ས་ནི་མེད། མགོན་བཅོལ་ས་ནི་མེད་བསམ་པའི་བཟོ་ཅིག་དྲན་གྱི་ཡོད་ས་རེད། འཇིག་རྟེན་བཀོད་པ་པོ་ཡོད་པ་ཡིན་ན་ཡང་བློ་བདེ་བོ་ཅིག་ད་ང་རང་སྐྱབས་མེད་མགོན་མེད་མེད། ད་དེ་ལ་འཇིག་རྟེན་བཀོད་པ་པོ་དེ་གིས་ཐམས་ཅད་དེས་བྱེད་ཀྱི་རེད། ད་དེ་ལ་བློ་བདེ་བོ་བཅོལ་ཡོང་དུས་ད་བློ་བདེ་བོ་ཆགས་ཀྱི་ཡོད་ས་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཁོ་རང་ཁོ་རང་ལ་འགྲོ་སྟངས་ཡག་པོ་འདུག་བ། གནད་འགག་ཞིག་འདུག་བ། ས་དེ་འདྲ་ཡིན་དུས་འོ་གཞུག་གུ་མི་གཅིག་ཡ་གཤིས་ཀ་ལྷ་མོ་འདུག་བ། ཡང་གཅིག་སེམས་འཁྲུག་བསྡད་པའི་བཟོ་འདྲ་གཅིག་སེམས་རྦད་དེ་གཅིག་ག་སོག་རེད་ད། ཁོང་ཁྲོའི་འཁྲུག་ཟིག་མེད་ད། གཅིག་བསམ་བློ་གཏོང་སྟངས་མ་ཤེས་པའི་བཟོ་འདྲ་ཆགས་བྱས། གཅིག་མཛུབ་གུ་བཙུགས་ས་མེད་པའི་བཟོ་འདྲ་ཆགས། འདི་འདྲའི་འདྲ་ང་ཁ་ཤས་མཐོང་སོང་། དེ་དག་དེ་བསམ་བློ་ཏན་ཏན་བཏང་ན་མ་གཏོགས་ཆོས་ལུགས་བརྗེ་ཡ་ཟེར་མཁན་དེ་ཡག་པོ་ཡོད་མ་རེད། སོ་སོ་སོའི་བསམ་བློ་ཏན་ཏན་བཏང་། ད་ཡང་འདི་སོ་སོའི་མི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་བསམ་བློ་བཏང་ཉམས་མྱོང་དང་འབྲེལ་ཏེ་དེ་འདྲའི་གི་ཐོག་ནས་ཨེ་ཡང་མི་ག་སོག་རེད། སོ་སོ་གཏན་འཁེལ་བྱུང་ན་གནས་ཚུལ་ཁ་ཁ་རེད་པ། འོ་དེ་འདྲ་རེད། ད་ངས་འདིར་མ་ད་དངོས་གཞི་མ་བཤད་ཡིན་དུས་ཙང་ནས་ནང་པའི་གཞུང་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྤྱོད་འཇུག་དུ་མ་སླེབས་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་བཀག་ཡོང་གི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་ན་སྐྱོན་དེ་འདྲ་ཡོད་རེད་ཟེར་ནས་བཤད་ཡོང་གི་རེད། ཡང་དེ་གྱིས་དེ་ཁོ་རང་གི་གཞུང་ནས་མ་ནང་པ་ཡིན་ངེས་ཅིག་གིས་ནང་པ་རང་གི་བསམ་བློ་གཏོང་སྟངས་ཡིན་དུས་བཤད་ཡིན་དུས་ཙང་ནས་ཡང་ཁོ་དེ་མ་ཐོན་ཡོང་གི་ཡོད། བཤད་པ་དེ་མ་ཐོན་ཡོང་གི་ཡོད་རེད། དེ་མི་ཚང་མ་ལ་ནང་པ་བྱེད་དགོས་ཟེར་གོ་བཤད་ཀྱི་ཡོད་མ་རེད་ད། ཤེས་སོང་ང་། ད་ག་ནང་བཞིན་གྱི་དེ་ཤག་ནས་མ་ཅིག་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་དེ་འདྲའི་ཐོན་ཡོང་གི་ཡོད་རེད། དཔེར་ན་མི་ཁ་ཤས་ཡང་སྤྱོད་འཇུག་གི་དགའ་པོ་མེད། སྤྱོད་འཇུག་གི་བུད་མེད་ལ་སྨད་ར་ཞེ་པོ་ཞིག་བཏང་ཤག་ཟེར་གི་འདུག་ག་དེའི་དེ་འདྲ་བསམ་བློ་བཏང་མ་རེད། ཡང་དེ་སྤྱོད་འཇུག་གསུང་ས་དེ་ལོ་རྒྱུས་བཤད་པ་ཡིན་ན་དཔེར་ན་ཧ་ལམ་ཅིག་གསོ་སྦྱོང་རུ་ཚོགས་བྱས་དེ་འདྲ་ཅིག་ཁ་ཐུག་ལ་ཡང་ཨ་ནི་རབ་བྱུང་གི་སྡེ་ལ་གསུངས་པ་ཞིག་ཡིན་པ་རེད། དེའི་ནང་གི་ཆེད་དུ་བྱ་བའི་གདུལ་བྱ་རུ་གཙོ་བོ་གསུང་ས་དེ་རབ་བྱུང་ཡིན་དུས་ཙང་ནས་དེས་ཨ་ནི་བུད་མེད་ལ་ཆགས་པའི་ཆགས་སེམས་ཀྱི་གཉེན་པོ་བསྟེན་སྟངས་ཨ་ནི་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་སྒོམ་སྟངས་དེ་གསུངས་ཡོང་གི་ཡོད་རེད། ད་དེ་བུད་མེད་ཅིག་གིས་དཔེར་ན་ཞི་བ་ལྷས་ཨ་ནུའི་དགོན་པའི་ནང་ལ་ཕེབས་བྱས་ཕལ་ཆེར་སྤྱོད་འཇུག་གསུངས་པ་ཡིན་ན་ཕལ་ཆེར་སྐྱེས་པའི་ལུས་ཀྱི་ཉེས་དམིགས་གསུངས་མདོག་ཁ་པོ་རེད་བསམ་གི། ཤེས་སོང་ང་། ང་ཚོ་ཁྱོ་ག་ཚོས་སྤྱོད་འཇུག་ལོ་ཟེར་ན་ཨ་ད་དེ་སྤྱོད་འཇུག་གསུང་མཁན་དེ་ཁྱོ་ག་དགའ་གི་མི་འདུག་ཟེར་ནས་བཤད་དགོས་སོ་ཧ་ལམ་ཆགས་ཀྱི་རེད་ད། ཟེར་ས་ད་ཁོ་དེ་གནད་འགག་ཤེས་དགོས་འདུག་བ། ཡང་མི་ཁ་ཤས་ཟེར་གི་འདུག་བ། དེ་ནོར་འཁྲུལ་རེད། ཨ་ད་ག་འདྲ་ཅིག་རབ་བྱུང་གི་རྟེན་ཅིག་སྐྱེས་པ་ཕོ་གཅིག་གིས་ད་བུད་མེད་ལ་ཆགས་པའི་ཆགས་པ་ཉུང་དུ་བཏང་ཡ་དོན་དག་ལ་ཡང་བུད་མེད་ཀྱི་ལུས་ཀྱི་ཉེས་དམིགས་གསུངས་བཞག་པ་དེ་ཁ་བསྒྱུར་ནས། རྟེན་བུད་མེད་ཅིག་གིས་ད་ཅིག་འཁྲིག་པའི་ཆགས་པ་ཆུང་རུ་གཏོང་ཡག་གི་ད་ཐབས་ཤེས་སྒོམ་ཡོང་དུས་ཙང་ནས་སྐྱེས་པའི་ལུས་ཀྱི་ཉེས་དམིགས་བསམ་བློ་བཏང་ཡག་དེ་གལ་ཆེན་པོ་རེད། རེད་བ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཁོ་དེ་དེ་ཡང་ཤེས་དགོས་རེད་ཤག་ཨ་ད་དེ་ལ་སོགས་པའི་ད་ལྟ་གཞུང་དངོས་གཞི་མ་བཤད་ཡིན་དུས་ཙང་ནས་གཞུང་ཁོ་རང་འགྲོ་སྟངས་ཇི་བཞིན་མ་བཤད་ཡིན་དུས་ཡང་ཅིག་དབུ་འབོག་ཞབས་འབོག་འདྲ་ཡོང་གི་འདུག་ན་དེ་ཁྱེད་རང་ཚོ་ཤེས་དགོས་དང་གནད་འགག་དེ། ཡ་ཡ། འོ་ད་སྙིང་པོ་འདི་རེད་སོང་བ། ད་ཆོས་ཟེར་ཡ་དེ་སེམས་བསྒྱུར་བཅོས་གཏོང་ཡ། ལུས་ངག་ཡིད་གསུམ་གྱི་སྤྱོད་པ་བསྒྱུར་བཅོས་གཏོང་ཡ། དེའི་རྩ་བ་རྩ་བ་དེ་སེམས་བསྒྱུར་བཅོས་གཏང་དགོས་ཡ། སེམས་བསྒྱུར་བཅོས་གཏོང་ཡ་དེ་ལྐུགས་པ་ཨུ་ཚུགས་ཁྲིམས་ཀྱི་སྐད་ཆ་མ་ཡིན་པ། རྒྱུ་མཚན་བསམ་བློ་དང་ཁེ་ཕན་བསམ་བློ་དང་འཕྲལ་ཕུགས་ཀྱི་ཁེ་གྱོང་ལ་རྩིས་བརྒྱབ་ནས་ཨེ་ནི་ཁེ་ཡོད་པ་དེ་དང་ཕུགས་ལ་ཕན་པ་དེ་དག་བྱེད་དགོས་ཡ་ད་དེ་ཡིན་པ་རེད། ད་བྱས་ན་སྔོན་ལ་བློ་སྦྱོང་ཉི་མའི་འོད་ཟེར། འགོ་དེ་ནས་བཙུགས་ཀྱི་ཡིན། འོ་ཡ་ད་དེ། ཁྱེད་རང་ཚོ་བོད་ནས་གཉེན་འཕྲད་ཡོང་མཁན་ཁྱེད་རང་ཚོ་དཔེ་ཆ་ཡོད་པས། དཔེ་ཆ་ཁ་ཤས་ཡོད་པས། ཨོ་འགྲིག་ཤག་འགྲིག་ཤག་རེད། ཨོ་དཔེ་ཆ་ལྟོས་ཨ། དེ་ནས་ཁྱེད་རང་ཚོ་ཉི་མའི་དཀྱིལ་ལ་ཡོད་མཁན་ཚོ་མི་ཤེས་འདི་གཟན་གོན་ཤག་པས་འགྲིག་ཤག་ཡང་ཞྭ་མོ་ཡོད་ན་ཞྭ་མོ་གོན། ཤེས་སོང་ཨ། སྤྱིར་བཏང་སྤྱིར་ང་ཚོ་ཆོས་བཤད་ཟེར་ནས་ཞྭ་མོ་མ་གོན་པ་བཤད་པ་རེད། ད་དེ་འཕྲོད་བསྟེན་གྱི་གནས་ཚུལ་དཔེ་ཁག་ཁག་རེད། དེ་ཁྱེད་རང་ཚོ་ཞྭ་མོ་ཡོད་པ་ཚོ་ཞྭ་མོ་གོན། ཡང་ཉི་གདུགས་འདྲ་ཡོད་ན་ཉི་གདུགས་ཕུད་འདུག་བྱེད་ཨ། ཤེས་སོང་ཨ། ཁྱེད་རང་ཚོ་ནད་པ་ཆགས་འོང་། བློ་སྦྱོང་ཉི་མའི་འོད་ཟེར་བཞུགས་སོ། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ཀྱི་ཞབས་ལ་དུས་ཐམས་ཅད་དུ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་གནས་སྐབས་ཐམས་ཅད་དུ་རྗེས་སུ་གཟུང་དུ་གསོལ། བྱམས་དང་སྙིང་རྗེའི་རྩ་བ་ལས་བྱུང་བའི། བྱང་ཆུབ་སེམས་ཀྱི་གྲུ་གཟིངས་ལེགས་བསྡམས་ཏེ། ཕྱིན་དྲུག་བསྡུ་བ་བཞི་ཡི་དར་ཆེན་འཕྱར། ལྷོད་པ་མེད་པའི་བརྩོན་འགྲུས་རླུང་གིས་བསྐྱོད། ལུས་ཅན་འཁོར་བའི་མཚོ་ལས་རབ་བསྒྲལ་ཏེ། རྣམ་མཁྱེན་ཡིད་བཞིན་གླིང་དུ་ཁྲིད་མཛད་པ། དེད་དཔོན་མཆོག་གྱུར་ཐུབ་པའི་དབང་པོ་དང་། བྱམས་པ་ཐོགས་མེད་དབྱིག་གཉེན་བློ་ལྡན་ཞབས། འཇམ་དབྱངས་ཀླུ་སྒྲུབ་འཕགས་མཆོག་ཞི་བ་ལྷ། གསེར་གླིང་རྒྱལ་པོ་དཔལ་ལྡན་ཨ་ཏི་ཤ། རྒྱལ་བའི་འབྱུང་གནས་སྐུ་མཆེད་རྣམ་གསུམ་སོགས། བརྒྱུད་པར་བཅས་པའི་ཞབས་ལ་མགོས་ཕྱག་འཚལ། ཟེར་ནས་ད་འདི་གི་བསྟན་བཅོས་རྩོམ་པའི་ཐོག་མར་མཆོད་པར་བརྗོད་པ་ཟེར་ཡ་འདི་ཡིན་པ་རེད། ད་མཆོད་བརྗོད་ཀྱི་ཡུལ་སྟོན་པ་ཐུབ་པའི་དབང་པོ། ཨ་ནི་བྱམས་པ་དང་ཐོགས་མེད་དང་། ཨ་ནི་དབྱིག་གཉེན་ལ་སོགས་པ། རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། འཇམ་པའི་དབྱངས་དང་ཀླུ་སྒྲུབ་དང་འཕགས་མཆོག་ཞི་བ་ལྷ་ལ་སོགས་པ། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ། བྱས་ནས། ན། དེ་ནས། གསེར་གླིང་རྒྱལ་པོ་དཔལ་ལྡན་ཨ་ཏི་ཤ་རྒྱལ་བའི་འབྱུང་གནས་ཞེས་སོགས་ནས་མར་བྱས་ནས། ཨ་ནི། བཀའ་གདམས་བརྒྱུད་གསུམ་བྱས་ནས་བཀའ་གདམས་གཞུང་པ་བ། བཀའ་གདམས་ལམ་རིམ་པ། བཀའ་གདམས་མན་ངག་པ་བྱས་ནས་བཀའ་གདམས་བརྒྱུད་གསུམ། བྱས་ནས་བ་ད་དེ་འདྲ་འདྲ་བོའི་ད་བརྒྱུད་པ་དེ་དག་གི་ཨ་ནི་རྩ་བརྒྱུད་ཀྱི་བླ་མ་རྣམས་ལ་ཡ་ད་རྩ་བརྒྱུད་ཞུ་བ་རེད། ད་བརྒྱུད་པའི་བླ་མ་གཙོ་བོ་བརྒྱུད་པའི་བླ་མ་ཡིན་ན་ཡིན་པ་འདྲ། གཙོ་བོ་བརྒྱུད་པའི་བླ་མ་དེ་དེ་ལ་ཡ་བསྟོད་ཕྱག་མཛད། ད་དེའི་གཞུག་གུ་དེ་ཤིང་རྟ་ཆེན་པོའི་ལམ་སྲོལ་སོ་སོ་རྣམས་མ་འདྲེས་གསལ་བར་ཕྱེ་ནས་ལེགས་འདོམས་པ། སྙིགས་དུས་རྒྱལ་བ་གཉིས་པ་ཙོང་ཁ་པ། འཇམ་དབྱངས་ཆེན་པོའི་ཞབས་ལ་གུས་ཕྱག་འཚལ་གསུངས་ཡ་ད་དེ་གི་ཨ་ནི་ཧོར་སྟོན་ནམ་མཁའ་དཔལ་གྱིས་ཁོ་རང་གི་ད་རྩ་བའི་བླ་མ་གཙོ་བོ་དེ་རྗེ་རིན་པོ་ཆེ་ཡིན་པ་རེད། ད་རྗེ་རིན་པོ་ཆེ་ཁོ་རང་གི་རྩ་བའི་བླ་མ་རྗེ་རིན་པོ་ཆེ་ལ་ཨ་ནི་བསྟོད་ཕྱག་མཛད་ཡ། ད་དེ་ལ་སྟོན་པ་ཐུབ་པའི་དབང་པོ་ནས་བཟུང་བ་ཅིག་གིས་ད་རྩ་བརྒྱུད་ཀྱི་བླ་མ་འདི་དེ་ལ་ཡ་བསྟོད་པར་མཛད་སྟངས་ག་འདྲ་རེད་ཟེར་ལབ་ན། ཅིག་མཚན་དང་དཔེ་བྱད་ཀྱི་སྐུ་ལྟ་བས་ཆོག་མི་ཤེས་པ། གསུང་ཚངས་དབྱངས་དེ་འདྲ་གི་གསུང་དབྱངས་མི་ཟད་པ་དེ་འདྲ་གི་ཐོག་ནས་བསྟོད་ཡ་ད་ཡོང་གི་རེད། དེ་ཡིན་ནའི་ད་དེ་གཙོ་བོ་དེ་ད་གིན་ཞུས་པ་ནང་བཞིན་རེད། ལུས་ངག་ཡིད་གསུམ་གྱི་ནང་ནས་གཙོ་བོ་ཡིད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སེམས་ཀྱི་ཡོན་ཏན་ཟེར་ཡ་དེ་ད་གཙོ་བོ་རེད། དེ་འདྲ་ཡིན་དུས་ཨ་ད་དེ་ཐུགས་ཀྱི་ཡོན་ཏན་དེ་གཙོ་བོ་གསུངས་ཤག་ད་ཐུགས་ཀྱི་ཡོན་ཏན་ག་འདྲ་རེད་ཟེར་ལབ་ན། བདེ་བ་དང་ལྡན་འདོད་ཀྱི་བྱམས་པ། བྱམས་དང་སྙིང་རྗེའི་རྩ་བ་ཟེར་ཏེ་བདེ་བ་དང་ལྡན་འདོད་ཀྱི་བྱམས་པ། ཨ་ནི་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་འདྲ་གི་ན་དེ་ཡང་ཅིག་བྱམས་པ་ཕྱོགས་རེ་བ་སྙིང་རྗེ་ཕྱོགས་རེ་བ་འདྲ་བོ། བྱམས་པ་ཉི་ཚེ་བ་སྙིང་རྗེ་ཉི་ཚེ་བ་དེ་འདྲ་མ་ཡིན་པ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་ཨ་ནི་བདེ་བ་དང་ལྡན་འདོད་ཀྱི་བྱམས་པ། ད་ག་ནང་བཞིན་གྱི་མཐའ་ཡས་པའི་སེམས་ཅན་མཐའ་དག་ལ་དམིགས་ནས་དེ་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་འདོད། ཨ་ནི་ཅིག་བྲལ་འདོད་ཙམ་མ་ཡིན་པར་བྲལ་བར་གྱུར་ཅིག་བསམ་པ་འདྲ་བོ། མེད་པར་གྱུར་ཅིག་བསམ་པ་ཙམ་མ་ཡིན་པར་མེད་པ་ཞིག་བདག་གིས་བྱ་གི་ཡིན་བསམ་པའི་ལྷག་བསམ་འདྲེན་ནུས་ཀྱི་ད་སྙིང་རྗེ། དེ་ལྟ་བུའི་བྱམས་པ་དང་སྙིང་རྗེ་རྩ་བ་བྱས་ནས་དེ་ལ་བརྟེན་ནས་བྱུང་བའི་ཨ་ནི་བྱང་ཆུབ་ཀྱི་སེམས། འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ཀྱི་ད་གྲུ་གཟིངས་ལེགས་བསྡམས་ཏེ། དེ་ཡིན་ནི་གྲུ་གཟིངས་ཀྱི་གཟུགས་སུ་བཀོད། ད་དེ་འདྲ་འདྲ་བོའི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་གྲུ་གཟིངས་ཨ་ནི་ཕར་ལེགས་པར་བསྡམས་ཏེ། ད་གྲུ་གཟིངས་པའི་ཚགས་སུ་ཚུད་པར་བྱས་ནས། ཨ་ནི་ཕྱིན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་གཞན་ཕན་གྱི་སྤྱོད་པ། ད་ག་ནང་བཞིན་གྱི་རེད། ད་ག་ད་ག་ཤོག་རུ་ཕ་གི་ག་ད་པའི་རང་གཞན་གྱི་པའི་དོན་གཉིས་སྒྲུབ་པར་བྱེད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དང་། བསྡུ་བའི་དངོས་པོ་བཞི་ཟེར། ཡང་ན་རང་རྒྱུད་སྨིན་བྱེད་ཕར་ཕྱིན་དྲུག་གཞན་རྒྱུད་སྨིན་བྱེད་བསྡུ་བའི་དངོས་པོ་བཞི་ཟེར་དེ་ཡ་གི་དེ་འདྲའི་གི་ཕྱིན་དྲུག་བསྡུ་བཞིའི་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་དེ་གྲུ་ཆེན་ གྲུ་གཟིངས་བསྐྱོད་ཡག་གི་རླུང་གྲུ། ད་རླུང་སྔར་གྱི་ད་རླུང་གྲུ་གྲུ་གཟིངས་ཀྱི་བསྐྱོད་ཡག་གི་ད་ཁོ་འདི་བྱས། ལྷགས་པས་བསྐྱོད་ཡོང་བ་ཡིན་དུས་ཙ་ན་ལྷགས་པ་ཕོག་ས་ཅིག་གི་དར་ཆེན་འཕྱར་བྱས། ཕྱིན་དྲུག་བསྡུ་བ་བཞིའི་དར་ཆེན་འཕྱར་ཟེར། དེ་འདྲའི་འདྲ་བའི་ད་གྲུ་གཟིངས་རླུང་གྲུ་དེ་གི་ལྷགས་པས་ཕ་གི་བསྐྱོད་ཡག་གི་དར་ཆེན་ཡོད་པ་ཙམ་གྱིས་མི་ཆོག་པ། ད་ཁོ་ཕ་གི་ཅིག་ག་སོགས་རེད། ཕ་གི་བརྩོན་པ་སྐྱེ་དགོས་ཡོད་པ་ཡིན་དུས་ཙ་ནས། ལྷོད་པ་མེད་པའི་བརྩོན་འགྲུས་ཀྱི་རླུང་གིས་ཨེ་ནི་བསྐྱོད་དེ། ད་གང་དུ་བགྲོད་ཀྱི་རེད་ཟེར་ལབ་ན། ལུས་ཅན་འཁོར་བའི་རྒྱ་མཚོ་ལས་རབ་ཏུ་བརྒལ་ཏེ། རྣམ་མཁྱེན་ཡིད་བཞིན་ནོར་བུའི་ད་གླིང་དུ་ཁྲིད་པར་མཛད་པ་ཟེར་ནས། ད་གང་ལྟར་མཐའ་ཡས་པའི་སེམས་ཅན་མཐའ་དག་ལ་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་ཐུགས་རྗེ་ཆེན་པོ་ལན་གྲངས་དུ་མར་གོམས་པའི་མཐུ་ལས། ད་ཨེ་ནི་མཐར་ཨེ་ནི་ལན་གྲངས་དུ་མར་གོམས་ཏེ་ཨེ་ནི་གཞན་དོན་སྒྲུབ་པའི་ཨེ་ནི་རང་ཅིག་ག་ཤོག་རེ་བུ་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་གཞན་དབང་དུ་གྱུར་ནས། ཨེ་ནི་གང་ལྟར་ཅིག་མཐའ་ཡས་པའི་སེམས་ཅན་གྱི་དོན་སྒྲུབ་པའི་ཕྱིན་དྲུག་གི་ཨེ་ནི་ཇི་སྲིད་བྱང་ཆུབ་སེམས་ཕྱིན་དྲུག་གིས་བསྡུས་པའི་ཇི་སྲིད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ཏེ་མཐར་མངོན་པར་རྫོགས་པར་སངས་རྒྱས་ནས། སངས་རྒྱས་པའི་དགོས་པ་ཡང་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་ཨེ་ནི་རང་ཉིད་ཀྱིས་ཐོབ་པའི་གོ་འཕང་དེ་ལ་འགོད་པར་མཛད་ཡ། རང་གིས་ཐོབ་པའི་གོ་འཕང་དེ་ལ་འགོད་པར་མཛད་ཚུལ་དེ་ཡང་སྔར་རང་གིས་ཇི་ལྟར་ཉམས་བཞེས་གནང་བ་ནང་བཞིན་གྱི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་དང་། དེ་ལ་བརྟེན་པའི་ཨེ་ནི་ཕྱིན་དྲུག་བསྡུ་བ་བཞིའི་ཉམས་ལེན་དེ་དག་ཨེ་ནི་པའི་རྟག་སྦྱོར་དང་གུས་སྦྱོར་གྱི་པའི་བརྩོན་འགྲུས་ཀྱིས་བརྩམས་ནས་ཨེ་ནི་ཉམས་ལེན་བྱས་ཏེ་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དེ་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་ད་ཁྲིད་ཡ། སོགས་ཀྱིས་ད་ཁྲིད་པར་མཛད་མཁན་ཟེར་ཡིན་པ་རེད། རྣམ་མཁྱེན་ཡིད་བཞིན་གླིང་དུ་ཁྲིད་མཛད་པ། དེ་འདྲ་འདྲ་བའི་པའི་གྲུ་གཟིངས་ཀྱི་པའི་དེད་དཔོན་མཆོག་ཏུ་གྱུར་པ་སྟོན་པ་ཐུབ་པའི་དབང་པོ་དང་། མདོར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ད་གསུངས་བསྡད་ཡག་གི། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་གསུངས་བསྡད་ཡག་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་ཐོག་ནས་ཨེ་ནི་གདུལ་བྱ་རྣམས་གནས་སྐབས་དང་མཐར་ཐུག་གི་སྡུག་བསྔལ་མཐའ་དག་ཕར་བསལ་ནས་མཐར་ཐུག་གི་ཨེ་ནི་བདེ་བ་རྣམ་མཁྱེན་རྒྱལ་བའི་ས་ལ་ཡ་ཨེ་ནི་ཁྲིད་པར་མཛད་ཀྱི་ཡོད་རེད། འགོད་པར་མཛད་ཀྱི་ཡོད་རེད། དེ་མཛད་སྟངས་ག་འདྲ་རེད་ལབ་ན། ཨེ་ནི་ཅིག་ག་སོགས་རེད། མི་འདོད་པའི་སྡུག་བསྔལ་ཡོང་ཡག་དེ་རྩ་བ་དེ་ཨེ་ནི་ཉོན་མོངས་དུག་གསུམ། དེའི་ནང་གི་རྩ་བ་དེ་གཏི་མུག་དེ་འདྲ་ཡིན་དུས་ཙང་ནས་ཉོན་མོངས་པའི་བློ་དེ་ཡིན་དེ་ཕྱིན་ཅི་ལོག་གི་བློ་ཡིན་པ་རེད། ཕྱིན་ཅི་ལོག་གི་བློ་དེ་ཡིན་དེ་གི་རྩ་བ་དེ་གཏི་མུག་ལ་ཐུག་ཡོང་བ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་ལྟ་བ་ཆགས་བསྡད་ཡོད་རེད། ལོག་ཤེས། དེའི་ནང་ལ་ཡ་ཨེ་ནི་ག་ས་ལྟ་བ་དང་ལྟ་མིན་གྱི་ཉོན་མོངས། བྱས་ནས་ཤེས་རབ་ཉོན་མོངས་ཅན་དེ་དེ་རྩ་བ་ཆགས་ཡོང་གི་ཡོད་རེད། ཤེས་རབ་ཉོན་མོངས་ཅན་གྱི་ད་ལྟ་བར་གྱུར་པའི་ཉོན་མོངས་ཟེར་དགོས་མིན་འགྲོ། ད་དེ་ནི་འདྲ་བའི་ཤེས་རབ་ཉོན་མོངས་ཅན་ད་དེའི་དེ་ནང་གི་རྩ་བར་དེའི་དེ་ཕྱིན་ཅི་ལོག་གི་ལྟ་བ་ཆགས་བསྡད་ཡོད་རེད། ད་དེའི་ནང་གི་རྩ་བ་དེ་གཏི་མུག་བདེན་འཛིན་ཟེར་དེ་ཡིན་པ་རེད། གཏི་མུག་ཡིན་པ་རེད། གཏི་མུག་ལ་རྣམ་གྲངས་མང་པོ་ཡོང་གི་རེད། དེ་ཡིན་ནའི་གཙོ་བོ་དེ་གཏི་མུག་བདེན་འཛིན་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་བྱེད་མཁན་ཕྱིན་ཅི་ལོག་གི་པའི་ལྟ་བ་རྩ་བ་འདྲ་པོ་པའི་ཨེ་ནི་གཞི་མ་འདྲ་པོ་དེ་ཨེ་ནི་བདག་ཏུ་འཛིན་པའི་བདེན་འཛིན་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོའི་ད་ཕྱིན་ཅི་ལོག་གི་བློ་བདེན་འཛིན་གྱིས་མཚོན་པའི་ཨེ་ནི་ལྟ་བ་དང་ལྟ་མིན་གྱི་ཉོན་མོངས་ཐམས་ཅད་ལ་བསལ་བར་བྱེད་ཡ་བསལ་བར་མཛད་ནས་ད་ཨེ་ནི་གཏན་དུ་བདེ་བར་གཏན་དུ་བདེ་བའི་ས་ལ་ད་འགོད་པར་མཛད་མཁན་ཟེར་འདུག་བ་གསུངས་འདུག་བ། ད་ཕྱིན་ཅི་ལོག་གི་ལྟ་བ་དེ་ཡིན་དེ་སེལ་ཡ་དེ་སྨོན་ལམ་བརྒྱབ་ནས་སེལ་ཐུབ་ཡ་མེད་པ། ཕྱིན་ཅི་མ་ལོག་པའི་ལྟ་བ་ཅིག་འོང་རེད། ད་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་བ་ལ་ལྟ་བ་དེ་དང་འགལ་བ་ཡིན་པའི་བློ་ཅིག་སྐྱེས་པའི་ཐོག་ནས་ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་དགོས་ཡོད་རེད། ད་ཕྱིན་ཅི་ལོག་གི་ལྟ་བ་ཡིན་དང་མིན་ཟེར་ཡ་དེ་ལྟ་བ་དེ་དང་འགལ་ཟླ་ཡིན་པའི་ལྟ་བ་རྒྱབ་རྟེན་གྱི་ཚད་མ་དང་བཅས་པ་ཅིག་ཡོད་པ་ཡིན་ན། ཨེ་ནི་དེ་དང་འགལ་ཟླ་ཡིན་པའི་བློ་གཅིག་ཤོས་དེ་ཕྱིན་ཅི་ལོག་ཡིན་པ་རེད། ཕྱིན་ཅི་ལོག་ཡིན་དང་མིན་ཟེར་ཡ་དེ་བློ་དེ་ཇི་ལྟར་བཟུང་བ་ནང་བཞིན་དོན་ལ་གནས་ཡོད་མེད་ད་དེའི་སྒང་ནས་བསམ་བློ་བཏང་ཆགས་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་ཕྱིན་ཅི་ལོག་གི་ལྟ་བ་ལ་ཁོ་དང་འགལ་ཟླ་ཡིན་པའི་ཨེ་ནི་ལྟ་བ་ཅིག་ཡོད་དེ་ངེས། དེ་གཉིས་པོ་དེ་གཅིག་གིས་གཅིག་ལ་འགལ་བ་ཡིན་པ་ཡིན་དུས་ཙང་ནས་དུས་གཅིག་ཏུ་མཉམ་དུ་ལ་ཡང་གནས་ཐུབ་ཡ་ཁག་པོ་རེད། ཁོ་རྒྱུན་བསྲིངས་ན་ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་དེ་རྒྱབ་རྟེན་མེད་པ་ཡིན་ཙང་ཨེ་ནི་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ཁོ་པ་ཤུགས་ཆུང་ཆུང་ཆུང་འགྲོ་ཡ་ཅིག་ཆོས་ཉིད་རེད། ཕྱིན་ཅི་མ་ལོག་པའི་ལྟ་བ་དེ་ཁོ་རྒྱུ་མཚན་ལྡན་པ་བྱེད་དུས་ཙང་ནས་སྤྱིར་བཏང་པའི་རྒྱུ་མཚན་མེད་པའི་རྒྱུ་མཚན་མེད་པ་ཕྱིན་ཅི་ལོག་དེ་ཚོའི་གྲས་ལས་བློ་གོམས་ན་ག་ལ་གང་འཚམ་གྱི་པའི་གོམས་པ་རེ་ཞིག་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་རང་ཚོའི་རྒྱུད་ལ་ཡང་ཉོན་མོངས་དུག་གསུམ་རང་གི་ངང་གིས་སྐྱེ་བསྡད་ཡ་དེ་གོམས་པའི་དབང་གིས་ཡོང་གི་ཡོད་པ་དེ་རེད། ད་རྒྱུ་མཚན་ལྡན་པ་ཞིག་ཡིན་པ་ཡིན་ན་པའི་གོམས་པ་དེ་མཐའ་མེད་དུ་འཕེལ་ཐུབ་ཡ་ཅིག་ཡོད་པ་རེད། ཉོན་མོངས་དུག་གསུམ་ལ་གོམས་པ་ཆེན་པོ་ཡོད་དེ་མཐའ་མེད་དུ་འཕེལ་ཡ་ཆགས་པ་མི་འདུག་བ། ཁོ་ཚད་ཅན་རེད་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་གང་ལྟར། ཕྱིན་ཅི་མ་ལོག་པའི་བློ་དེ་ཚོའི་གྲས་དེ་ཁོ་གོམས་ན་དཔེ་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་བསྡད་པ་ཅིག། ཨེ་ནི་གཉིས་ནས་ཕྱིན་ཅི་ལོག་གི་བློ་དེའི་དེ་རྩ་བ་ཅིག་ང་རང་ཚོའི་བློ་ལྷན་སྐྱེས་གསལ་ཙམ་རིག་ཙམ་དེ་གི་བློ་ག་ཚོད་རེད་ད། ཅིག་གསལ་རིག་ཙམ་ད་གསལ་ཙམ་རིག་ཙམ་མྱོང་ཙམ་ཁོ་རང་དྲི་མའི་ངོ་བོར་སྐྱེས་བསྡད་ཡོད་ན། ཕྱིན་ཅི་ལོག་གི་ལྟ་བའི་ངོ་བོར་སྐྱེས་བསྡད་ཡོད་ན། ཨེ་ནི་སེམས་མ་ཟད་བར་དུ་དྲི་མ་ཟད་ཡ་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཨེ་ནི་ཐར་པ་ཞོག་མི་ཤེས་པ་རེད་དེ་དེ་མ་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་གསུངས་པ་ནང་བཞིན་བྱས་ནས་དྲི་མ་ཟེར་ཡ་དེ་གཉེན་པོ་སྟོབས་ལྡན་ཡོད་པ་དང་སེམས་དང་འབྲལ་རུང་ཡིན་པའི་ཆ་ནས་གློ་བུར་བ་ཟེར་ནས་གསུང་གི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཨེ་ནི། ཀླུ་སྒྲུབ་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ། ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་ཡག་གི་དོན་དག་ལ་ཡ་ཨེ་ནི། ཕྱིན་ཅི་མ་ལོག་པའི་ད་ལྟ་བ་སྟོན་པའི་ཨེ་ནི་གསུང་གི་ཕྲིན་ལས། གསུང་གི་ཕྲིན་ལས་ཀྱི་སྒོ་ནས་ཨེ་ནི་འགྲོ་བའི་དོན་མཛད་པ། གང་གིས་ཐུགས་བརྩེ་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས། འོ་དེ་ནི་འདྲ་བའི་ད་སྟོན་པ་ཐུབ་པའི་དབང་པོ་བྱས། ད་སྟོན་པ་ཐུབ་པའི་དབང་པོ་དེ་ཨེ་ནི། ད་དེ་ཨེ་ནི་ག་ཞུ་རེད་བོད་སྐད། རྒྱ་གར་ལ་ཡ་ད་བྱོན་བྱས་ཨེ་ནི་ཐོག་མར་ཆོས་ཀྱི་འཁོར་ལོ་ད་ག་ཞུ་རེད་བོད་སྐད། རིམ་པ་གསུམ་ལ་སོགས་པ་དེ་འདྲས་ད་ཐེག་ཆེན་གྱི་དབང་དུ་བྱས་ན། ད་ཨེ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་ལ་སོགས་པ་དེ་འདྲས་ད་བསྐོར་བ་མཛད་བྱས་ཡིན་པ་རེད། ད་ཡོངས་གྲགས་ཀྱི་སངས་རྒྱས་ཀྱི་བཀའ་ཅིག་ད་སྡེ་སྣོད་གསུམ་ཟེར་དེ་ཡ་ཐེག་དམན་རང་གི་ལུགས་ཀྱི་ཅིག་སྡེ་སྣོད་གསུམ་ཙམ་ཅིག་བཤད་དེ་ཡ་ད་དེའི་ངོས་ནས་བཤད་པ་ཡིན་ན་ད་དེ་འདྲའི་ཐེག་ཆེན་ག་སོགས་རེད། ཅི་ཟེར་ནས། ཆོས་འཁོར་རིམ་པ་གསུམ་ཞིག་ད་ཐ་སྙད་མེད་པ་རེད། ཡོད་ས་མ་རེད། ཅེས་ད་ག་ད་ཡོད་ཉིན་དེ་འདྲ་འདྲ་བའི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཚུལ་ཟབ་ལ་རྒྱ་ཆེ་བ་རྣམ་གྲངས་མང་པོ་ཅིག་གསུངས། ད་དེ་འདྲ་འདྲ་བ་གསུངས་བཞག་པ་དེའི་དེ་ཨ་ནི་ཕར་བརྒྱུད་འཛིན་ཨ་ནི། ད་བྱམས་པ་ཐོགས་མེད་དབྱིག་གཉེན་ལ་སོགས་པ་བྱམས་འཇམ་ཨ་ནི་ག་ས་ཀླུ་སྒྲུབ་འཇམ་དབྱངས་དང་ཀླུ་སྒྲུབ་ལ་སོགས་པ་འོ་ད་དེའི་དེ་གི་ཨ་ནི་ཕར་ད་ག་སོགས་རེད། སྟོན་པའི་བསྟན་པ་འདི་མ་ད་གཞུག་མཐུད་ནས་གང་ལྟར་མི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་གི་གསུངས་ཡིན་པ་རེད། ད་དེ་ལ་ཡོངས་གྲགས་ཀྱི་སྟོན་པས་ཅིག་སྡེ་སྣོད་གསུམ་གསུངས་བྱས། ད་བདེན་པ་བཞི་ལས་བརྩམས་ཏེ་ཅིག་ཨ་ནི་བྱང་ཕྱོགས་སོ་བདུན་གྱི་ལམ་བགྲོད་ཚུལ་དེ་འདྲའི་ཅིག་གསུངས་ནས་ད་འདི་ཡོངས་གྲགས་ཅིག་གསུངས་པ་ཡིན་ས་རེད། ད་དེ་ནས་གདུལ་བྱ་ལས་དག་ཉུང་ཤས་ཅིག་གི་ངོ་ལ་ཡ་ད་ཉུང་ཤས་ཟེར་བ་རེད། ད་ག་ད་ལྟོས་ས་ལྟོས་འཇོག་གི་ཉུང་ཤས་ཟེར་བ་རེད་མ་གཏོགས་ཡང་ཅིག་མཛུབ་གུའི་གང་གྲངས་ཐེ་ཡ་སོགས་ཤེས་དགོས་མ་རེད། ད་ག་ད་མི་འཁོར་ལས་དག་དེ་འདྲ་ཚོའི་ངོ་ལ་ཡ་ཨ་ནི། བྱང་ཆུབ་སེམས་དཔའི་ད་གང་ལྟར་སྙིང་རྗེ་རྩལ་དུ་བཏོན་ནས་གཞན་ལ་འཚེ་བ་མི་བྱེད་པ་ཙམ་མ་ཡིན་པར་གཞན་ལ་ཕན་བདེ་སྒྲུབ་ཡག་གི་ད་གཞན་ཕན་སྒྲུབ་ཡག་ལ་རྩལ་འདོན་བྱེད་བསྡད་ཡག་གི་ཨེ་ནི་ཅིག་བྱང་ཆུབ་སེམས་དེ་དང་འབྲེལ་བའི་ཨེ་ནི་ཕྱིན་དྲུག་གི་ཉམས་ལེན། ཨེ་ནི་ཕྱིན་དྲུག་གི་ཉམས་ལེན་གསུངས་པའི་ཁ་ཐུག་ལ་ཡ་ཨེ་ནི་ཤེར་ཕྱིན་གྱི་ཨེ་ནི་སྐབས་ནས་ད་སྟོང་ཉིད་བདག་མེད་ཕྲ་མོའི་སྐོར་དེ་ཨེ་ནི་རྩལ་དུ་བཏོན་ནས་ད་གསུངས་ཡོང་དུས་དོན་གྱི་བདེན་པ་བཞི་གསུངས་པའི་ནང་འཁོར་དང་པོའི་སྐབས་ལ་བདེན་པ་བཞི་གསུངས་པའི་ནང་གི་འགོག་པའི་བདེན་པ་ཟེར་ཡ་དེ་ཨེ་ནི་ཞིབ་ཅིང་ཕྲ་བ་ཆུ་ཐག་ཆོད་པ་ཅིག་གི་ད་ཕུ་ཐག་ཆོད་པ་ཅིག་གི་ཨེ་ནི་གསུངས་ཡོང་བ་ཡིན་པ་རེད། འོ་དེ་འདྲ་འདྲ་བའི་ཨེ་ནི་ག་སོགས་རེད་བོད་ཀྱི་ཤེར་ཕྱིན་གྱི་ཆོས་སྐོར། ད་ནང་བཞིན་གྱི་ཨེ་ནི་ཤེར་ཕྱིན་ཞུ་དགོས་རེད་པས། ད་གང་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཡུལ་སྟོང་པ་ཉིད་ཟེར་ཡ་འདི་སྒོམ་བྱེད་ཀྱི་བློ་ཡི་ཡང་ཁྱད་པར་ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་ལ་ཡ་སེམས་རང་བཞིན་གྱིས་འོད་གསལ་བའི་སྐོར་དེ་ཡིན་ཡང་དཔེ་ཞིབ་ཚགས་པོའི་ཐོག་ལ་ཡ་ཨེ་ནི་གསུངས་ནས། འོ་དེ་འདྲ་འདྲ་བའི་སྒོ་ནས་ད་གང་ལྟར་ཐེག་ཆེན་གྱི་ད་ཚུལ་ལུགས་གསུང་བྱས་ཡོད་པ་རེད། དེ་ཡོངས་གྲགས་ཅིག་གསུང་བ་ཅིག་མིན་པ་རེད། ད་བསྟན་པའི་གཏད་རབས་བདུན་དང་། འོ་ཅིག་བཅོམ་ལྡན་འདས་མྱ་ངན་ལས་འདས་ནས་བཅོམ་ལྡན་འདས་ཀྱི་རྒྱལ་ཚབ་ཨེ་ནི་འོད་སྲུང་ཆེན་པོ། ཨ་ནི་ཤ་ནའི་གོས་ཅན་ཉེས་པའི་སྡེ་འདི་གང་། ནག་པོ་པ་དང་ལེགས་མཐོང་ཆེ་ལ་སོགས་གསུངས་པ་ནང་བཞིན་བྱས་ནས་དེ་ནི་འདྲ་བའི་བསྟན་པའི་གཏད་རབས་འདི་ཡིན་དེ་གི་ཕལ་ཆེར་ཡོངས་གྲགས་ཀྱི་ཆོས་སྐོར་འདི་ཡིན་དེ་མ་གསུང་ཁ་ཚུར་བ་འཛིན་བསྡད་ཡ་ཅིག་དང་། ད་མི་ཐེག་ཆེན་གྱི་བཀའ་དེ་འདྲའི་ཕྲན་བུ་ཕྲན་བུ་ད་མི་ལྐོག་ཆོས་ཀྱི་བཟོ་འདྲ་ཅིག་ཕལ་ཆེར་མེད་འགྲོ་ཨ་ཅིག་བྱས་ན། ཡང་ན་ནི་ག་ལ་གང་འཚམ་ཁྱབ་བརྡལ་དེ་དུས་ཡོད་པ་ཡིན་འགྲོ་ཨ་ཟེར་བ་ཅིག་ནི་མི་ཤེས། ད་གང་ལྟར་ག་རེ་ཡིན་ནའི་མིན་ནའི་མདོ་དོན་སྙིང་པོ་བར་སྐབས་ནི་ཞེ་པོ་ཅིག་ཉམས་པ་ཡིན་པ་རེད། ཐེག་ཆེན་གྱི་ཆོས་སྐོར་ཅིག་ཞེ་པོ་ཅིག་ཉམས། སྔར་བཅོམ་ལྡན་འདས་ཀྱིས་གསུང་དུས་ཙམ་ནས་ཡོངས་གྲགས་ཅིག་གསུང་བ་ཅིག་ཅག་ཨ་ཡིན་ཏེ། ད་གང་ལྟར་བར་སྐབས་དེ་ནི་ཞེ་པོ་ཅིག་ཉམས་ཆག་ཕྱིན། ད་འདི་ཨེ་ནི་སྟོན་པའི་ལུང་གིས་ཟིན་པའི་ད་སྐྱེས་མཆོག་ཨེ་ནི་ཀླུ་སྒྲུབ་དང་ཐོགས་མེད་གཉིས་པོ་དེ་གིས་ ཨེ་ནི་ཐེག་ཆེན་གྱི་ཆོས་བར་སྐབས་ཉམས་ཆག་ཆེན་པོ་ཕྱིན་བསྡད་པ་དེ་ཨེ་ནི་ཡང་གཞི་ནས་གསོ་བར་མཛད་ནས། ད་ཐེག་ཆེན་གྱི་ག་ཟེར་རེད། ཚུལ་ལུགས་དེ་ཨེ་ནི་ཕར་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་བྱས་དེ་འདྲ་ཞིག་ཡིན་པ་རེད། ད་འདི་ཨེ་ནི་ཁོ་ཡོངས་གྲགས་རང་བྱས་མེད་དེ་ངས་ཅིག་གིས་ད་ཉམས་ཆག་ཞེ་པོ་ཕྱིན་བསྡད་པ་དེ་ཨེ་ནི་བཅོམ་ལྡན་འདས་ནས་ད་ཀླུ་སྒྲུབ་དང་བཅོམ་ལྡན་འདས་ནས་ཐོགས་མེད་ལ་མར་ཐད་ཀར་མར་མཐུད་དུ་བ་སོང་ནས་སྐྱོན་མཁན་དེ་ཨེ་ནི་བྱམས་འཇམ་དབྱངས་གཉིས་ཆགས་པ་རེད། བྱམས་འཇམ་དབྱངས་གཉིས་པོ་དེ་མི་ཡི་རྟེན་ཅན་མིན་པ་བྱས། ལྷ་ཡི་རྟེན་ཅན་ཡིན་པ་ཡིན་དུས་ཙང་ནས་ཁོ་རང་སྐུ་ཚེའི་ཚེ་ཚད་ངེས་ཅན་རུ་ཅིག་ཁེབས་མི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་ག་ཟེར་རེད་པས། ཉིད་ཀྱི་དྲུང་ནས་དག་པའི་འཁོར་སློབ་ཚོའི་ནང་ལ་ཨ་ནི་བྱམས་པ་དང་འཇམ་དབྱངས་ལ་སོགས་པ་ཉེ་བའི་སྲས་ཆེན་དེ་ཚོའི་གྲས་ཡོད་པ་བྱས་ནས། འོ་ད་ཁོ་རང་མི་ཐུན་མོང་མ་ཡིན་པའི་བཀའ་བབས་རུ་བྱས་ནས་ཨེ་ནོ་ཟབ་མོ་ལྟ་བའི་སྐོར་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་མར་བཀའ་ཕབ། དེ་ནས་མར་བྱས་ནས་ཨེ་ནི་ཡོངས་གྲགས་ཀྱི་ད་མི་ཡི་རྟེན་ཅན་གྱི་ཨེ་ནི་ད་གང་ལྟར་སྐྱེས་མཆོག་ཨེ་ནི་ཀླུ་སྒྲུབ། ཨེ་ནི་བྱམས་པ་མགོན་པོ་ནས་མར་ཨེ་ནི་མི་ཡི་རྟེན་ཅན་གྱི་ད་སྐྱེས་མཆོག་འཕགས་པ་ཐོགས་མེད། འོ་དེ་ལ་མར་ཨེ་ནི་བརྒྱུད་བྱས་འདུག་གསུངས་ཡིན་པ་རེད། ད་དེ་ནས་མར་ཨེ་ནི་མི་ཡི་རྟེན་ཅན་གྱི་ད་མཁས་གྲུབ་གཉིས་ལྡན་གྱི་སྐྱེས་མཆོག་དེ་ཡིན་མ་གཅིག་ནས་གཅིག་ཏུ་བརྒྱུད་བྱས། ད་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟེར་ཙ་ནས། སྤྱིར་ཨེ་ནི་བྱམས་པའི་གཞུང་ནང་ལོགས་ལས་དབུ་མའི་ལྟ་བ་དཔེ་ཕྲ་བ་ནས་གཏན་གཏན་གྱི་ཡོད་པ་རེད། རེད་དེ་ཡིན་ནའི་ཨེ་ནི་བཀའ་བབས་ཀྱི་ཁོ་རང་གི་དཔེ་ད་མི་ག་ཞུ་རེད། མི་ཐུགས་ཀྱི་ཟེར་ནས་མི་འདུག་མི་བཀའ་བབས་ཀྱི་མི་ལས་འགན་རུ་དེ་ཨེ་ནི་རྒྱ་ཆེ་བའི་ཅིག་ད་ག་ཞུ་རེད། བྱང་ཆུབ་སེམས་དང་ཅིག་ཕྱིན་དྲུག་གི་ག་ད་རྒྱ་ཆེ་བའི་ལམ། ས་ལམ་གྱི་རྣམ་གཞག་དེ་ཚོའི་གྲས་དེ་རྒྱ་ཆེ་བའི་ལམ་དེ་མ་ག་ཞུ་རེད། འཛིན་སྐྱོང་སྤེལ་གསུམ་གནང་ཡག་གི་བཀའ་བབས་རུ་དེ་ད་བྱམས་པ་ནས་མར་བྱས་བརྒྱུད་དེ་ངེས་ཅིག་དེ་ལ་རྒྱ་ཆེན་སྤྱོད་བརྒྱུད། རྒྱ་ཆེན་པོ་ཟེར་དེ་ཡ་དེ་གཞུང་རྒྱ་ཆེན་པོའི་སྐད་ཆ་གང་མིན་པ་རེད། ད་ཁོ་རང་བརྗོད་བྱ་ཁོ་ཅིག་ས་དང་ལམ་དང་མངོན་རྟོགས་དེ་ཚོའི་གྲས་དེ་རྣམ་གྲངས་མང་པོ་ཆགས་ཡོང་གི་འདུག་བ། ཁོ་རྒྱ་ཆེན་པོ་ཆགས་ཡོང་གི་འདུག་བ། ད་དེ་ནས་ཟབ་མོ་ལྟ་བརྒྱུད་གསུངས་ཡོང་དུས་ཙང་ནས། སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཆོས་རྣམས་ཀྱི་གནས་ལུགས་དེ་ཁོ་ན་ཉིད། སྣང་ཚུལ་དེ་ཙམ་མ་ཡིན་པ། ཁོ་རང་གི་གནས་ཚུལ། སྡོད་ལུགས། གཤིས་ལུགས་དེ་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ལམ་སང་ཤེས་ཐུབ་ཡ་ཅིག་ཁག་པོ། ཁོ་གཏིང་དཔག་དཀའ་བ་རྟོགས་དཀའ་བ་ཡིན་དུས་ཙང་ནས་ཟབ་པ། དེ་ཁོ་ཅིག་ས་ལམ་གྱི་རྣམ་གཞག་འདྲ་པོ་དེ་འདྲའི་དེ་ལ་ལྟོས་ནས་ཁོ་རྣམ་གྲངས་མང་པོ་མེད་བསྡད་པ། ཁོ་དུ་མ་རོ་གཅིག་གི་བཟོ་འདྲ། གང་ལྟར་ཆོས་རྣམས་ཀྱི་གནས་ལུགས་གཅིག་གྱུར་གཅིག་གི་ཨེ་ནི་དེ་ཁོ་ན་ཉིད་གསུངས་ཡོང་བ་ཡིན་དུས་ཙང་ནས་ཟབ་མོ་ལྟ་བ། ད་འཇམ་དབྱངས་ནས་མར་བྱས་ནས་ཀླུ་སྒྲུབ་ཀྱི་གཞུང་ཚོའི་ནང་ལོགས་ལ་རྒྱ་ཆེ་བའི་ལམ་མི་ལྡན་པ་མ་རེད། མ་ཚང་མ་རེད་དེ། ཡིན་ནའི་ཡང་བཀའ་བབས་ཀྱི་ཟབ་མོ་ལྟ་བའི་ཕྱོགས་དེ་དེ་ནི་གཙོ་འདོན་བྱས་ནས་གསུངས་བཞག་དེ་འདྲ་ཞིག་ཡིན་དུས་ཙང་ནས་ཟབ་མོ་ལྟ་བརྒྱུད་ཟེར། ཡང་ན་འཕགས་པ་ཞི་བ་ལྷ་ཟབ་མོ་ལྟ་བརྒྱུད་ཁོངས་ནས་ད་ཞང་དྲངས་ཆོག་གི་མེད་འགྲོ་དེ། ཡིན་ནའི་ཡང་བློ་སྦྱོང་སྐབས་ལ་ཡང་དེ་བྱང་ཆུབ་སེམས། བྱམས་པ་དང་ཐོགས་མེད་ནས་མར་བརྒྱུད་བསྡད་པའི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ནང་ན་མར་གསུངས་བཞག་པའི་བྱང་ཆུབ་ཀྱི་སེམས་སྒོམ་ལུགས། ཡང་དེའི་ཐོག་ལ་ཡང་མགོན་པོ་འཇམ་དཔལ་དབྱངས་ནས་ཀླུ་སྒྲུབ། ཨ་ནི་ཀླུ་སྒྲུབ་ནས་ད་ཀླུ་སྒྲུབ་ཀྱི་གདམས་པ་སྙིང་པོ་རུ་མར་ད་དབུ་མ་རིན་ཆེན་ཕྲེང་བའི་ཁ་ཐུག་ལ་ཡ། ག་ས། སེམས་ཅན་རྣམས་ལ་སྲོག་བྱིན་པ། བདག་ལ་དེ་དག་ཆེས་ཕངས་ཤོག་བདག་ལ་དེ་དག་སྡིག་མི་བྱེད། བདག་གིས་མ་ལུས་དེར་སྨིན་ཤོག་ཟེར་ནས་ཨ་ད་གསུངས་བསྡད་ཡག་གི། ཨ་ད་ཅིག་ད་དབུ་མ་རིན་ཆེན་ཕྲེང་བའི་ཁ་ཐུག་ལ་ཡ་བདག་གཞན་གྱི་བློ་དེ་གསུངས་རྩ་བ་དེ་གསུངས་ཡོད་རེད། ད་དེ་ནས་མར་ཨ་ནི་ཞི་བ་ལྷས་རྩལ་དུ་བཏོན་ནས་གསུངས་བཞག་པ་ཅིག་རྩ་བ་ཀླུ་སྒྲུབ་ཀྱི་མན་ངག་ད་དེ་ལ་ཡང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་མར་ཁོ་རང་ཐད་ཀར་གསན་ནས། འོ་ད་ཨ་ནི་ཡང་བྱང་ཆུབ་ཀྱི་སེམས་སྒོམ་སྟངས་དབང་པོ་རྣོན་པོ་སྟོང་ཉིད་ཀྱི་ལྟ་བས་ཐུན་མོང་མ་ཡིན་པའི་གྲོལ་བ་བྱེད་ལུགས་དེ་འདྲ་ཞིག་མེད་འགྲོ་བ། དེ་འདྲ་ཅིག་གི་སྟེང་ནས་ཨ་ནི། བྱང་ཆུབ་སེམས་སྒོམ་ལུགས་ཐུན་མོང་མ་ཡིན་པ་ཅིག་གསུངས་ནས། དེ་ལ་ཡང་རླབས་ཆེན་སྤྱོད་བརྒྱུད་ཟེར་ཡིན་པ་རེད། བྱང་ཆུབ་སེམས་སྒོམ་སྟངས་དེ་རྒྱ་ཆེན་སྤྱོད་བརྒྱུད་ནས་མར་བྱུང་བཞག་པ་དེ་ལས་རླབས་ཆེ་ཅིག་ཁོ་རང་སྙིང་སྟོབས་ཆེ་བ་དེ་སྒོམ་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའི་སྒོམ་སྟངས་དེ་ཞེ་པོ་ཅིག་རླབས་ཆེན་པོ་ཆགས་ནས་ཡོང་བ་ཡིན་དུས་ཙང་ནས་རླབས་ཆེན། རླབས་ཆེན། དེ་ལྟ་བ་དང་སྤྱོད་པ་གཉིས་ཀྱི་ནང་ནས་བྱང་ཆུབ་སེམས་སྦྱོང་གི་སྐོར་བྱས་ནས་སྤྱོད་པའི་ཕྱོགས་ཡིན་པ་ཡིན་དུས་ཙང་ནས་རླབས་ཆེན་སྤྱོད་བརྒྱུད། ད་འདི་ཨེ་ནི་རྗེ་བཙུན་འཇམ་དཔལ་དབྱངས་ནས་ཞི་བ་ལྷ། ཞི་བ་ལྷ་ནས་ཨེ་ནི་ག་ས། ཨེ་ལ་དྭ་རི། ཨེ་ལ་དྭ་རི། འོ་དེ་ནས་མར་བྱས་ནས་བརྒྱུད་དེ་ངེས་ཅིག་ད་དེ་ལྟར་ཨེ་ནི་བྱམས་པ་ནས་ཐོགས་མེད་ནས་མར་བརྒྱུད་དེ། ད་ཐོགས་མེད། དབྱིག་གཉེན། འཕགས་པ་གྲོལ་སྡེ། བཙུན་པ་གྲོལ་སྡེ་ལ་སོགས་པ་ད་ནམ་རྒྱུན་ང་ཚོ་མངོན་རྟོགས་རྒྱན་གྱི་གཞུང་གི་བླ་མ་འདིར་ཆགས་ཏེ། བླ་རིམ་འདིར་ཆགས་ཏེ་ཡོད་རེད། མཁན་པོ་རྣམ་སྣང་མཛད། ཨེ་ནི་སློབ་དཔོན་སེང་གེ་བཟང་པོ། འོ་བྱས་འདི་ནས་མར་བརྒྱུད་ཡོང་མཁན་ཅིག་རྒྱ་ཆེན་སྤྱོད་བརྒྱུད་བྱས། ད་ག་ད་མངོན་རྟོགས་རྒྱན་གྱི་བརྒྱུད་པ་ཆགས་བསྡད་ཡོད་གཙོ་བོར་དེ། ད་དེ་ནས་མར་འཇམ་དབྱངས་ནས་ཀླུ་སྒྲུབ་ནས་མར་བྱས་ནས་དབུ་མའི་སྐོར་དེ་དབུ་མ་རིགས་ཚོགས། ཨེ་ནི་ དེའི་དེ་གོ་བ་བྱས། ད་དེ་གཉིས་ཀ་ལོ་ཨེ་ནི་བླ་མ་གསེར་གླིང་པས་དེ་གཉིས་ཀ་ལོ་ད་འདི་ནང་ལ་བྱས་ན་བྱང་ཆུབ་སེམས་སྦྱོང་གི་སྐོར་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་སྦྱོང་གི་སྐོར་དང་། འཇམ་དབྱངས་དང་ཀླུ་སྒྲུབ་ནས་མར་བརྒྱུད། ད་ག་ནང་བཞིན་གྱི་ཞི་བ་ལྷ་ནས་མར་བརྒྱུད་པའི་རླབས་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ་བྱས་ནས་བྱང་ཆུབ་སེམས་སྦྱོང་གི་བརྒྱུད་པ་གཉིས་ཀ་ལོ་བླ་མ་གསེར་གླིང་པ་ལ་བསྔགས་བྱས། ད་ཡང་ཟབ་མོ་ལྟ་བརྒྱུད་རྐྱང་རྐྱང་བཤད་པ་ཡིན་ན་འཇམ་དབྱངས་དང་ཀླུ་སྒྲུབ་དང་ཨེ་ནི་དེ་ནས་མར་བརྒྱུད་ནས་བླ་མ་རིག་པའི་ཁུ་བྱུག་ཆེ་བ་དང་རིག་པའི་ཁུ་བྱུག་ཆུང་བ་དེ་ལས་ཨེ་ནི་ཇོ་བོ་རྗེ་ལ་བསྔགས་བསྡད་པ་དེ་འདྲ་མི་འགྲོ་བ། ད་གང་ལྟར་འདི་བྱང་ཆུབ་སེམས་སྦྱོང་གི་སྐོར་དེ་ཡིན་ཏེ། མ་གཞི་ཇོ་བོ་རྗེ་བླ་མ་གསེར་གླིང་པ་དང་ཨེ་ནི་གང་ཡིན་ན་ཅིག་བླ་མ་དྷརྨ་རཀྵི་ཏ་དང་ཨེ་ནི་བླ་མ་བྱམས་པའི་རྣལ་འབྱོར་པ་དང་འོ་དེ་ཚོའི་དྲུང་ནས་གསན་ཡོད་པ་རེད། གཙོ་བོ་གཙོ་བོ་དེ་གསེར་གླིང་པ་ལ་གནང་གི་ཡོད་རེད། འོ་ད་དེ་འདྲ་འདྲ་བའི་ད་གསེར་གླིང་རྒྱལ་པོ། ད་བླ་མ་གསེར་གླིང་པའི་དྲུང་ནས་ཨེ་ནི་ཇོ་བོ་རྗེ་གི་ལྷ་གཅིག་དཱི་པངྐ་ར་གསན་ནས་ད་ཇོ་བོ་རྗེ་ཨེ་ནི་ལ་ཡ་ད་ག་སོགས་རུ་བོད་ཀྱི་ཟབ་རྒྱས་ཀྱི་བརྒྱུད་པ་གཉིས་ཀ་ལོ་གཅིག་ཏུ་འདྲེས། ད་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མི་རྒྱ་གར་ལ་ད་སློབ་མ་མང་པོ་ཡོད་ཀྱི་རེད་དེ། ཡིན་ནའི་ད་གཙོ་བོ་གཙོ་བོ་ཁོ་རང་གི་མི་ཐུགས་ཀྱི་སྨོན་ལམ་གྱི་བཀའ་བབས་རུ་དེ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡ་ཨེ་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ད་བསྟན་པ་དང་འགྲོ་བའི་དོན་མཛད་ཡ་འདི་ཁོང་གི་ཨེ་ནི་ཐུགས་ཀྱི་སྨོན་ལམ་དམིགས་བསལ་ཡོད་བསྡད་པ་ཅིག་ཆགས་འདུག་ཟེར་ནས་བོད་ལ་ཕེབས། མངའ་རིས་ཀྱི་ད་ཨ་ནི་ཆོས་རྒྱལ་ཨ་ནི་ག་སོགས་བོད་ཀྱི་ཁུ་དབོན་གཉིས་ཀྱིས་ཨ་ནི་འབད་རྩོལ་ཆེན་པོའི་ཐོག་ནས་ཨ་ནི་ཇོ་བོ་རྗེ་བོད་ལ་གདན་ཞུ་གནང་། གདན་འདྲེན་ཞུས་པ་གནང་། ད་ལྷ་བླ་མ་ཡེ་ཤེས་འོད་ཀྱིས་ཇོ་བོ་གདན་ཞུ་གནང་ཡག་གི་དོན་དག་ལ་སྐུ་སྲོག་ཚུན་ཆད་ལ་ད་བཏང་གནང་བྱས་དེ་འདྲ་ཡིན་པ་རེད། བྱས་ནས་ད་བོད་ལ་ཕེབས་ནས་ད་སློབ་མ་མང་པོ་ཡོད་པའི་ནང་ནས་ད་གཙོ་བོ་དེ་ཨ་ནི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ད་ཇོ་བོ་རྗེ་ལྷ་གཅིག་དཱི་པངྐ་ར་དང་པའི་ སྐུ་ཚེ་ཚེ་རབས་མང་པོ་དང་སྐུ་ཚེ་ཕྲེང་བ་མང་པོ་ལ་ཡ་ད་གང་ལྟར་མི་ཡབ་སྲས་ཀྱི་ཚུལ་རུ་དེ་འདྲའི་ཅིག་གི་ཐོག་ནས་ད་བསྟན་པ་དང་འགྲོ་བའི་དོན་ད་མཐའ་ཡས་པ་ཅིག་མཛད་བྱས་དེ་འདྲའི་འདྲ་བའི་ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས། ད་ཁོང་གིས་ཨེ་ནི་ཁོང་རྟེན་དགེ་བསྙེན་རེད་དེ། ཁོང་གིས་ཨེ་ནི་སློབ་མ་ལ་ཡ་ད་བས་ས་བཅུ་སེམས་དཔའ་ཟེར་ནས་མི་འདུག་པས། འདུལ་བ་འཛིན་པ་པས་བསམ་གྱིས་མི་ཁྱབ་པ་པས་དེ་འདྲའི་གི་ད་སློབ་མའི་པའི་འཁོར་ཚོགས་དཔག་ཏུ་མེད་ད་བླ་མ་ཞིག་ཆགས་བྱས་དེ་འདྲ་རེད་ཤག་དེ་ནི་ད་སྐུ་མཆེད་རྣམ་པ་གསུམ་གསུངས་ཏེ་ཨེ་ནི། ད་མི་འདི་མི་གཤམ་དོན་ཡོང་གི་ད་འདི་གཤམ་དོན་རྒྱུ་རེད། ངས་འདི་ཏོག་ཙམ་མང་དྲགས་ཀྱི། ད་བཀའ་གདམས་སྐུ་མཆེད་རྣམ་པ་གསུམ་ལ་སོགས་པ་ཟེར་ནས་ཨེ་ནི་བཀའ་གདམས་བརྒྱུད་གསུམ་ད་གི་ཞུ་ཡ་དེ་བྱས། ད་དེ་ནས་རྗེ་རིན་པོ་ཆེ་གིས་ཤིང་རྟ་ཆེན་པོའི་ལམ་སྲོལ་སོ་སོ་ན་མ་འདྲེས་གསལ་བར་བྱས་ནས་ལེགས་འདོམས་པ་ཟེར་ནས། ད་འདི་རྗེ་རིན་པོ་ཆེ་གི་ཡང་ཡོན་ཏན་ཞིག་རེད་ཤག་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་ཡོན་ཏན་ཞིག་རེད། རྗེ་རིན་པོ་ཆེ་གིས་དཔེར་ན་ལམ་རིམ་ཆེན་མོའི་ནང་ལ་ཆ་བཞག་ན། ལུང་འདྲེན་གནང་ཡོང་དུས་ཙ་ནས། ད་དེ་སྤྱོད་པ་སྤྱི་བསླབ་ཡན་ཆད་དེ་དེ་ལ་ཡང་ཐོགས་མེད་སྐུ་མཆེད་ཀྱི་གཞུང་དེ་དེ་གཙོ་བོ་བཏང་བྱས་གསུང་གི་ཡོད་པ་རེད། དཔེར་ན་ཅིག་རྟེན་འབྲེལ་ཡན་ལག་12་གསུང་ཡོང་དུས་ཙ་ནས་མ་རིག་པ་ངོས་འཛིན་ཚུལ་གྲས་དེ་ཐོགས་མེད་སྐུ་མཆེད་ཨ་ནི་ཆོས་གྲགས་དེ་ཚོའི་ད་ལུགས་དེ་ག་གཙོ་བོ་བྱས་མར་གསུངས་བཞག་ཅིག་ད་ལུང་འདྲེན་གནང་ཡོང་དུས་འོ་ད་གཞུང་དེ་ག་རང་ད་ལུང་འདྲེན་གནང་བཞག་ཅིག་གནང་གི་འདུག་བ། ད་དེ་ནས་མར་བྱས་ནས་ལྷག་མཐོང་ཆེན་མོའི་ནང་ལ་མར་སླེབས་ཡོང་དུས་ཙ་ནས་ཨ་ནི། ཐོགས་མེད་སྐུ་མཆེད་ཀྱི་དེ་ཚོའི་གཞུང་གི་ལུང་བཞག་ཡོད་མ་རེད། ཐོགས་མེད་སྐུ་མཆེད་ཀྱིས་ཟབ་མོ་སྟོང་པ་ཉིད་དུ་གསུང་གི་རེད། ཟབ་མོ་སྟོང་པ་ཉིད་རྣམ་གཞག་གསུང་གི་ཡོད་རེད་དེ། ཨ་ནི་སྟོང་པ་ཉིད་ཀྱི་ཚིག་ཐོན་ཚད་དེ་དྲང་ཡག་བཟོ་མེད་པ་བྱས། ཁོ་ར་ཚིག་དེ་གི་མ་རེད། དཔེར་ན་སྟོང་པ་ཉིད་ཀྱི་ཚིག་ཡོད་དེ་ངས་དོན་དམ་བདེན་པ་ཟེར་ཡག་ཚིག་ཡོད་དེ་ངས་ཀྱི་དཔེ་ཆ་འདི་རྩ་བའི་དགོངས་པ་དེ་ག་པར་ཞིག་ཡོད་རེད། རྩ་བ་དེ་ཨ་ནི་ལུགས་ག་རེ་རེད་འདུག་བ། གྲུབ་མཐའ་ག་རེ་རེད་འདུག་བ། བརྒྱུད་པ་ག་རེ་རེད་འདུག་བ། དེའི་དེ་ཆ་ཚང་ཅིག་ཕ་གི་མཁྱེན་པའི་ཐོག་ནས་ཨ་ནི་ཁོ་ར་ཁ་ཐུག་ཁ་ཐུག་ལུང་འདྲེན་གནང་ཡོང་དུས་ཙ་ནས་བརྒྱུད་པ་སོ་སོའི་བཞེད་ཚུལ་མི་འདྲ་བ། གྲུབ་མཐའ་སོ་སོའི་བཞེད་ཚུལ་མི་འདྲ་བ་དེའི་དེ་ཆ་ཚང་ལ་མཁྱེན་པའི་ཐོག་ནས་ཁོ་ར་ཁ་ཐུག་གི་ད་འདྲ་བ་ཡོད་བསྡད་པའི་ཨ་ནི་གཞུང་རེ་རེ་ལུང་འདྲེན་གནང་ཡོང་གི་འདུག་ག་ལྷག་མཐོང་ཆེན་མོ་ནང་མར་སླེབས་ཡོང་དུས་ཙ་ནས་ཀླུ་སྒྲུབ་ཡབ་སྲས། དེའི་ནང་ནས་ད་ག་ས་ཞིག་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པའི་ལུགས་དེ་གཙོ་འདོན་བྱས་ནས་གསུང་གི་ཡོད་པ་ཡིན་དུས་ཙ་ནས་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ད་དེའི་ལུང་དེ་གཙོ་བོ་བྱས་ནས་དྲངས་ཡོང་བ་མ་གཏོགས་ལུང་དེ་ག་ཧ་ལམ་རྐྱང་པ་རེད། ད་འདི་མ་གཏོགས་གཞན་ཅིག་དབུ་མ་སྙིང་པོའི་ལུང་གི་བཟོ་འདྲ་ད་སྐབས་རེ་དབུ་མ་སྣང་བའི་ལུང་ད་ག་ས་བར་བོད་ཀྱི་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་དང་མི་བཞེས་པའི་དབུ་མ་པ་ལུགས་གཉིས་ཡོད་པའི་ད་ཐུན་མོང་གི་ཡང་གཞུང་ལ་ད་ཐུན་མོང་གི་ག་ས་བར་མི་དེ་ཅི་ཟེར་ནས་དབུ་མ་རང་རྒྱུད་པའི་གཞུང་དེ་འདྲའི་དྲངས་གནང་གི་ཡོད་དེ། ཡིན་ནའི་ད་གང་ལྟར་ཁ་ཐུག་ཁ་ཐུག་གི་ད་དོན་དག་ག་རེ་ཡོད་པ་ཡིན་ནའི་དེ་ག་རང་སྟོན་མཁན་གྱི་ལུང་ དམིགས་བསལ་ཅན་གྱི་དྲངས་གནང་མ་གཏོགས། ཨ་ནི་ཅིག་ཚིག་འདྲ་པོ་འདྲ་པོ་ཡོད་བསྡད་པ། སྤྱིའི་ལྟར་རྣམ་གཞག་པའི་འདྲ་པོ་འདྲ་པོ་ཡོད་པ་དེ་ཙམ་རྒྱུ་མཚན་དུ་བྱས་ཏེ་ལུང་འདྲེན་གནང་གི་མི་འདུག་པ། ས་དེ་འདྲ་ཡིན་དུས་ཤིང་རྟ་ཆེན་པོའི་ལམ་སྲོལ་སོ་སོ་རྣམས་མ་འདྲེས་གསལ་བར་ཕྱེ་ནས་ཟེར་དེ་ཡིན་པ་རེད། དེའི་རྗེས་ལ་ཁོ་རང་གིས་རྟོགས་བརྗོད་མདུན་མའི་ནང་རྟོགས་བརྗོད་མདུན་མའི་ནང་གསུངས་པ་ནང་བཞིན། འཛམ་གླིང་རྒྱན་དྲུག་མཆོག་གཉིས་ཞེས་གྲགས་པའི། གཞུང་ལ་ཕྱོགས་རེ་བ་དང་རགས་པ་རེ། ཚིམ་པར་མ་བྱས་ཀུན་ལ་ཞིབ་ཏུ་སྦྱངས། དེ་ཧ་ལས་པ་རེད་འདུག་ག་དེ་ཁོ་ནས་མཁས་པའི་ད་ཁོ་ནས་ག་སོགས་རེད་པ་གི་མཁས་པ་མགུ་བ་རྒྱས་དངོས་གནས་རེད་ཤག་རྣམ་དཔྱོད་ཀྱི་པའི་ད་ག་སོགས་རེད་པ་གི་རྣམ་དཔྱོད་ཅན་གྱི་ད་ཁོ་གསུང་སྟངས་ཡིན་པ་རེད། དངོས་གནས་དེ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤིང་རྟ་ཆེན་པོའི་ལམ་སྲོལ་སོ་སོ་རྣམས་མ་འདྲེས་གསལ་བར་ཕྱེ་ནས་ལེགས་འདོམས་པ། སྙིགས་དུས་རྒྱལ་བ་གཉིས་པ་ཙོང་ཁ་པ། འཇམ་དབྱངས་ཆེན་པོའི་ཞབས་ལ་གུས་ཕྱག་འཚལ། ད་དེའི་དེ་གི་མཆོད་བརྗོད་དེ་བྱས། ད་དེ་ནས། ད་དེ་ནས་རྩོམ་པ་དམ་བཅའ་དེ་ཡིན་པ་རེད། ད་མཆོད་པར་བརྗོད་པ་སྔོན་དུ་འགྲོ་བའི་དོན་དུ་རྩོམ་པ་དམ་བཅའ་ནི། དེ་ཡིས་ལེགས་པར་འདོམས་པའི་གདམས་པ་མཆོག་བྱང་ཆུབ་སེམས་ལ་གོམས་པར་བྱེད་པའི་ཚུལ། ཡང་དག་ཇི་བཞིན་བདག་གིས་བཤད་པར་བྱ། ད་རྗེ་རིན་པོ་ཆེ་གཙོ་བོར་གྱུར་པའི་ཨེ་ནི་ཁོང་གིས་ད་བློ་སྦྱོང་གི་གདམས་པ་གསན་སའི་ཨེ་ནི་བླ་མ་དེ་ཡིས་དེ་གིས་ལེགས་པར་འདོམས་པའི་གདམས་པ་ཨེ་ནི་མཆོག་ཏུ་གྱུར་པ་བྱང་ཆུབ་སེམས་སྦྱོང་སྐོར་ལ་ཡ་ཨེ་ནི་མ་གསུང་གི་ཡིན་གསུངས་ཏེ་རྩོམ་པ་དམ་བཅའ་བ་དེ་བྱས། དེ་ནས་སྣོད་ལྡན་ཉན་པར་བསྐུལ་བ། ཐེག་མཆོག་ལམ་གྱི་སྐལ་ལྡན་དང་བས་ཉོན་གསུངས་བཞག་ད་དེ་རིང་ང་རང་ཚོ་དེ་ཚང་མ་ལོ། ད་ཐེག་པ་ཆེན་པོ་བྱང་ཆུབ་སེམས་ཀྱི་ད་ལམ་ལ་ཡ་ང་རང་ཚོ་མོས་པ་ཞིག་སྐྱེས་ནས། ད་འདིའི་ཐོག་ནས་ཨ་ནི་བྱང་ཆུབ་སེམས་མ་སྐྱེས་པ་ཅིག་སྐྱེས་པ་གོང་ནས་གོང་དུ་སྤེལ་ཡ་འདི་འདྲ་ཅིག་གི་ད་ག་སོགས་རེད། དགོས་པ་སྒྲུབ་ཡ་དེ་འདྲའི་ཅིག་གི་ཆེད་དུ་ཨ་ནི་གཞུང་འདི་ཨ་ནི་ཉན་བཤད་བྱེད་ཡ་ཡིན་པ་རེད། ནས་ང་རའི་ངོས་ནས་ཆ་བཞག་ན་ཡང་བྱང་ཆུབ་སེམས་ཀྱི་ད་ཉམས་མྱོང་ད་ཡོད་མ་རེད་དེ། ཡིན་ནའི་ད་མོས་པ་བཅོས་མ་མ་ཡིན་པ་ཡོད་བསྡད་པ་ཅིག་ཡོད། མོས་པ་ཙམ་གྱི་ཐོག་ནས་དངོས་གནས་རང་ཅིག་བོད་ཀྱི་སེམས་ལ་ཡ་ཞེ་པོ་ཕན་ཐོགས་ཡོད་བསྡད་པ་ཅིག་ད་སོ་སོ་ཡིད་ཆེས་རྙེད་བསྡད་པ་ཅིག་ད་དེ་ག་ཞིག་རེད། ད་འདུག་ཞིག་ཞུ་གིན་ད་ཨ་ནི་ཁྱེད་རང་ཚོ་ཡིན་ནའི་ད་བདུན་ཕྲག་གཅིག་བདུན་ཕྲག་གཉིས་ཅིག་ད་བདུན་ཕྲག་གཉིས་མན་ཙམ་མེད་ངས་ད་ཉི་མ་ག་ཚོད་འགོར་ཡོད་ཤེས་ཀྱི་སྲིད་མི་འདུག་བྱས་ཙང་ད་དེའི་རིང་ལ་ཡ་ཅིག་མ་ཆོས་ནས་བཤད་ཡ་དེ་སོ་སོའི་སེམས་རྒྱུད་དུ་སྦྱར་ནས། ཆོས་དང་རང་རྒྱུད་གཉིས་ཀྱི་བར་ལ་ཡ་བར་སྟོང་བཞག་ནས་ཨེ་ནི་ཉན་བཤད་ག་ཚོད་བྱས་ནས་གནད་དུ་འཁེལ་བ་ཡོང་ཡ་ཡོད་མ་རེད། དེང་སང་གི་སྐད་བཤད་སྟངས་སོགས་བྱས་པ་ཡིན་ན། རྩ་བ་ནང་པའི་ཆོས་དེ་བསམ་བློ་བཏང་ནས་རྣམ་དཔྱོད་ཀྱི་རྩལ་སྤྲུག་ཡ་དེ་ཞེ་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ཡང་རྣམ་དཔྱོད་ཀྱི་ཐོག་ནས་དཔྱད་པ་བྱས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 ་པའི་གྲུབ་དོན་རུ་རང་གི་ཤེས་རྒྱུད་དུ་མར་འཇགས་ཐུབ་པ་ཞིག་མ་བྱུང་ནས་ཡང་ཁོ་ཅིག་ཤེས་བྱའི་རྣམ་གྲངས་སོགས་ཅིག་གང་ཕྱིན་པ་ཡིན་ནའི་ཡང་སེམས་ལ་ཕན་མ་རེད། ཡང་སེམས་ལ་ཕན་པ་ཅིག་མ་བྱས་ན་ཤེས་བྱའི་རྣམ་གྲངས་གཅིག་པོ་ཕྱིན་པ་ཡིན་ན་ཁོ་ཚིག་སྐམ་པོ་བཟོ་ཅིག་རེད། ཡིན་ནའི་ཁ་ནས་བཤད་རྒྱུ་ཡོད་དེ་ངས་བང་རུ་འགྲིག་པོ་བཤད་རྒྱུ་ཡོད་དེ་ངས་སེམས་ལ་བྲོ་བ་ཁྱོན་ནས་མེད་དེ་ངས་ཅིག་དེ་འདྲ་དེ་འདྲ་མང་པོ་གོམས་པ་ཡིན་ན་ག་ཚོད་སོང་ནས་ཆོས་དེ་ཤོག་ཟེར་ཡག་གི་ཉེན་ཁ་ཡོད་རྒྱུ་རུ་ཅིག་ཡོད་དེ་ངས་རེད་བ། ཁོ་སེམས་ལ་ཡ་བཞག་ན་ཁོ་ཅིག་ཚོར་བ་སྐྱེ་མ་ཡོང་ངེས་ཅིག་དེ་ནོར་བ་རེད། དེ་ཉེན་ཁ་ཅིག་རེད། ས་དེ་འདྲ་ཡིན་དུས་ཀླད་པའི་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ་ཆ་ཚང་བྱས། དེའི་དེ་གི་དཔྱད་པ་བྱས་ནས་སེམས་ལ་ངེས་པ་རྙེད་བསྡད་པ་དེ་ཡང་ཅིག་སེམས་ཀྱི་མྱོང་བ་ཟེར་ནས་མི་འདུག་ཅིག་སོ་སོའི་ཚོར་བ་ཡོད་བསྡད་པ་ཅིག་ཚུར་འདྲེས་ནས། འོ་ད་དེ་བྱས་ན་ཨེ་ནི་ནང་པའི་ཆོས་ཀྱི་འགྲོ་སྟངས་དེ་ད་འགྲོ་སྟངས་དེ་ཡིན་པ་རེད། ཡང་བསམ་བློའི་རྩལ་གྱི་ཐོག་ནས་ཕ་གི་ག་སོག་རེད། ཕ་གི་དཔྱད་པ་བྱས་ཏེ་དེ་མ་བྱས་པ་བྱས་བྱས་ཅིག་སེམས་དུལ་དགོས་རེད་ཟེར་དེ་ཅིག་གོ་གང་ལ་ཕྱིན་པ་ཡིན་ནའི་ད་ག་ཚོད་ཀྱི་ས་ཆོད་ཆེན་པོ་ཡོང་ཐུབ་ཡ་ཁག་པོ་ཞིག་རེད། ད་ཅིག་བསམ་བློ་གཏོང་ཡ་ཡོད་དེ་ངས་ཅིག་དཔྱད་པ་བྱས་སློབ་སྦྱོང་བྱས་དཔྱད་པ་བྱས་དཔྱད་པ་བྱས་ནས་ངེས་པ་རྙེད་བསྡད་པའི་མི་དེའི་སེམས་ལ་ཡང་མྱོང་བ་སྐྱེ་སྟངས་དེ་དང་དཔྱད་པ་ཤ་ཀའི་མ་བྱས་པའམ་མི་ཤེས་མཁན་ཅིག་གིས་ཨ་ནི་ཕྲན་བུའི་མྱོང་བ་རུ་དད་པ་འདྲ་བོ་སྙིང་རྗེ་འདྲ་བོ་ཕྲན་བུ་ཡོད་བསྡད་པ་གཉིས་པོ་དེ་ཟབ་ལོས་དང་བརྟན་ལོས་ཞེ་དྲག་ཁྱད་པར་ཡོད་རེད། ས་ང་རང་ཚོའི་གཞུང་ཚོའི་ནང་ལོགས་ལ་ཡ་ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དབང་རྣོན་ཟེར་ཡ་ཅིག་དབང་རྣོན་ཆོས་ཀྱི་རྗེས་འབྲང་དབང་རྟུལ་དད་པའི་རྗེས་འབྲང་ཞེས་གསུང་གི་འདུག་ག་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ཡ་དེ་ཐེ་ཚོམ་ཅན་ཅིག་དགོས་ཀྱི་ཡོད་རེད། དཔེར་ན་དཔེ་ཆ་འདི་གི་ཆེད་དུ་བྱ་བའི་གདུལ་བྱ་འདི་ཁོ་དཔེ་ཆ་འདི་བལྟས་ནས་ཕན་ཐོགས་རུ་ག་རེ་ཡོད་དང་མེད་དང་བསམ་ནས་ཐེ་ཚོམ་ཡོད་མཁན་ཅིག་ཁོ་ཐེ་ཚོམ་ཡོད་པ་ཡིན་དུས་ཙང་ནས་ད་དེའི་དོན་དག་དེ་ག་རེ་འདུག་བརྟག་དཔྱད་བྱེད་དགོས་པ། བརྟག་དཔྱད་བྱས་ནས་ ཨེ་ནི་གཞི་ནས་ད་འདི་དངོས་གནས་ཅིག་བསམ་བློ་གཏོང་ཡག་འདུག་ག། འདི་རྒྱུ་མཚན་འདུག་ག། འདི་དངོས་གནས་ཅིག་ཕན་ཐོགས་ཤིག་འདུག་ག་བསམ་པ་ཅིག་བྱུང་བ་ཡིན་ན་ཨེ་ནི་དེ་ལ་ཡ་སློབ་སྦྱོང་བྱེད་ཡག་ཅིག་ཡོང་གི་རེད་པ། སློབ་སྦྱོང་བྱས་ནས་ལག་ལེན་བཀལ་ཡག་ཅིག་ཡོང་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཐོག་མར་ཨེ་ནི་ཐེ་ཚོམ་ཅིག་དགོས་ཡག་དེ་གལ་ཆེན་པོ་ཆགས་པ་རེད། ཐེ་ཚོམ་ཡོད་ན་དྲི་བ་སླེབས་ཡོང་གི་རེད། དྲི་བ་སླེབས་ན་ལན་ཅིག་བཙལ་གི་རེད། ལན་བཙལ་ན་ལན་རྙེད་ཀྱི་རེད། ཐེ་ཚོམ་མེད་ན་དྲི་བ་ཡོང་མ་རེད་པ། དྲི་བ་མེད་ན་ལན་ཡོང་མ་རེད་པ། ཨ་ནི་ཡིན་པ་རེད་བསམ་ནས་ཨ་ནི་ཅིག་སྤོ་ང་ཚོ་ཅིག་སྤམ་བཤད་ཅིག་ང་འདུག་ཧམ་ཡང་ཕྱིན་འདིར་བཟོ་ཅིག་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས། ད་ངས་ཞུ་ཡ་དེ། གང་ལྟར་ཅིག་སངས་རྒྱས་པའི་ད་ཆོས་ཅིག་བཤད་ཀྱི་ཡོད་རེད། དེའི་ནང་ཚན་ནས་ཐེག་པ་ཆེན་པོའི་ཆོས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྣམ་དཔྱོད་ཀྱི་རྩལ་སྤྲུགས་ནས་འོ་ཕ་གི་བརྟག་དཔྱད་བྱེད་ཡ་རྒྱུ་མཚན་བསམ་བློ་གཏོང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཡིན་ནའི་ཡང་དེ་གཅིག་པུར་ཕྱིན་བྱས་སེམས་ཀྱི་མྱོང་བ་ལ་ཚུར་སྦྱར་མ་ཤེས་ནས་ཡང་སྐྱོན་ཡོད་རེད། ད་དེ་གཉིས་པོ་དེ་མཉམ་དུ་ལ་འགྲོ་ཡ་དེ། ང་ཚོ་ནམ་རྒྱུན་བོད་སྐད་ནང་ལོགས་ལ་བཤད་སྒྲུབ་ཟུང་འབྲེལ་ཟེར་ཡ་དེ་བཤད་པ་དང་སྒྲུབ་པ། བཤད་པས་ཡིན་ལུགས་མིན་ལུགས་དངོས་པོའི་གནས་ཚོད་ག་རེ་ཡིན་པ་དེ་གཏན་ལ་ཕབ། གཏན་ལ་ཕབ་པའི་དོན་དེ་ཡིན་དེ་རྒྱུད་ཐོག་ལ་བཀལ་ནས་ལག་ལེན་བཀལ་ཡོང་དུས་ཙང་ནས་སྒྲུབ་པ་བྱེད་ཡ། འོ་དེ་འདྲ་བཤད་སྒྲུབ་ཟུང་འབྲེལ་ཟེར་ཡ་དེ། ད་ག་ནང་བཞིན་གྱི་ཐོས་བསམ་སྒོམ་གསུམ་ཟེར་ཏེ་གསུང་གི་འདུག་ག། ཐོག་མར་ཐོས་ནས་ཤེས་པར་བྱེད། ཐོས་ནས་ཤེས་པར་བྱེད་པའི་དོན་དེ་ལ་ཡང་ནས་ཡང་དུ་རང་གིས་བསམ་བློ་བཏང་ནས་ཨ་ནི་དཔྱད་པ་བྱས་ནས། ཁོ་ག་སོགས་རེ་བུ་གི་ག་འདྲ་ཡིན་མིན་བརྟག་དཔྱད་རུ་བྱས་འདུག་བྱས་ཡོང་དུས་ཨ་ནི་དམིགས་བསལ་གྱི་ངེས་པ་རྙེད་ཡ་ཅིག་ད་བླ་མས་གསུང་གི་ཡིན་པར་གདའ་ཟེར་ཡ་རུ་མ་ཡིན་པ། འོ་ད་དེ་ཡིན་དེ་ཡིན། རྒྱུ་མཚན་འདི་འདྲ་བྱས་པ་ཞིག་འདུག་གནད་འགག་འདི་འདྲ་བྱས་པ་ཞིག་འདུག་དེ་དངོས་གནས་དྲང་གནས་ཀྱི་ཁོ་བསམ་བློ་གཏོང་ཡ་འདུག་ག་བསམ་པ་ཅིག་སེམས་ལ་ངེས་ཤེས་སླེབས་ཡོང་དུས་ཙང་ནས་བསམ་བྱུང་ངེས་པ་ཐོབ་པ་ཟེར་གྱི་ཡོད་རེད། ད་བསམ་བྱུང་ངེས་པ་ཐོབ་པའི་དོན་དེ་ལ་ཡང་ནས་ཡང་དུ་འདྲིས་པར་བྱེད། ཉིན་དང་མཚན་དུ་ཡང་ནས་ཡང་དུ་འདྲིས་པར་བྱེད། གོམས་པར་བྱས་ཡོང་དུས་ཨ་ནི་རྒྱུ་མཚན་བསམ་བློ་བཏང་མི་དགོས་པར་གོམས་པའི་ཤུགས་ཀྱིས་བློ། དཔེར་ན་དད་པ་འདྲ་བོ་ཡང་ན་སྙིང་རྗེ་འདྲ་བོ་ཅིག་ཁོ་རྐྱེན་འཕྲད་པ་དང་རང་གི་ངང་གིས་སྐྱེ་ཡོང་མཁན་བྱུང་དུས་ཨ་ནི་གོམས་པའི་ཤུགས་དེ་སླེབས་ཡོང་གི་ཡོད་རེད། གོམས་པའི་འབྲས་བུ་དེ་ཐོན་ཡོང་གི་ཡོད་པ་རེད། དེས་ཨ་ནི་སེམས་ལ་གཞི་ནས་འགུལ་སྐྱོད་ཐེབས་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཐེག་མཆོག་ལམ་གྱི་སྐལ་ལྡན་དང་བས་ཉོན། ཨ་ནི་ལམ་རིམ་སྐབས་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ག་ས་འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤོང་བ་དང་མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་སྒོ་ནས་ཉན་དགོས་རེད་གསུངས་ཡིན་པ་རེད། ད་དེ་ནས་འདིར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྦྱོང་བའི་གདམས་པ་ཐེག་པ་ཆེན་པོའི་བློ་སྦྱོང་སྙན་བརྒྱུད་ཆེན་མོ་ཞེས་ཡོངས་སུ་གྲགས་པ་དེ་འཆད་པ་ལ་གཉིས། ད་ཡང་སྙན་བརྒྱུད་སྙན་བརྒྱུད་ཟེར་དེ་དེ་ཡང་ཁོ་བསམ་བཏང་དགོས་པ་ཅིག་རེད། བཀའ་འགྱུར་ནང་ལ་མ་གསུངས་པའི་ཆོས་ཅིག་གིས་སྙན་བརྒྱུད་ཟེར་ཟུར་དུ་སྦྱར་ཡོད་མ་རེད། ཡོང་ཤེས་ཡོད་མ་རེད། བཀའ་འགྱུར་ནང་ལ་མེད་དེ་ངེས་ཅིག་གིས་སྙན་བརྒྱུད་ཅིག་ཡོད་ན་ཡག་རྟགས་ཡིན་འགྲོ་སྡུག་རྟགས་ཡིན་འགྲོ་མི་ཤེས་པ་རེད། ད་ག་ནང་བཞིན་གྱི་བཀའ་འགྱུར་ནང་ལ་གསུངས་བཞག་པའི་དོན་དག་ཅིག་ཨེ་ནི་བསྟན་འགྱུར་གཙོ་ཆེ་ཆ་ལ་དེ་བྱམས་པ་དང་ཐོགས་མེད་ག་ས་གཅིག་དེ་ད་བྱམས་པ་དང་ཐོགས་མེད་ཀྱི་གཞུང་ཚོ་རེད། ད་བྱམས་ཆོས་འགྲེལ་བའི་གཞུང་དེ་ཚོ་གྲས་རེད། ཅིག་ད་ག་ནང་བཞིན་གྱི་ནི་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཚོའི་ནང་ལ་ཡ་ད་མ་གསུངས་པ་གཅིག་གིས་སྙན་བརྒྱུད་ཟེར་ཟུར་དུ་ཡོང་ཡ་ཡོད་མ་རེད། ད་འོ་ན་ག་རེ་ཟེར་ན། གཞུང་དེ་དག་ནས་གསུངས་བཞག་པའི་དོན་དག་ཅིག་ཡང་ཅིག་ཉམས་ལེན་བྱེད་མཁན་ཅིག་སྒོམ་ཡོང་དུས་ཙང་ནས་ཡང་ཅིག་ཕ་གིའི་སྒོམ་གྱི་ག་སོགས་རེད། ཕ་གིའི་ས་བཅད་བྱེད་སྟངས་ཟེར་ནས་མི་འདུག་སྒོམ་གྱི་ཁྲིད་སྟངས་རེད་པ། དེ་ལ་ཕྲན་བུ་ཕྲན་བུ་མི་འདྲ་མི་འདྲ་ཕལ་ཆེར་ཡོང་གི་ཡོད་ས་རེད། ཨ་ནི་འདི་འདྲའི་རིགས་ཁ་ཤས་ད་ཡང་ཅིག་པ་ཉམས་མྱོང་ཅན་གྱི་བླ་མ་རང་རང་གི་ཅིག་ཡང་ཁོ་རང་གི་ཉམས་མྱོང་གཞི་ལ་བཞག་པའི་ཡང་ཅིག་སློབ་མ་མི་འདྲ་བ་མི་འདྲ་བ་ལ་ཡང་ཁོ་རང་ཁོ་རང་གི་ཁམས་དང་འཚམ་པའི་ཐོག་ནས་དམིགས་བསལ་གྱི་ཁྲིད་ལུགས་འདི་ཡོང་ཆོག་གི་རེད་པ། དེ་འདྲ་མི་འདྲ་བ། བློ་སྦྱོང་སྙན་བརྒྱུད་ཆེན་མོ་ད་འདི་གང་ལྟར་མི་ཇོ་བོ་རྗེ་ཡབ་སྲས་ནས་མར་གསུངས་ཏེ་ཡོངས་གྲགས་ཀྱི་བྱང་ཆུབ་སེམས་སྦྱོང་གི་གདམས་པ་རུ་གཅིག་གསུངས་ན། གདུལ་བྱ་ཉུང་ཤས་དབང་པོ་རྣོན་པོ་འདི་འདྲ་ལ་ཡང་ཨ་ནི་བདག་གཞན་མཉམ་བརྗེའི་བློ་སྦྱོང་ཡག་དེ་དམིགས་བསལ་བྱས་ནས་ཁྲིད་ཡག་དེ་འདྲ་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། སྤྱོད་འཇུག་ནང་ལ་གསང་བའི་གདམས་པ་སྤྱད་པར་བྱ་གསུངས་པ་ནང་བཞིན་བྱས་ནས་འདི་ཚོའི་གྲས་ཡོངས་གྲགས་ཁྱབ་གདལ་བྱས་ནས་ཕལ་ཆེར་ཡོང་གི་མེད་མེད་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ད་འོ་འདི་ཇོ་བོ་རྗེ་ཡབ་སྲས་འབྲོམ་སྟོན་པ་ཡབ་སྲས་ནས་མར་བྱས་ནས་འདི་ཚོའི་གྲས་དེ་ཡང་ཅིག་གང་ཟག་དབང་པོ་རྣོན་པོ་བསོད་ནམས་ཀྱི་རྒྱུད་སྨིན་བསྡད་མཁན་དེ་འདྲ་ལ་མར་ཨེ་ནི་མར་དེ་ཚོའི་གྲས་ལ་གཙོ་བོ་བྱས་ནས་གསུངས་བཞག་ཅིག་དེ་འདྲ་ཅིག་གི་ཁྲིད་ལུགས་ཅིག་མེད་འགྲོ་བ། དེ་འདྲ་ཡིན་པ་ཡིན་དུས་བློ་སྦྱོང་སྙན་བརྒྱུད་ཆེན་མོ་གསུངས་པ་ཡིན་པ་རེད། ཞེས་ཡོངས་སུ་གྲགས་པ་དེ། དེ་འཆད་པ་ལ་གཉིས། རྟོགས་ལྡན་འཇུག་པའི་ཡན་ལག་གང་ལས་བརྒྱུད་པའི་ལོ་རྒྱུས་གདམས་པའི་ཆེ་བ་དང་བཅས་པ། ཆེ་བ་དང་བཅས་ཏེ་བརྗོད་པ། གདམས་ངག་རིན་པོ་ཆེ་དབང་གི་རྒྱལ་པོ་དངོས་ཀྱི་དོན་བསྟན་པའོ། དང་པོ་ལ་གཉིས། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་ གང་ལས་བརྒྱུད་པའི་ལོ་རྒྱུས་དང་གདམས་པའི་ཆེ་བ་ཐུན་མོང་དུ་བརྗོད་པ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཐུན་མོང་མ་ཡིན་པའི་བྱེད་ལས་ཀྱི་སྒོ་ནས་གདམས་པའི་ཆེ་བ་བྱེ་བྲག་ཏུ་བརྗོད་པའོ། དང་པོ་ནི། མན་ངག་བདུད་རྩིའི་སྙིང་པོ་འདི། གསེར་གླིང་པ་ནི། ད་བློ་སྦྱོང་དོན་བདུན་མའི་ཚིག་དང་བློ་སྦྱོང་དོན་བདུན་མའི་ཚིག་མན་ངག་བདུད་རྩིའི་སྙིང་པོ་ནི། སྙིང་པོ་འདི། སྙིང་པོ་ནི། གསེར་གླིང་པ་ནས་བརྒྱུད་པ་ཡིན་ཞེས་གསུངས་ཏེ། སྤྱིར་ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་ཆོས་ཀྱི་ཕུང་པོ་84000ངམ། འཁོར་ལོ་རིམ་པ་གསུམ་དུ་བཀའ་སྩལ་བ་ཐམས་ཅད་བསྡུ་ན། ད་སྤང་བྱ་ཉོན་མོངས་པ་84000གི་གཉེན་པོ་ལ་ཆོས་ཀྱི་ཕུང་པོ་84000ཟེར་ནས། ད་ཉོན་མོངས་རེ་རེ་གཉེན་པོ་བསྟེན་སྟངས། དེ་འདྲའི་གི་ད་ག་ད་ཡིན་ན་ཚུལ་ལས་བརྩམས་ཏེ་ཆོས་ཕུང་84000གསུངས། ཡང་ན་འཁོར་ལོ་རིམ་པ་གསུམ་གསུངས་ཏེ། ད་ག་རེ་ཞུ་དགོས་ཡིན་ན། བདེན་པ་བཞི་ལས་བརྩམས་ཏེ་ཨ་ནི་ཆོས་འཁོར་རིམ་པ་དང་པོ། དེ་ནས་ཨ་ནི་གཙོ་བོ་བདེན་པ་གཉིས་ལས་བརྩམས་ཏེ། ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་བསྟན་པའི་ཤེར་ཕྱིན་གྱི་མདོ་ཟེར་ནས། ཨ་ནི་འཁོར་ལོ་བར་པ། དེ་ནས་རྒྱུད་བླ་མའི་བཤད་བྱ་རྩ་བའི་ཁུངས་གཏུགས་ས་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུ་ཆ་བཞག་ན་སེམས་རང་བཞིན་གྱིས་འོད་གསལ་བའི་ཚུལ་རྩལ་དུ་བཏོན་ནས་གསུངས་པའི་འཁོར་ལོ་ཐ་མའི་སྐོར་གཅིག་ད་ཡང་མདོ་སྡེ་དགོངས་འགྲེལ་གྱི་ཡང་མཚན་ཉིད་གསུམ་གྱི་རྣམ་གཞག་གསུངས་ནས། ཆོས་རྣམས་རང་གི་མཚན་ཉིད་གྲུབ་པ་ཡོད་མེད་ཆ་ཕྱེ་ནས་བསྟན་པའི་ཡང་མདོ་སྡེ་སྐོར་གཅིག་བྱས། ད་དེ་འདྲ་འདྲ་བོའི་ཨ་ནི་འཁོར་ལོ་ཐ་མ་དེ་ལ་ཡང་ཕལ་ཆེར་ནང་གསེས་སྡེ་ཚན་མི་འདྲ་གཉིས་ཕལ་ཆེར་ཡོང་གི་ཡོད་ས་རེད། བྱས་ནས་ད་བ་དེ་འདྲ་འདྲ་བོའི་ཨ་ནི་འཁོར་ལོ་རིམ་པ་གསུམ་བསྐོར་བ་མཛད་པ་རེད། བཀའ་སྩལ་པ་དེ་ཐམས་ཅད་བསྡུ་ན། ངའམ་བདག་ཏུ་འཛིན་པའི་འཁྲུལ་པ། འཁྲུལ་པ་ཟད་པ་ཙམ་གྱི་ཆེད་དང་། ད་འཁྲུལ་པ་ཟད་པ་ཙམ་གྱི་ཆེད་དུ་གསུངས་པའི་སྐོར་གཅིག་ད་འདི་ངའམ་བདག་ཏུ་འཛིན་པ་ཟེར་ཡ་འདི་ད། བདག་འཛིན་གསུང་གི་ཡོད་པ་རེད། ད་དེ་ལ་ཡ། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན། སྤྱིར་ང་རང་ཚོས་ཤེས་བྱའི་ཆོས་ཀྱི་དབྱེ་བ་ཕྱེ་ཡོང་དུས། ཅིག་སྐད་ཅིག་སྐད་ཅིག་གིས་འཇིག་པ་ཡོད་མཁན་ཅིག་དང་སྐད་ཅིག་སྐད་ཅིག་གིས་འཇིག་པ་མེད་མཁན་ཅིག་གི་སྡེ་ཚན་རུ་ཕྱེ་ཡོང་དུས་རྟག་མི་རྟག་གཉིས་སུ་ཕྱེ་ཡོང་འགྲོ། རེད་པ། ད་ཡང་ཅིག་ག་ཞུ་དགོས་རེད། ཕ་གི་ཟག་པ་ཟེར་ཉོན་མོངས་ལ་ད་གང་ལྟར་ཅིག་སྤང་བྱ་དང་བླང་བྱ་དེ་འདྲས་ཀྱི་ཆ་ནས་ད་ཅིག་སྐྱོན་ཅན་དང་སྐྱོན་མེད་འདྲ་པོ་ཅིག་ཆ་ནས་དབྱེ་བ་ཕྱེ་ཡོང་དུས་ཟག་བཅས་ཟག་མེད་ཕྱེ་ཡོང་འགྲོ། རེད་པ། ད་བ་དེ་འདྲ་གི་ཁོ་གང་ལྟར་ཅིག་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡ་ཅིག་ཤེས་བྱའི་ཁྱོན་སྡེ་ཚན་རུ་ཕྱེ་ཡོང་དུས་ཙང་ནས་དགོས་པ་སོ་སོའི་ཐོག་ནས་ཕྱེ་ལུགས་རུ་བཤད་ཡོང་འདུག་བ། འཁོར་བ་དང་མྱང་འདས་ཟེར་ཡང་འདུག་འོ་ད་དེ་འདྲ་འོ་དེ་འདྲ་གི་བར་དབྱེ་བ་རུ་མང་པོ་ཕྱེ་སྟངས་རུ་མི་འདྲ་མི་འདྲ་བྱས་ཡོད་པ་ཡིན་དུས་ཙང་ནས། ད་འདི་དེ་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་ནས་གསུངས་ཡོང་དུས་ཙང་ནས། སྤྱིར་བདག་མེད་ཀྱི་རྣམ་གྲངས་མང་པོ་ཆོས་ཅན་གྱི་ད་ཁྱད་པར་ལས་བདག་མེད་ད་བདག་མེད་ཕྲ་རགས་ཀྱི་ཐོག་ནས་བཤད་ཡ་ཡོང་གི་ཡོད་རེད་དེ། ད་གཙོ་བོ་ད་འདི་ལུགས་འདི་ཞི་བ་ལྷ་ནས་མར་བརྒྱུད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས། ཞི་བ་ལྷས་ད་ཀླུ་སྒྲུབ་དང་ཞི་བ་ལྷས་གདམས་པ་གཙོ་བོ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཐ་སྙད་དུ་རང་མཚན་གཞན་གྱིས་མི་ཤེས་པའི་ད་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེའི་ཐོག་ནས་གསུངས་ཡོང་དུས་ད་དཔལ་ལྡན་ཟླ་བ་གྲགས་པས་བཞེད་པ་ནང་བཞིན་བྱས་ནས། བདག་མེད་གཉིས་ལ་ཡ། ག་སོགས་རུ་བོད་ཀྱི། གང་གིས་སྟོང་པའི་དགག་བྱ་ལ་ཕྲ་རགས་ཀྱི་ཐོག་ནས་བདག་མེད་གཉིས་བཤད་པ་མ་ཡིན་པ། ད་ག་ད་ཆོས་ཅན་གྱི་ཁྱད་པར་ལས་ཨ་ནི་ཆོས་ཀྱི་བདག་མེད་དང་གང་ཟག་བདག་མེད་ཟེར་ནས་ད་གསུང་གི་ཡོད་རེད། དེ་འདྲ་གསུང་ཡ་འདི། ཆོས་དང་གང་ཟག་ཟེར་ནས་གཉིས་ཕྱེ་ཡ་འདི། བདེ་སྡུག་གམ། འབྲས་བུ་བདེ་སྡུག་མྱོང་མཁན་དང་། འབྲས་བུ་བདེ་སྡུག་གི་རྒྱུ་གསོག་མཁན། གང་ལྟར་རྒྱུ་བྱེད་པ་པོ། འབྲས་བུ་མྱོང་བ་པོ་གཅིག་བྱས། དེས་བླང་བྱ་དང་། དེས་ལོངས་སྤྱད་བྱ། ཕུང་སོགས་ཀྱི་ཆོས་གཅིག་བྱས། ད་ལོངས་སྤྱོད་པ་པོ་དང་ལོངས་སྤྱད་བྱ་གཉིས་ཕྱེ། ད་འདི་ཡིན་དུས་ལོངས་སྤྱོད་པ་པོའི་བདག་ལོངས་སྤྱད་བྱ་ཕུང་སོགས་ཀྱིས་བསྡུས་པའི་ཆོས། འོ་ད་ཆོས་དང་གང་ཟག་གཉིས་ཕྱེ་ཡ་རོ། སྤྱིར་ཆོས་ཀྱི་ཁོངས་ལ་གང་ཟག་འདུས་ཏེ་ཡོད་རེད། རང་གི་མཚན་ཉིད་རང་གི་ངོ་བོ་འཛིན་པ། རང་གི་མཚན་ཉིད་འཛིན་པའི་ཆ་ནས་ད་ཆོས་ཟེར་དུས་ཙ་ནས། གང་ཟག་དེ་ཆོས་ཀྱི་ཁོངས་ད་རེད་དེ། དེ་ཆ་ཡོད་རེད། ཆ་ཡོད་རེད་མ་རེད། ཆ་ཡོད་རེད། ག་ཨོ། ད་13པ་བཟོ་འདྲ་འདུག་བ། ག་རེ་བྱ་བ་ནི་སྔོན་ལ་མར་བྲོས། ཕལ་ཆེར་འདི་ཡག་ཡིན་འདྲ། ངས་ཆུ་ཚོད་བྱས་ན་ད་གིན་ཆུ་ཚོད་དང་པོ་ཚུགས་རོགས་བྱས་ད། བྱས་ན་ག་ཞིག་སྔོན་ལ་ཅིག་བྲོས་ན་ཡག་ཡིན་འདྲ། བྱས་ཙང་བ་ད་ལོངས་སྤྱོད་པ་པོའི་བདག་དང་ལོངས་སྤྱད་བྱའི་ཕུང་སོགས་ཀྱིས་བསྡུས་པའི་ཆོས་གཉིས་བྱས་ནས་ལྟ་བ་དེ་འདྲ་ཡིན་པ་ཡིན་དུས་ད་དེ་ངའམ་བདག་ཏུ་འཁྲུལ་པ་མ་ལུས་པར་ཟད་པ་ཟེར། བྱས་ནས་ལྟ་བ་གང་ལྟར་འཁོར་བ་འཁོར་ཡ་དེ་གང་ཟག་གི་བདག་འཛིན་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་གི་བདག་འཛིན་སྤངས་ནས་ཨ་ནི་ག་ཤོག་རེད་ཕ་གི་ཉོན་སྒྲིབ་ཙམ་སྤངས་པས་ད་ག་ཤོག་ད་ཆུ་ཚོད་ཤོང་སོང་། ད་གང་ལྟར་ད་ཐེངས་ད་འདི་ལམ་ཡག་ཡིན་འདྲ། ད་ལོངས་སྤྱོད་པ་པོའི་བདག་དང་། ལོངས་སྤྱད་བྱའི་ཕུང་སོགས་ཀྱིས་བསྡུས་པའི་མདོར་ན་ཆོས་འདི་ཐམས་ཅད་ལ་རང་གི་མཚན་ཉིད་གྲུབ་པས་སྟོང་པ་ངེས་ནས་ཨ་ནི། ག་སོགས་འཇིག་ལྟ་ལྷན་སྐྱེས་དེ་རྩ་བ་ནས་སུན་ཕྱུང་ཡག་ཅིག་ཡོང་གི་ཡོད་རེད། དེ་འདྲ་བའི་སྒོ་ནས་ཐར་པ་ཐོབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཐར་པ་ཙམ་ཐོབ་ཆེད་དུ་བསྟན་པའི་ཆོས་སྐོར་གཅིག་དང་། དེ་ཙམ་དུ་མ་ཟད་པའི་གཞན་གྱི་དོན་ལྷུར་ལེན་པའི་བསམ་པ་གོམས་པར་བྱེད་པའི་ལམ་ཆ་ལག་དང་བཅས་པ་ཟེར་ཙང་ནས། ཨ་ནི་གཞན་དོན་བྱམས་པ་སྙིང་རྗེ་རྩ་བར་གྱུར་སྟོང་ཉིད་ཀྱི་ལྟ་བ་བསྒོམ་པ་དེའི་ཐོག་ལ་ཨ་ནི་བྱམས་པ་སྙིང་རྗེ་རྩ་བར་གྱུར་པའི་ཨ་ནི་དང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དང་ཕྱིན་དྲུག་གི་ལམ་ཉམས་ལེན་བྱས་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཀྱི་ཡིན་བསམ་པའི་བསམ་པའི་ཐོག་ནས་ཨ་ནི་རྣམ་མཁྱེན་སྒྲུབ་ཡག་གི་ཆོས་སྐོར་གཅིག་བྱས་ནས་ཆོས་སྐོར་གཉིས་ཡོད་རེད། ད་ཡི་གེ་ཡང་ད་ཆོས་འཁོར་རིམ་པ་གསུམ་ཟེར་ནའི་འདྲ། འོ་ད་ཨ་ནི་ཆོས་ཕུང་84000་ཟེར་ནའི་འདྲ། དེ་ཐམས་ཅད་ལོ་ཐེག་པ་ཆེ་ཆུང་གི་ཆོས་སྐོར་གཉིས་ལ་བསྡུས་ཏེ་ཡོད་རེད་བྱས་པ་རེད། ད་ང་གཅིག་བྲོས་ན། ཁྱེད་རང་སྤྱི་པ་ཐང་འགྲོ་གི་ཡིན་ན་སྤྱི་པ་ཐང་ཕྱིན། ཨ་ནི་སྤྱི་པ་ཐང་ཚར་སོང་ན་ཨ་ནི་ཇ་བཏང་ད་མི་འགྲོ། ཨ་ནི་ཇ་ཞིམ་པོ་ཡོང་གི་རེད། མ་རེད་པས་ཡ། གཞས་སྐྱིད་པོ་ཞིག་དང་བོ་དེ་ཡིན་ན་ཇ་ཞིམ་པོ་ཟེར་གི་ཡོད་མ་རེད་པ། ཁྱེད་ཚོ་འགྲོ་དགོས་ཡོད་ཟེར་རྒྱུ་ཨ། སྤྱི་པ་ཐང་འགྲོ་དགོས་ཟེར་རྒྱུ་ཞིག་སྤྱི་པ་ཐང་འགྲོ་དགོས། སྤྱི་པ་ཐང་འགྲོ་དགོས། སྤྱི་པ་ཐང་འགྲོ་དགོས་ཡོད། སྤྱི་པ་ཐང་འགྲོ་དགོས་ཡོད་པས། གཞན་གྱི་དོན་ལྷུར་ལེན་པའི་བསམ་པ་གོམས་པར་བྱེད་པའི་ལམ་ཆ་ལག་དང་བཅས་པར་འདུ་ལ། ད་སྔ་མ་ཐར་པ་ཙམ་ཐོབ་པའི་ཆེད་དུ་གསུངས་པའི་ཆོས་ཚུལ་དང་སྔ་མ་ལས་བརྩམས་ཏེ་ད་ཐར་པ་ཐོབ་ཚུལ་ལས་བརྩམས་ཏེ་རང་ཉིད་ཙམ། ད་རང་ཉིད་ད་ཐར་པ་ཐོབ་པའི་ཚུལ་ཐར་པ་ཐོབ་ག་སོགས་ད། ཐར་པ་ཐོབ་པའི་ཚུལ་ཨེ་ནི་གཅིག་ལམ་དང་གསུངས་བཞག་པ་དེ་ལས་བརྩམས་ནས་བརྗོད་བྱའི་དབང་དུ་བྱས་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་གཉིས། རྗོད་བྱེད་ཀྱི་དབང་དུ་བྱས་ན། རྗོད་བྱེད་ཚིག་གི་དབང་དུ་བྱས་ན་ལུང་གི་ཆོས། རྟགས་དེ་རྟོགས་པའི་ཆོས། ཉན་ཐོས་དང་རང་སངས་རྒྱས་ཀྱི་ཐེག་པ་གཉིས་བརྗོད་བྱའི་སྒོ་ནས། ད་རྗོད་བྱེད་ལུང་གི་དབང་དུ་བྱས་ན་ཉན་རང་གི་རིགས་ཅན་བཀྲི་བའི་ཐེག་དམན་གྱི་སྡེ་སྣོད་གསུངས་སོ། ཕྱི་མ་ལས་བརྩམས་ནས་བརྗོད་བྱའི་དབང་དུ་བྱས་ན་ཐེག་པ་ཆེན་པོ་རྒྱུ་འབྲས། རྗོད་བྱེད་ཀྱི་དབང་དུ་བྱས་ན་ཐེག་པ་ཆེན་པོའི། ངོ་རེད་དེ། ཕྱི་མ་ལས་བརྩམས་ནས་བརྗོད་བྱའི་དབང་དུ་བྱས་ན་ཐེག་པ་ཆེན་པོ་རྒྱུ་འབྲས། ད་ས་བཅུ། ས་བཅུའི་སྤྲོས་ཚུལ། འབྲས་བུ་སྐུ་བཞིའི་བདག་ཉིད། ད་ང་ཚོ་ཐེག་ཆེན་གཞིར་བཞག་བྱས་ཡིན་དུས་ཙང་ནས་འབྲས་བུ་སྐུ་བཞིའི་བདག་ཉིད། སྐུ་གསུམ་མམ་སྐུ་བཞིའི་བདག་ཉིད། རྗོད་བྱེད་ཀྱི་དབང་དུ་བྱས་ན་ཐེག་པ་ཆེན་པོའི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཕ་རོལ་ཏུ་ཕྱིན་པ་མདོ། འབྲས་བུ་ཕ་རོལ་ཏུ་ཕྱིན་པ་གསང་སྔགས་ཟེར་ནས་ད་མདོ་སྔགས་ཀྱི་གསུང་རབ་གཉིས་ཀྱི་ནང་འདུས། ད་དེ་ལྟ་བུའི་ཆོས་ཕུང་མཐའ་ཡས་པ་ཞིག་བཀའ་སྩལ་བ་ལས། འདིར་སྐལ་བ་དང་ལྡན་པའི་གང་ཟག་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཐབས་ཐེག་པ་ཆེན་པོར་འཇུག་པའི་སྒོ་བྱང་ཆུབ་སེམས་སྦྱོང་གི་གདམས་པ་ལས་བརྩམས་ཏེ་འདོན་ལ། སྐལ་བ་དང་ལྡན་པའི་གང་ཟག་ཟེར་ནས་བཅོམ་ལྡན་འདས་ལ་དད་པ་ཡོད་མཁན་ཡོངས་རྫོགས་ཀྱིས་འདི་སྒོམ་ཐུབ་ཡ་མེད་པ་རེད། ཨ་ནི་ད་སྙིང་སྟོབས་ཆེན་པོ་ཡོད་བསྡད་པ། དངོས་གནས་ཅིག་ཤེས་རབ་ཀྱི་རྣམ་དཔྱོད་ཡོད་བསྡད་པ། ཕུ་ཐག་རིང་པོའི་བསམ་བློ་གཏོང་ཐུབ་མཁན། འོ་དེ་འདྲ་འདྲ་བོའི་ཅིག་གི་ད་བསོད་ནམས་ཀྱི་བསགས་རྒྱབ་བློ་གྲོས་ཀྱི་རྣམ་དཔྱོད་དེ་འདྲ་ཡོད་བསྡད་མཁན་ཅིག་གིས་ཨ་ནི་བདག་པས་གཞན་གཅེས་པར་བཟུང་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཐུབ་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་སྐལ་བ་དང་ལྡན་པ་ཁོ་ན་ལ་ཡོད་ཀྱི་སྐལ་བ་དང་མི་ལྡན་པ་ སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་མཁན་ཞིག་ཡིན་པ་ཡིན་ན་ཡང་དེ་འདི་འདྲ་ཡང་སྒོམ་མི་ནུས་མཁན་ཡོང་གི་ཡོད་པ་ཡིན་དུས། སྐལ་བ་དང་ལྡན་པའི་གང་ཟག་གསུངས་ཡིན་པ་རེད། དེ་འདྲ་འདྲ་བའི་རྣམ་པ་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ། ཐོབ་པར་བྱེད་པའི་ཐབས། ད་ཐེག་པ། ཐེག་པ་ཟེར་ན་བགྲོད་པའི་དོན་གྱིས་ན་ཐེག་པ། ད་འགྲོ་ས་ཅིག་དེ་ལ་ཡང་ཐེག་པ་ཟེར། བགྲོད་པའི་དོན་གྱིས་ན་ཐེག་པ། འོ་དེ་འདྲ་འདྲ་བའི་ནི། ཐེག་པ་ཆེན་པོར་ད་ཅིག་ཀུན་སློང་དང་ཅིག་ལམ་གྱི་ངོ་བོ་དང་ཅིག་འབྲས་བུ་དང་དེ་གང་གི་ཆ་ནས་བི་གེ་ད། རྒྱ་ཆེན་པོ་ཡོད་པ་ཡིན་དུས་དེ་འདྲའི་གི་ཆ་ནས་ཐེག་པ་ཆེན་པོ་ད་དེར་འཇུག་པའི་སྒོ་བྱང་ཆུབ་སེམས་སྦྱོང་གི་གདམས་པ་ལས་བརྩམས་ཏེ་འདོན་ལ། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱང་ཆུབ་ཀྱི་སེམས་སྦྱོང་བའི་གདམས་པ་བཀའ་སྩལ་པ་ཐམས་ཅད་ཤིང་རྟ་ཆེན་པོ་སོ་སོའི་ལུགས་གསུམ་དུ་གནས་ལ། ད་ད་གིན་ཞུས་བསྡད་ཡག་གི། ད་འདི་ཡང་ད་བྱང་ཆུབ་སེམས་སྦྱོང་གི་གསུངས་ས་ནས་བྱང་ཆུབ་སེམས་སྦྱོང་གི་གདམས་པ་བཀའ་སྩལ་པ་ཐམས་ཅད་ཤིང་རྟ་ཆེན་པོ་སོ་སོའི་ལུགས་གསུམ་གསུངས་དུས་ང་ནི་ག་ཤོག་རུ་བུ་གི། རྒྱ་ཆེན་སྤྱོད་བརྒྱུད་སྐབས་ནས་གསུངས་བཞག་པའི་ད་བྱང་ཆུབ་སེམས་སྦྱོང་། གཙོ་བོ་མན་ངག་རྒྱུ་འབྲས་བདུན་མ་དེ་གསུང་གི་ཡོད་ན། ད་འདི་ནས་ནི་བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡག་གི། ད་ཞི་བ་ལྷའི་རླབས་ཆེན་སྤྱོད་བརྒྱུད་ཀྱི་ལུགས། ཀླུ་སྒྲུབ་ནས་མར་བརྒྱུད་པའི་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་ལུགས་བྱས་ནས་ཤིང་རྟ་ཆེན་པོའི་སོ་སོའི་ལུགས་གསུམ་དུ་གནས་ལ། དེ་དག་ཐམས་ཅད་ཀྱིས་ཀྱང་ཉོན་མོངས་པ་84000་གི་ནད་དང་། དེ་དག་གིས་བསྐྱེད་པའི་སྐྱེ་རྒ་ན་འཆི་སོགས་སྡུག་བསྔལ་མ་ལུས་པར་འཇོམས་ཤིང་མི་གནས་པའི་མྱ་ངན་ལས་འདས་པའི་གོ་འཕང་བདེ་བླག་ཏུ་སྟེར་བར་བྱེད་པའི་བདུད་རྩིའི་ནང་ནས་རབ་མཆོག་གཙོ་བོ་དམ་པ་སྟེ། སྤྱིར་བདུད་རྩི་སྐད་དོད་ཨ་མྲྀ་ཏ། ལེགས་སྦྱར་སྐད་ལ་ཨ་མྲྀ་ཏ་ཞེས་པའི་དོན་འཆི་བ་མེད་པའི་གོ་འཆི་བ་མེད་པ་ཟེར། དེ་འདྲ་འདྲ་བའི་ད་འཆི་བ་མེད་པའི་གོ་འཕང་ཟེར་ཡ་དེ། ད་ཟེར་ནི་ད་མྱང་འདས་ལ་བཞག་ནས་དེ་འདྲ་འདྲ་བའི་ད་འཆི་བ་མེད་པའི་གོ་འཕང་སྟེར་བ་ལ། དཔེར་ན་སྐོལ་ཞེས་པའི་སྨན་པ་ཞིག་གིས་ལེགས་པར་ནད་ངོས་ཟིན་ཏེ་སྦྱར་ན་ཐམས་ཅད་ཀྱང་ན་རྒ་འཆི་བ་ལས་གྲོལ་བའི་གོ་འཕང་སྟེར་བར་བྱེད་མོད། དེ་དག་གི་ནང་ནས་གཙོ་བོའམ་རབ་ཏུ་གྱུར་པ་ནི་གང་གིས་གྲི་འཚོ་བ་ཙམ་གྱིས་དུག་སྦྲུལ་དྲག་པོ་དུག་རྣོན་པོ་མྱུར་དུ་ཁྱབ་པར་བྱེད་པ་དག་ཀྱང་ཕྱིར་ཟློག་པར་བྱེད་པ་རྩི་མང་གི་ཞེས་བྱ་བ། གླ་རྩི་ཟེར་ཡ་ཡིན་ན་རྩི་མང་གི་ཞེས་བྱ་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ལས་གསུངས་པ་དེ། འཆི་བ་མེད་པའི་གོ་འཕང་སྟེར་བ་རྣམས་ཀྱི་ནང་ནས་གཙོ་བོར་འདུག་པ་དེ་བཞིན་དུ། ཉན་ཐོས་དང་རང་སངས་རྒྱས་ཀྱི་བྱང་ཆུབ་ཏུ་སེམས་བསྐྱེད་པ་ཡང་ལམ་གྱི་ཡན་ལག་ཚང་བས་བསྒོམ་པར་བྱས་ན། རང་རང་གི་ཐར་པ་མངོན་དུ་བྱ་འདོད་ཀྱི་བསམ་པས། ཨེ་ནི། ཟབ་པ་སྟོང་ཉིད་ཀྱི་ལྟ་བ། ཨེ་ནི་རྒྱ་ཆེ་བ་ངེས་འབྱུང་གི་བསམ་པ། ཨེ་ནི་ད་དད་པས་དྲངས་ཏེ་ངེས་འབྱུང་གི་བསམ་པ། ད་འདི་ཡིད་འདི་ཨེ་ནི་བསྒོམས་ནས། གཞན་ཡང་ཨེ་ནི་ཅིག་གི་ད་བསམ་གཏན་དང་ཅིག་ལྷག་མཐོང་དང་འོ་དེ་འདྲ་འདྲ་བའི་ད་ལམ་བསྒོམ་པར་འཇིག་རྟེན་ལས་འདས་པའི་ལྷག་མཐོང་དེ་རྣམས་བསྒོམ་པར་བྱས་ན། འཁོར་བའི་སྐྱེ་རྒ་ན་འཆི་ཐམས་ཅད་ལས་གྲོལ་བའི་གོ་འཕང་སྟེར་བར་ནུས་མོད། འོན་ཀྱང་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས་ལམ་གྱི་ཡན་ལག་ཚང་བས་གོམས་པར་བྱས་ན། ཉན་ཐོས་དང་རང་སངས་རྒྱས། རང་སངས་རྒྱས་དགྲ་བཅོམ་པ་ཆེན་པོ་རྣམས་དང་དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྣམས་ཀྱིས་ཀྱང་ཟད་པར་མ་སྤངས་པས་བསམ་གྱིས་མི་ཁྱབ་པར་འགྱུར་བའི་འཆི་འཕོ་བ་ཟེར། ད་དེ་ལ་ཡང་ཤེས་སྒྲིབ་ཀྱི་དབང་དུ་བྱས་པའི་བདུད་བཞི་ཟེར་བཤད་ཡག་གི་འཆི་བདག་གི་བདུད་དེ་ཡིན་པ་རེད། ཨ་ནི། དེ་འདྲ་འདྲ་བའི་ཕུང་པོའི་བདུད་ཀྱི་ཚུལ་དེ་ག་ས་བཅུ་དགུ་དེ། མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་དེ། ཨ་ནི་ཕུང་པོའི་བདུད་དུ་བྱས། ད་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར་ཡ་དེ་འཆི་བདག་གི་བདུད་དུ་བྱས་ནས། ད་ཤེས་སྒྲིབ་དབང་དུ་བྱས་པའི་ད་བདུད་བཞི། དེ་ཡང་མ་ལུས་པར་བཅོམ་ནས། དེ་ཡང་མ་ལུས་པར་ཟད་པ། རྣམ་པ་ཐམས་ཅད་མཁྱེན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་སྟེར་བར་བྱེད་པས་ན། འཆི་བ་མེད་པའི་གོ་འཕང་སྟེར་བའི་བདུད་རྩི་རྣམས་ཀྱི་ནང་ནས་སྙིང་པོ་ལྟ་བུ་གཙོ་བོ་མཆོག་ཏུ་གྱུར་པ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྟེ། ད་མདོར་ན་འཆི་བ་མེད་པའི་གོ་འཕང་ཟེར་ཡ་དེ་མྱང་འདས་ལ་བཞག་མྱང་འདས་ལ་དམན་པའི་མྱང་འདས་དང་མི་གནས་པའི་མྱང་འདས་གཉིས་བཞག་ད་དམན་པའི་མྱང་འདས་དེ་ཨ་ནི་ག་ཤོག་རེད་ཕ་གི། སྟོང་ཉིད་ཀྱི་ལྟ་བ་ཨ་ནི་ངེས་འབྱུང་གི་བསམ་པའི་ཐབས་ཀྱི་གྲོགས་དང་བཅས་པའི་ཐོག་ནས་བསྒོམས་ནས་ཡོང་དུས་ཨ་ནི་ཉོན་སྒྲིབ་སྤངས་པའི་དགྲ་བཅོམ་པའི་གོ་འཕང་། ཉོན་སྒྲིབ་དབང་དུ་བྱས་པའི་བདུད་བཞི་སྤངས་པའི་དགྲ་བཅོམ་པའི་གོ་འཕང་མངོན་དུ་བྱེད་ཐུབ་ཀྱི་རེད། བདུད་བཞི་སྤངས་པའི་ད་མྱང་འདས་འདི་མངོན་དུ་བྱེད་ཐུབ་ཀྱི་རེད། ད་དེ་ནས་ག་ས་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་ཐབས་ཀྱི་ཡན་ལག་ཀུན་ཚང་བའི་ཐོག་ནས་བསྒོམས་ཡོང་དུས་ཙ་ནས་ཉོན་སྒྲིབ་དབང་དུ་བྱས་པའི་ བདུད་བཞི་སྤངས་པ་ཙམ་དུ་མ་ཟད་པའི་ཤེས་སྒྲིབ་དབང་དུ་བྱས་པའི་བདུད་བཞི་ཡང་སྤངས་པས། ཨེ་ནི་སྲིད་ཞིའི་འཇིགས་པ་གཉིས་ཀ་ལས་གྲོལ་བའི་མི་གནས་པའི་མྱང་འདས་མངོན་དུ་བྱེད་ཐུབ་ཀྱི་རེད། འོ་ད་འདི་ནི་མྱང་འདས་ཀྱི་མཆོག་དེ་རེད་གསུངས་ཡིན་པ་རེད། འོ་དེ་ཡོང་ཡག་གི་རྒྱུ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ལྟ་བ་མ་ཡིན་པ། བྱང་ཆུབ་སེམས་དེ་ཡིན་པ་རེད། ཐེག་པ་ཆེ་ཆུང་དེ་ཤེས་རབ་ཀྱི་སྒོ་ནས་མི་འབྱེད་པར་ཐབས་ཀྱི་སྒོ་ནས་འབྱེད་པ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ད་དེ་ཐེག་པ་དམན་པ་ལས་ཨ་ནི་ག་སོགས་རེད་བོད་ཀྱི་ཁྱད་པར་དུ་གྱུར་པའམ་གོང་མར་གྱུར་པའི་ད་ཐབས་གཙོ་བོ་དེ་ཨ་ནི་བྱང་ཆུབ་སེམས་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས། སྙིང་པོ་ལྟ་བུ་གཙོ་བོ་མཆོག་ཏུ་གྱུར་པ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྟེ། ཤིང་རྟ་ཆེན་པོ་དེ་དག་གི་ལམ་སྲོལ་རྣམས་ཡོངས་སུ་རྫོགས་པར་བརྒྱུད་པ་ཆུ་བོ་གསུམ་འདྲེས་ཀྱི་ཚུལ་དུ་བླ་མ་གསེར་གླིང་པ་ལ་མངའ། དེ་འདྲ་འདྲ་བའི་བྱང་ཆུབ་ཀྱི་སེམས་སྦྱོང་ཡག་གི་ཕ་གི་དང་ལམ་སྲོལ་རོ་ཨ་ནི་མི་འདྲ་བ་ད་ཡོད་པ་དེའི་དེ་ཐམས་ཅད་ཨ་ནི་བླ་མ་གསེར་གླིང་པ་ལ་མངའ། དེ་ཡི་གདམས་པ་བུམ་པ་གང་བྱོའི་ཚུལ་དུ། དེ་ཡི་གདམས་པ་བུམ་པ་གང་བྱོའི་ཚུལ་དུ་ཇོ་བོ་ཆེན་པོ་ལྷ་གཅིག་དི་པཾ་ཀ་ར་ལ་མངའ། ཇོ་བོ་ལ་རྒྱ་གར་ཁ་ཆེ་ཨུ་རྒྱན་བལ་པོ་བོད་རྣམས་སུ་མཁས་ཤིང་གྲུབ་པ་བརྙེས་པའི་སློབ་མ་བསམ་གྱིས་མི་ཁྱབ་པ་ཞིག་བྱོན་ནའང་། དེ་དག་གི་ནང་ནས་བླ་མ་ཉིད་ཀྱི་ཕྲིན་ལས་རྒྱས་པར་བྱེད་པའི་བརྒྱུད་འཛིན་ཆེན་པོ་ནི། སྒྲོལ་མས་ལུང་བསྟན་པའི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་སོ། ད་འབྲོམ་སྟོན་ཆོས་ཀྱི་རྒྱལ་པོ། འབྲོམ་སྟོན་ཆོས་ཀྱི་རྒྱལ་པོའམ་བཤེས་གཉེན་སྟོན་པ་ལ། ཨེ་ནི། བྱང་རྭ་སྒྲེང་། ནུབ་ཕྱོགས་ཨུ་རྒྱན་གྱི་ཡུལ་སྒྲ་དང་མཚུངས་པ་གྲུབ་ཐོབ་ཏུ་སྤུང་ངེ་བ་ཞིག་བྱོན་གསུངས་པའི་ནང་ནས། ད་ཇོ་བོ་རྗེ་སྙེ་ཐང་ལ་དགོངས་པ་རྫོགས་པ་ཡིན་པ་རེད། ཨེ་ནི། སྙེ་ཐང་ལ་བཞུགས་པའི་ཁ་ཐུག་ལ་ཨེ་ནི་འབྲོམ་སྟོན་པ་ལ་ལུང་བསྟན་ནས། ད་རྭ་སྒྲེང་གི་གནས་ལ་ཡང་ཨེ་ནི་ཁྱོད་རང་གིས་དགོན་པ་བཏབ། དེ་ལ་ཨེ་ནི་བཀའ་གདམས་ཀྱི་གདན་ས་ཚུགས། ཨེ་ནི། ཨུ་རྒྱན་གྱི་ཡུལ་དང་མཚུངས་པའི་ཨེ་ནི་གྲུབ་ཐོབ་མང་པོ་ཡོང་གི་རེད་ཟེར་ནས་འདུག་ཟེར་ནས་ད་ལུང་བསྟན་ཡོད་པ་ནང་བཞིན་བྱས་ནས་ཇོ་བོ་རྗེ་གཤེགས་ཟིན་པའི་རྗེས་ལ་ཨེ་ནི་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཨེ་ནི་རྭ་སྒྲེང་ལ་ཡང་ཨེ་ནི་བཀའ་གདམས་པའི་གདན་ས་ཐོག་མ་དེ་ཨེ་ནི་ཚུགས་པ་གནང་ནས། འོ་ད་ཨེ་ནི་བླ་མའི་ལ་ད་ག་སོགས་འཁོར་མང་པོ་འདུས་པའི་ནང་ནས། བླ་མ་ཉིད་ཀྱི་ཕྲིན་ལས་ཀྱི་འོ་ད་འདི་ཤག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ལ་ཨེ་ནི་ཇོ་བོ་རྗེ། ག་སོགས་རེད། ད་ཇོ་བོ་རྗེ་མའི་ཕྲིན་ལས་མ་ད་སྤེལ་བར་མཛད་མཁན་གཙོ་བོ་དེ་ནང་ནས་ད་བླ་མ་འབྲོམ་སྟོན་པའི་བླ་མ་འབྲོམ་སྟོན་པ་རང་ཉིད་ཀྱི་ཡང་ད་བླ་མ་ཉིད་ཀྱི་ཕྲིན་ལས་ཀྱི་བཀའ་བབས་ནས་བསྟན་པ་གསལ་བར་མཛད་པ་སྐུ་མཆེད་རིན་པོ་ཆེ་རྣམ་པ་གསུམ། ལོག་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ་ཞེས་ད་པོ་ཏོ་བ་དེ་མི་རྟག་པ་སྒོམ་ཡག་དེ་གཙོ་བོ་ཞིག་གསུངས་ཡོང་གི་འདུག་བ། ངེད་ཀྱིས་སྣང་སྲིད་མི་རྟག་པ་སྒོམ་པ་ཡིན་གསུང་ཡག་འདྲ་བོ་དེ་འདྲའི་གི་ད་མཁས་གྲུབ་གཉིས་ལྡན་གྱི་མཁས་པ་ཆེན་པོ་ཞེ་པོ་ཡིན་པ་རེད། དགེ་བཤེས་ཆེན་པོ་ཡིན་པ་རེད། ཁོང་གི་ཐུགས་དམ་དེ་གཙོ་བོ་ཅིག་མི་རྟག་པ་སྒོམ་དེ་གསུང་གི་ཡོད་པ་ཡིན་དུས་ལོག་མེད་ཐུགས་ལ་འཁྲུངས་པའི་པོ་ཏོ་བ། དག་པའི་ཞལ་བཞེས་སྒོམ་པའི་སྤྱན་སྔ་བ། སྒྲུབ་པ་སྙིང་པོ་མཛད་པའི་ཕུ་ཆུང་བ། རྒྱལ་སྲས་སྐུ་མཆེད་གསུམ་ལ་གུས་ཕྱག་འཚལ་གསུངས་པ་ནང་བཞིན་གྱི་སྐུ་མཆེད་རིན་པོ་ཆེ་རྣམ་པ་གསུམ། དེའི་ནང་ནས་ཀྱང་། འཕགས་པ་གནས་བརྟན་ཡན་ལག་འབྱུང་གི་སྤྲུལ་པར་གྲགས་པ་དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ། པོ་ཏོ་བ་རིན་ཆེན་གསལ། ཞེས་དང་། ཞེས་ཡོངས་སུ་གྲགས་པ་དེ་ལ། ཨེ་ནི་བཤེས་གཉེན་སྟོན་པ་འབྲོམ་སྟོན་ཆོས་ཀྱི་རྒྱལ་པོའི་མདོ་སྔགས་ཀྱི་གཞུང་མན་ངག་ཐམས་ཅད་ཡོངས་སུ་རྫོགས་པར་མངའ། ད་དགེ་བཤེས་པོ་ཏོ་བ་ཆེན་པོ་ལ་ཕྲིན་ལས་ཀྱི་དར་རྒྱས་ཆེ་བ་བྱུང་སྟེ། ས་ཆེན་གཉིས། བསྐྱེད་རྫོགས་གཉིས། བླ་མཆོད་གཉིས། བཀའ་གདམས་གཞུང་དྲུག་ཟེར་ཡག་གི། ད་བྱང་ས་བྱས། མདོ་སྡེ་རྒྱན་བྱས། འོ་ས་ཆེན་གཉིས། དེ་གཉིས་འབྲེལ་ནས་སྦྲགས་ནས་ནི་གསུང་གི་ཡོད་ས་རེད། དེ་ནས་སྐྱེས་རབས་དང་། སྟོན་པའི་སྐྱེས་རབས་དང་། ཨ་ནི་ཚོམས་གཉིས། དེ་ནས་ཞི་བ་ལྷས་མཛད་བཞག་པའི་བསླབ་བཏུས་དང་སྤྱོད་འཇུག་གཉིས་ཏེ། གཞུང་དྲུག་ལ་བཤེས་གཉེན་གྱི་མཐིལ། བཀའ་གདམས་གཞུང་དྲུག་གི་སྟེང་ནས་ཨ་ནི་ལམ་རིམ་མར་ཁྲིད་གནང་མཁན་དེ་ལ། དེ་འདྲའི་གི་ད་ཕྱག་སྲོལ་རུ་ཡོད་བསྡད་པའི་ཐོག་ནས་མར་ཕྱག་སྲོལ་བསྐྱངས་མཁན་དེ་ལ་བཀའ་གདམས་གཞུང་པ་བ་ཟེར་ཡིན་པ་རེད། གཞུང་པ་བ་ཟེར་ནས་གཞུང་ཆེན་མོ་དང་སྦྱར་ནས་གསུང་གི་ཡོད་པ་ཡིན་དུས་ཙང་ནས་གཞུང་པ་བ་ཟེར། ད་བླ་མཆོད་གཉིས་ཀྱི་ཁྲིད་ཡོད་པ་བྱས། བཤད་ལུང་གི་རྒྱུན་ཡོད་པ་བྱས། ད་སྐྱེས་རབས་ཀྱི་ཁྲིད་ལུང་བྱས་ནས་མར་བཤད་རྒྱུན་ཡོད་ཡིན་མ་ཡིན་ད་ངས་མ་ཐོབ། ཚོམས་ནི་མ་ཐོབ། ད་བྱང་ས་དུ་ལུང་ཐོབ་ཡོད་མ་རེད། བྱམས་ཆོས་སྡེ་ལྔར་ད་བཤད་ལུང་ཐོབ་ཡོད་པ་ཡིན་དུས་ཙང་ནས་མདོ་སྡེ་རྒྱན་གྱི་བཤད་ལུང་ཡོད་པ་རེད། ས་དེའི་བར་སྐབས་ད་ཚོད་རེ་ཉམས་ནས་འདུག་བ། ད་བསླབ་བཏུས་འདི་བར་སྐབས་གསོ་ཐུབ་པ་བྱུང་ཙང་ད་དེ་སྐལ་བ་བཟང་པོ་ཞིག་རེད། དེ་ནས་དེ་འདྲ་འདྲ་བའི་ད་པོ་ཏོ་བ་རིན་པོ་ཆེ། ད་འདི་ཉིད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལ་ཐུགས་དམ་གྱི་མཐིལ་དུ་མཛད་དེ་སངས་རྒྱས་ཀྱི་བསྟན་པའི་བྱ་བ་ བཤད་སྒྲུབ་ཀྱིས་རྒྱས་པར་མཛད་པ་ལས། ད་ཁོང་ལ་སློབ་མ་2000་ལྷག་པ་རྣམ་གྲོལ་དོན་དུ་གཉེར་བ་ཤ་སྟག་བྱུང་བ་རྣམས་ཀྱི་ནང་ནས། ཅིག་འགྱེད་ཕོགས་ལེན་ཐུབ་ཚོད་བཟོ་རོགས། ཅིག་མཚན་ཐོའི་ནང་ལ་ཡོད་ཟེར་རོགས། སྡོད་ས་དགོན་པའི་ནང་ལ་བསྡད། བསམ་བློ་དེ་སོ་སོའི་པའི་ནང་མི་དང་ཅིག་བཟོ་མེད་བསམ་བློ་འཁོར་བསྡད་སོགས་དེ་འདྲ་མ་ཡིན་པ། རྣམ་གྲོལ་དོན་དུ་གཉེར་བ་ཤ་སྟག་བྱུང་བ་རྣམས་ཀྱིས། འདུག་བ། ཚིག་ནན་པོ་འདུག་བ། སློབ་མ་2000་ལྷག་པ་རྣམ་གྲོལ་དོན་དུ་གཉེར་བ་ཤ་སྟག་བྱུང་བ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་ནི། ད་ཡུལ་གཉལ་ཟེར་ད་གཉལ་ལ་ཡ་གླང་ཐང་དང་གཉོས་གཉིས། དགེ་བཤེས་དེའི་གླང་གཉོས་གཉིས་ཟེར་གི་གླང་དེ་གླང་བྱ་རབ་པ་ཡོན་ཏན་བློ་གྲོས། དེ་ནས་གཉོས་དེ་གཉོས་ཁྲ་སྐོར་བ་ཟེར་ཞིག་འདུག་འོ་ད་གླང་བྱ་རབ་པ་ཡོན་ཏན་བློ་གྲོས་དང་གཉོས་ཁྲ་སྐོར་བ་གཉིས་བྱས། གཙང་ལ་རམ་ནང་གཉིས་ཟེར་ནས། རམ་སྡིངས་མ་པ་འབྱུང་གནས་རྡོ་རྗེ་དང་། སྣང་ཟེར་ཡ་དེ་སྣང་བྱེའུ་ལྷས་པ་ཡེ་ཤེས་རྒྱལ་མཚན་གཉིས། ཁམས་ན་བྱ་ཕག་གཉིས་ཟེར་ནས། བྱ་ཁྲལ་པ་གྲགས་པ་རྡོ་རྗེ་དང་། ཕག་ཟེར་ཡ་དེ་ཕག་ཁྲི། ཨ་ནི། ག་རེ་ཡིན་ད་རེད། ཁ་འདེབས་མཁན་གྲངས་མང་བ་ཟེར་ཞིག་འདུག་གཉིས། ད་དོལ་ན་སྦེ་རོག་གཉིས་ཟེར་ནས། སྦེ་མུན་པོ་ཆུང་བ་དང་། རོག་མ་ཧྲུལ་བ་ཟེར། དེ་དགེ་བཤེས་དོལ་པ་བ་གསུང་གི་ཡོད་རེད། དེ་ནས་འོ་ད་དོལ་ན་སྦེ་རོག་གཉིས། དབུས་ཀྱི་ཉི་ཟླ་ཟུང་གཅིག་གསུངས་ཙ་ནས་གླང་ཤར་གཉིས། ད་གཙོ་བོ་ཡིན་ཟེར་བ། པའི་ཉི་ཟླ་ཟུང་གཅིག་ལྟ་བུ། བྱས་ནས་གླང་རི་ཐང་པ་རྡོ་རྗེ་སེང་གེ་དང་། ཨ་ནི་ཤ་ར་བ་ཡོན་ཏན་གྲགས་གཉིས། དགེ་བའི་བཤེས་གཉེན་གྲྭ་པ། དགེ་བའི་བཤེས་གཉེན་གྲྭ་པ་ཟེར་དེ་ཕོ་བྲང་སྡིངས་པ་གཞོན་ནུ་འོད། ཁོང་གི་མཚན་ལ་ཡང་དགེ་བའི་བཤེས་གཉེན། ཡ། ད་ཡང་དགེ་བའི་བཤེས་གཉེན་སྡིངས་པ་ཟེར་དེ་དགེ་བའི་བཤེས་གཉེན་ཞང་སྡིངས་པ་ཤེས་རབ་རྒྱ་མཚོ། བྲག་དཀར་བ་ཟེར་དེ་སྟག་རྩེ་བ་ཟེར་ཞིག་འདུག་བྲག་དཀར་དེ་སྟག་རྩེ་བ་ཆེན་པོ་ལ་སོགས་པ་བྱོན་པའི་ནང་ནས། ཤངས་སྟོན་ཆེན་པོ་ལ་ཤ་ར་བ་ལ་གཞུང་གདམས་ངག་ཡོངས་སུ་རྫོགས་པ། ཤངས་སྟོན་ཆེན་པོ་ཤ་ར་བ་ལ་ཟེར། དབུས་ན་གླང་ཤར་གཉིས་གསུངས་དེ་ཡག་གི། ཤ་ར་བ་ཡོན་ཏན་གྲགས་ལ་གཞུང་གདམས་ངག་ཡོངས་སུ་རྫོགས་པ་མངའ་ཞིང་། ཕྲིན་ལས་ཀྱི་བཀའ་བབས་སུ་གྲགས་ཏེ། གྲྭ་པ་2800་ཙམ་ལ་གཞུང་དྲུག་དང་གདམས་ངག་གི་བཤད་པ་མང་དུ་མཛད་པ་ལས་བཀའ་བབས་ཀྱི་བུ་ཞེས་གྲགས་པ་བྱུང་སྟེ། ཆོས་ལུང་སྐུ་གཤེགས་ལ་སྣར་ཐང་མཁན་པོ་གཏུམ་སྟོན་བློ་གྲོས་གྲགས་ཟེར་དེ་ཡིན་པ་རེད། གཏུམ་སྟོན་བློ་གྲོས་གྲགས་ཞེས་དེ་ད་ཆོས་ལུང་སྐུ་གཤེགས་ཟེར་དེ། དེ་ལ་དང་ཚུགས་ཀྱི་བཀའ་བབས་སུ་ཟེར་ནས་ཅིག་ཀུན་སྤྱོད་དག་པ། ཚུལ་ཁྲིམས་གཙང་བ། དེ་འདྲའི་གི་ད་བོད་ཀྱི་བཀའ་བབས་བྱུང་། དེ་ནས་དགེ་བཤེས་སྟབས་ཀ་བ་ཆེན་པོ། དར་མ་གྲགས་ཡིན་འདྲ། དགེ་བཤེས་སྟབས་ཀ་བ་དར་མ་གྲགས་ལ། དགེ་བཤེས་སྟབས་ཀ་བ་ཆེན་པོ་དར་མ་གྲགས་ལ་བཤད་པའི་བཀའ་བབས། ཨ་ནི། ཉི་མལ་འདུལ་བ་འཛིན་པ་ལ། དེའི་མཚན་དམིགས་བསལ་གྱིས་བཀོད་པ་རེད། བྱིན་རླབས་ཀྱི་བཀའ་བབས། འཆད་ཁ་བ་ཆེན་པོ་ཡེ་ཤེས་རྡོ་རྗེ་ལ་བྱང་ཆུབ་སེམས་ཀྱི་བཀའ་བབས་ཏེ། དགེ་བཤེས་ཆེན་པོ་འཆད་ཁ་བ་ཁོང་དག་དང་། ཁོང་དག་དང་པོར་གཉལ་ལྕགས་ཤིང་པའི་དྲུང་དུ་གླང་རི་ཐང་པའི་ཆེན་ཟླ་བ་དགེ་བཤེས་འཆད་ཁ་བ། ད་ངས་ལ་འདི་ཤ་ར་བ་ཡོན་ཏན་གྲགས་ཟེར་ཡ་དེ། ཤ་ར་བ་དེ་ཞེ་པོ་མཁས་པ་རེད་ཤག་མཁས་པ་ཤ་བྱས་ནས། དེ་དུས་པ་ཚབ་ཉི་མ་གྲགས་ཀྱིས་དབུ་མ་འཇུག་པ། མ་གཞི་ནག་ཚོས་དབུ་མ་འཇུག་པ་གཅིག་བསྒྱུར་འདུག་ག་ཚིག་ཏོག་ཐུང་བ་གཅིག་གིས། ད་དེ་ནས་པ་ཚབ་ཀྱིས་ཨ་ནི་དབུ་མ་འཇུག་པ་བསྒྱུར་གནང་བྱས། ཨ་ནི། ཐོག་མར་ད་ཕར་བསྒྱུར་ཕར་ད་དང་པོ་ཕར་གནང་བཞག་པ་འདི། ཤ་ར་བ་ཡོན་ཏན་གྲགས་ལ་སྤྱན་འབེབས་ཞུས་ན་ཁོ་ན་གཉིས་ཕར་ཚུར་ཆོས་གྲོགས་ཡིན་པ་རེད། ཨ་ནི་ཤ་ར་བ་ཡོན་ཏན་གྲགས་ཀྱིས་ཨ་ནི་འདི་མར་འདུག་གཟིགས་ཡོང་དུས། ད་འདིའི་ཁ་ཐུག་ལ་ཅིག་ཡང་བསྐྱར་དུ་བས་ག་སོག་རེ་གཟིགས་དགོས་ཀྱི། འདིའི་སྐོར་ལ་ཡང་སྐྱོན་འདི་འདྲ་མེད་འགྲོ། འདི་འདྲ་ཞིག་དགོས་ཀྱི་མེད་འགྲོ། འདི་འདྲ་ཞིག་དགོས་ཀྱི་མེད་འགྲོ་ཟེར་ནས། ཤ་ར་བས་ད་ཨ་ནི་ པ་ཚབ་ལ་ཡ་ཁོ་རང་གི་ད་ཐུགས་རྩལ་ལས་ད་འདི་ཚིག་འདིའི་ཁ་ཐུག་ག་འདྲའི་དེ་འདྲ་ཞིག་དགོས་མི་རེད་ཟེར་ནས་གསུངས་བཞག་པ་དེ་ཚོའི་གྲས་དེ་ཨ་ནི་པ་ཚབ་ཉི་མ་གྲགས་ཀྱིས་བསྐྱར་དུ་ཨ་ནི་རྒྱ་དཔེ་ལ་གཟིགས་དུས་ཟེར་ནས་ད་ག་རང་ཤར་བ་ཡོན་ཏན་གྲགས་ཀྱིས་པའི་གསུངས་པ་དེ་ད་ག་ནང་བཞིན་གྱི་ཨ་ནི་ཕ་གིའི་ཁོ་བསྐྱར་དུ་པའི་བསྒྱུར་བཅོས་བྱེད་དགོས་ཡ་དེ་འདྲའི་ག་སོར་བྱུང་བྱས། ད་ག་རང་པ་ཚབ་ལོ་ཙཱ་བའི་ཤར་བ་ཡོན་ཏན་གྲགས་དེའི་གོང་ལ་དབུ་མ་འཇུག་པ་གཟིགས་ཡོད་མ་རེད། ད་དང་པོ་བསྒྱུར་བཞིན་པ་རེད། དེ་གཟིགས་ཡོང་དུས་རྣམ་དཔྱོད་ཀྱི་རྩལ་པའི་གཞན་དང་མི་འདྲ་བ་ཡོད་པ་ཅིག་ད་གཟིགས་པ་རེད། ད་ག་ནང་བཞིན་གྱི་ཨ་ནི་པ་ཚབ་ཀྱིས་ད་དབུ་མ་འཇུག་པ་བསྒྱུར་ནས་ཡོང་དུས་ད་འདི་ད་སློབ་དཔོན་ཟླ་བ་གྲགས་པས་ད་ག་འདྲ་བའི་གསུང་པའི་བསམ་གྱིས་མི་ཁྱབ་པ་རྨད་དུ་བྱུང་བ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་པའི་དགོངས་པ་དཔྱིས་ཕྱིན་པ་ད་གསུངས་བཞག་མཁན་ཅིག་ཡིན་དུས་ཙང་ནས་ཐུན་མོང་མ་ཡིན་པའི་ཨ་ནི་ད་པའི་མཉེས་པོ་བྱུང་བྱས། ནོ། དེ་འདྲས་ཀྱི་ད་ག་ད་མཁས་པ་མཁས་པའི་ནང་ན་མཛེས་གསུངས་པ་ནང་བཞིན་དེ་འདྲ་རུ་བྱུང་བ་ཡིན་པ་རེད། བྱས་ནས་ཇོ་བོ་རྗེ་ཕེབས་པའི་ཁ་ཐུག་ལ་ཡང་ཕལ་ཆེར་དབུ་མ་སྙིང་པོ་དང་རྟོག་གེ་འབར་བ་དེ་གཙོ་བོ་གསུང་གི་ཡོད་ས་རེད། བོད་ལ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་བཤད་ལུང་ཡང་ཡང་གནང་གི་ཡོད་ཟེར་གསུངས་འདུག་བ། ངས་དཔེ་ཆ་ནང་མཐོང་སོང་སྟེ། བྱས་ནས་དེ་དུས་དབུ་མ་འཇུག་པ་གྲགས་ཆེན་པོ་ཡོད་ས་མ་རེད། ས་ཇོ་བོ་རྗེ་རང་ཉིད་ཀྱིས་ད་ལམ་སྒྲོན་སྐབས་ལ་གསུངས་པ་ནང་བཞིན་རེད། ཇོ་བོའི་ཆོས་འབྱུང་ཚོའི་ནང་ལས་མེད་འགྲོ། ཆོས་འབྱུང་རྒྱ་ཚ་ཚོའི་ནང་གཅིག་བྱས་ན་མེད་འགྲོ། འདི་ངས་ཡག་པོ་ཅིག་མཇལ་མ་སོང་སྟེ། ཨོ་ག་ད་ཡིན་ནི་ལམ་སྒྲོན་ནང་ལ་གསུངས་པ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པའི་ལུགས་དེ་གཙོ་བོ་གསུང་གི་ཡོད་རེད། ཡིན་ནི་འཆད་ཉན་ནང་དེ་ཚོ་གྲས་དེ་དེ་དུས་དབུ་མ་འཇུག་པ་དང་དེ་ཚོ་ད་རྒྱ་དཔེ་ནི་ཡོད་རེད་དེ། བོད་ལ་ཡང་ད་ཤུགས་ཆེན་པོ་ཅིག་གསུངས་མེད་པ་རེད། ད་ཤ་ར་བའི་སྐབས་ནས་ཨེ་ནི་པ་ཚབ་ཀྱི་དབུ་མ་འཇུག་པ་ཅིག་འགྱུར་གསར་པ་ཞིག་བྱུང་ནས། ད་དེ་ནས་ཨེ་ནི་གཞི་ནས་དབུ་མ་ཐལ་འགྱུར་བ་དཔལ་ལྡན་ཟླ་བ་གྲགས་པའི་ལུགས་འདི་གཞི་ནས་ཕར་བོད་ལ་ཡང་ནི་ཁྱབ་ཆེན་པོ་ཕལ་ཆེར་བྱུང་བ་ཡིན་ས་རེད། ཡང་བར་སྐབས་མར་ཉམས་ནས་ཨེ་ནི་རྗེ་རིན་པོ་ཆེ་ད་ཡུམ་ག་ཚོད་རེད། དེ་གའི་ཡོངས་འཛིན་རྣམ་པ་བཞི་ཟེར་དེ་གྲས་མ་རེད་པས། ཡོངས་འཛིན་རྣམ་པ་བཞི་གྲས་ཨེ་ནི། དེའོ་རེད་མདའ་བའི་སྐབས་ལ་ཡང་ཨེ་ནི་གཞི་ནས་དབུ་མ་ལ་དབུ་མའི་ག་སོགས་ད་འཆད་ཉན་པའི་ཤུགས་ཆེན་པོ་ཞིག་གནང་ནས། ཨེ་ནི་དེའི་གནས་སྐབས་ལ་ཨེ་ནི་ག་སོགས་རེད་པའི་འགྲོ་ན་དབུ་མ་འདོན་ན་དབུ་མ་ཟེར་ཡ་དེ་འདྲ་བྱུང་བ་ཡིན་ཟེར་ནས་ཞེ་པོ་ཅིག་དབུ་མའི་གཞུང་ལ་ཡང་འཆད་ཉན་བྱེད་ཡག་གི་དར་སྲོལ་ཆེན་པོ་ཞིག་བྱུང་བ་ཡིན་འདྲ། འོ་བྱས་ནས། འདི་དགེ་བཤེས་ཤ་ར་བ་བྱས། ད་ཤ་ར་བའི་སློབ་མ་དེ་ཡང་ད་མང་པོ་བྱས་པའི་ནང་ནས་ད་གཙོ་ཆེ་ཤོས་དེ་འཆད་ཁ་བ་བྱུང་བ་ཡིན་པ་རེད། དགེ་བཤེས་འཆད་ཁ་བ་ད་དེ་ཡང་ད་དགེ་བཤེས་ཆེན་པོ་འཆད་ཁ་བ། འཆད་ཟེར་ཡ་དེ་དེ་ཡིན་པ་རེད། དུར་ཁྲོད་ཀྱི་མིང་། ཁོང་དུར་ཁྲོད་ཀྱི་འཁྲིས་ལ་ཡ་དུར་ཁྲོད་དེ་འདྲའི་གི་ཉེ་འདབས་ལ་བཞུགས་ནས་ཨེ་ནི་མི་རྟག་པ་སྒོམ་ཡག་འདྲ་བོ་དེ་འདྲས། བདག་མེད་པའི་ཚུལ་སྒོམ་ཡག་འདྲ་བོ་དེ་འདྲས་གནང་གི་ཡོད་མེད་འགྲོ། དེ་འདྲས་ཡིན་པ་ཡིན་དུས་ཙང་ནས་ཁོང་ད་ག་ད་ང་རང་ཚོས་དཔེར་ན་ཅིག་སྦྱངས་པའི་ཡོན་ཏན་12་ནང་ལོགས་ལ་ཡ་དུར་ཁྲོད་པ་ཟེར་བྱུང་འདུག་ཨང་། དུར་ཁྲོད་པ་ཟེར་ཡ་ཅིག་ང་དེ་དུར་ཁྲོད་པ་ཟེར་ཡ་ད་འདི་ནང་བཞིན་བྱས་ནས་འཆད་ཟེར་ཡ་དེ་དུར་ཁྲོད་ཀྱི་མིང་བྱས་ནས། ཁོང་དུར་ཁྲོད་འཁྲིས་ལ་བཞུགས་མཁན་ཞིག་མིན་དུས་ཙང་ནས་ཨེ་ནི་འཆད་ཁ་བ་ཟེར་ནས་བདག་སྒྲ་སྦྱར་བྱས། འོ་ད། ཁོང་མཁས་པ་ཆེན་པོ་ཞིག་རེད་ཤག་ད་ཁོང་གི་གསུང་དཔེ་ཆ་ད་ང་ཚོ་མཐོང་ཡག་གི་ཡོད་མ་རེད་དེ། འདི་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་བློ་སྦྱོང་བློ་བཟང་དགོངས་རྒྱན་པོ་ཏི་ཆེན་པོ་དེ་ནང་ལ་ཡ། འཆད་ཁ་བས་ཅིག་གསང་སྔགས་གསར་རྙིང་དང་མཚན་ཉིད་ཀྱི་གཞུང་པོ་ཏི་100་ཙམ་ཨ་ནི་ག་སོགས་མཁྱེན་གྱི་ཡོད། པོ་ཏི་100་ཙམ་ལ་སློབ་སྦྱོང་གནང་ཡིན། ཞེ་དྲག་གི་མཁས་པ་ཆེན་པོ་རེད་ཟེར་ནས་གསུངས་ཤག་བྱས་ནས་མཁས་པ་ཆེན་པོ་ཡིན་པ་རེད། བྱས་ནས་ཁོང་དང་པོར་གཉལ་ལྕགས་ཤིང་པའི་དྲུང་དུ། ད་གཞུང་ཆེན་མོ་ལ་པའི་ག་ཚོད་ཐུགས་ལ་ཡོད་དེ་ངས་ཨ་ནི་པའི་ག་ཚོད་རེད་པའི་ཆོས་འཁོར་རྒྱ་ཆེན་པོ་བསྐོར་ནས་བཞུགས་མཁན་དེ་འདྲ་ཅིག་གིས། དེ་འདྲ་ཅིག་གིས་སྐབས་ཅིག་གཉལ་ལྕགས་ཤིང་པའི་དྲུང་དུ་བཞུགས་པའི་སྐབས་ཅིག་ལ་ཡ། དགེ་བཤེས་ཡི་གེ་ཨ་མདོ་དབུས་ཀྱི་ཉི་ཟླ་དང་ཉི་ཟླ་དུ་གྲགས་པ་གླང་ཤར་གཉིས་ཟེར་ཡག་གི་གླང་རི་ཐང་པའི་བློ་སྦྱོང་ཚིག་བརྒྱད་མ་དེ་གསན་པས་བཀའ་གདམས་ཀྱི་ཆོས་ལ་དད་པའི་རྒྱུ་བགྱིས། དེ་ནས་རིམ་གྱིས་ལྷ་སར་ཕེབས་ཏེ་བློ་སྦྱོང་གི་ཆོས་སྐོར་རྩད་གཅོད་དགོངས་པ་ན། གྲོགས་བློ་ཆེན་འགའ་ཞིག་ན་རེ་ཐེག་ཆེན་གྱི་བླ་མ་བྱ་བ་ཉི་མ་དང་ཟླ་བ་བཞིན་དུ་ཕྲག་པ་ལ་ཁུར་ནས་ངོམ་དུ་རུང་བ་ཞིག་དགོས་པ་ལགས་པས། ཤ་ར་བ་ཆེན་པོ་དང་བྱ་ཡུལ་བ་རྣམ་གཉིས་གང་རུང་གི་དྲུང་དུ་གཤེགས་པ་འཐད་ཟེར་བའི་གྲོས་བཞིན་ཟེར། ཡིན་པ་འདྲ་ན་དགེ་བཤེས་གླང་རི་ཐང་པ་གླང་ཐང་ཚིག་བརྒྱད་གསུང་མཁན་གྱི་གླང་རི་ཐང་པ་འདས་ཟིན་པ་ཡིན་པ་རེད། དགོངས་པ་མྱ་ངན་ལས་འདས་ཟིན་པ་ཡིན་པ་རེད། ད་བྱས་ནས་ཤ་ར་བ་ལྷག་ཡོད་བྱས། གླང་ཤར་གཉིས་ཀྱི་ནང་ནས་ཤ་ར་བ་བཞུགས་ཡོད་བྱས། ཤ་ར་བ་ཆེན་པོ་དང་བྱ་ཡུལ་བ་རྣམ་གཉིས་གང་རུང་གི་དྲུང་དུ་གཤེགས་པ་འཐད་ཟེར་བའི་གྲོས་བཞིན་དུ། མལ་གྲོ། ཡུལ་མལ་གྲོའི་ཞོ་ཡི་ཁང་པ། མལ་གྲོ་ཞོ་ཡི་ཁང་པ་གནས་ན་ཤ་ར་བ་ཆེན་པོ་ད་བཞུགས་ཡོད་པ་རེད། གསུང་ཆོས་གནང་ནས་བཞུགས་ཡོད་པ་རེད། དེའི་དྲུང་དུ་བྱོན། ཤ་ར་བ་ད་མལ་གྲོ་ཞོ་ཡི་ཁང་པ་ལ་ཡང་གསུང་ཆོས་གནང་ནས་བཞུགས་སྡོད་པའི་བཞུགས་པའི་ད་ས་གནས་ལ་ཡང་ཕེབས་ནས་ཨ་ནི། སྔོན་གྱི་མི་བླ་མ་ཆེན་པོ་དེ་ཚོ་གྲས་དེ་བརྟན་པོ་ཆགས་གནང་གི་འདུག་བ། ཤ་ར་བའི་སྙན་གྲགས་སད་པ་དག་ནང་སང་པའི་གསུང་ཆོས་གསན་པ་མ་གནང་རེད། ཤ་ར་བ་ཞོ་ཡི་གནས་ལ་ཡང་བཞུགས་བཞུགས་པའི་ས་དེ་ཕེབས་བྱས། ཨ་ནི་ཤ་ར་བའི་གསུང་ཆོས་གནང་ས་ལ་ཡང་ཐག་ཏུ་བ་བཞུགས་བྱས་འདུག་གསན་བྱས་བཞུགས་ཡིན་པ་རེད། ཧ་ལམ་ལོ་གཅིག་ཙམ་བཞུགས་ཡིན་ཟེར་འདུག་བ། འདུག་གསན་བྱས། ཤ་ར་བའི་གསུང་ཆོས་གནང་སྟངས་ག་འདྲའི་རུ་འདུག་བ་ཅིག་ད་སྐུ་གསུང་ཐུགས་ཀྱི་སྤྱོད་པ་ག་འདྲའི་འདུག་བ་འདུག་ཉམས་ཞིབ་གནང་བྱས་བཞུགས་ཡིན་པ་རེད། དེ་ཐོག་མར་བླ་མ་མ་བསྟེན་གོང་ལ་ཡང་བརྟག་དཔྱད་བྱེད་དགོས་རེད་ཟེར་ཡ་དེ་ཏག་ཏག་གནང་གི་འདུག་བ། ཞེས་འདུག་བྱས་ནས་ཨ་ནི་ལོ་གཅིག་ཙམ་དེའི་ཉེ་འཁོར་ལ་བཞུགས་བྱས་འདུག་གསུང་ཆོས་གསན་རྒྱང་ཚོར་སྐྱོན་ཅིག་བཞུགས་རག་འདུག་བ། དེའི་ཚེ་དགེ་བའི་བཤེས་གཉེན་པ། དགེ་བའི་བཤེས་གཉེན་འཆད་ཁ་བ་མ་རེད། དགེ་བའི་བཤེས་གཉེན་ཤ་ར་བ་ཨ་ནི་ཉལ་ས་གསུང་གི་ཡོད་པ་རེད། ཐོགས་མེད་ཀྱི་ཡང་ད་ས་དེ་ང་རེད་པས། དེ་ནང་གི་འོ་ད་ཉལ་ས་གསུང་གིན་འདུག་པ་གསན་པས། བྱིང་སེ་ཉོག་སེ་འདྲ་བ་ཅིག་ལས་ནན་ཏར་བློ་ཁུལ་ངེས་པ་ཁོ་ན་མ་བྱུང་ཟེར། ད་ལོ་རིང་ལ་འདུག་བཞུགས་བཞུགས་དུས་ཙམ་ན་གཙོ་བོ་ད་ཉལ་ས་གསུང་གི་ཡོད་རེད་བ། ད་ཉལ་ས་འདུག་གསུང་ཡོང་དུས་གསན་ཡོང་དུས་ཙམ་ནས་ཨ་ནི་ཅིག་འདི་མ་ད་གཞུང་བཤད་བྱས་འདི་བཞག་ཡོང་གི་རེད་དེ། ཡིན་ནའི་ད་ག་ཙིག་གི་ཕ་གི་ཐུགས་ལ་ཡ་ཅིག་ཕ་གི་ཁུར་པོ་རུ་ཅིག་ཁུར་པོ་རུ་ཅིག་ད་དམིགས་བསལ་གྱི་དཔེ་ཟབ་པ་རུ་ཅིག་ཁྱད་མ་བྱུང་བ་ཡིན་པ་རེད། བྱིང་སེ་ཉོག་སེ་འདྲ་བ་ཅིག་ལས། འདི་ཅིག་བྱིང་སེ་ཉོག་སེ་ཅིག་འདྲ་བ་ཅིག་ལས་ནན་ཏར་དམིགས་བསལ་གྱི་དཔེ་བློ་ཁུལ་ངེས་པ་ཁོ་ན་མ་བྱུང་ཟེར། དེའི་གནས་སྐབས་ལ་ཁོང་བདག་ལ་ཤ་ར་བ་ཁོང་ལ་ཨ་ནི་ཁོང་གིས་གཟིགས་མྱོང་བའི་གླང་ཐང་ཚིག་བརྒྱད་ནང་གི་ཁེ་དང་རྒྱལ་ཁ་གཞན་ལ་ཅིག་གྲོང་ལྟ་བུ་ད་གླང་ཐང་རང་གི་ཚིག་གཞུང་གཞན་ཞིག་ལ་ཡོད་མེད་འགྲོ། ད་ནམ་རྒྱུན་གླང་ཐང་ཚིག་བརྒྱད་ནང་ཚིག་འདི་ཏག་ཏག་ཏག་མི་འདུག་སྟེ་དོན་དག་གཅིག་པ་རེད། འོ་ད་གང་ལྟར་ཡིན་ནི་ཁེ་དང་རྒྱལ་ཁ་གཞན་ལ་ཅིག་གྱོང་དང་བུ་ག་རང་གིས་ལོངས་ཟེར་ཡ་འདྲ་བོ། ད་གང་ལྟར་དེ་འདྲས་ཀྱི་ད་དོན་དག་ཡོད་བསྡད་པའི་ཨ་ནི་དེ་འདྲས་ཀྱི་གདམས་པ་འདི་ཆོས་ལུགས་འདིའམ་གདམས་པ་འདི་ད་ཤ་ར་བ་ཡོན་ཏན་གྲགས་ད་ཉལ་ས་པའི་ཞིག་བྱིང་སེ་ཉོག་སེ་རུ་གསུངས་བསྡད་མཁན་དེ་ལ་ཡོད་འགྲོ་མེད་འགྲོ་དགོངས་ནས། གལ་ཏེ་ཉམས་སུ་ལེན་བཏུབ་བམ་མི་བཏུབ་ཞུས་ནས་མི་བཞུགས་པའམ་གདམས་པ་འདི་ཁོང་ལ་མི་བཞུགས་པའམ། ཉམས་སུ་ལེན་མི་བཏུབ་གསུངས་ན་ནི་གཞན་དུ་འགྲོ་དགོངས་ཡོད་པའི་ཚེ། ཉིན་ཞིག་ཆོས་གསན་མཁན་གྱི་ཤ་ར་བའི་གསུང་ཆོས་གནང་སའི་དགེ་འདུན་པ་དེ་ཡིན་ཏེ་ཁྱིམ་ཚང་གཅིག་གི་སྟོན་མོ་ལ་སྤྱན་དྲངས། སྤྱན་དྲངས་ཏེ་དེར་ཞུས་ནས་ད་ཤ་ར་བ་གཅིག་པོ་བཞུགས་ཡོད་པ་རེད། ཤ་ར་བ་སྐུ་རྐྱང་ད་འདུག་ཞབས་སྐོར་ཞིག་ལ་ཕེབས་བྱས་འདུག་བཞུགས་བཞུགས་ཡོད་པ་རེད། སློབ་མ་ཚོ་ཆོས་སྟོན་ལ་ཕེབས། ད་གསུང་ཆོས་ཆོས་པ་གྲགས་འདུག་བ། ཞེས་སྤྱན་དྲངས་ཞུས་པའི་ཤུལ་དུ། དགེ་བའི་བཤེས་གཉེན་པ། དགེ་བའི་བཤེས་གཉེན་ཤ་ར་བ། དགེ་བའི་བཤེས་གཉེན་པ་མཆོད་རྟེན་གཅིག་གནང་བ་ལ་བསྐོར་བ་མཛད་དུ་བྱོན་པས་བསྐོར་བ་མཛད་ནས་བཞུགས་ཡོད་པ་རེད། ཨོ་དེའི་འཁྲིས་ལ་ཡ་འཆད་ཁ་བ་ཁོང་ཨེ་ནི་ཕེབས་བྱས། བསྐོར་བ་མཛད་དུ་བྱོན་པའི་དྲུང་དུ་ཕྱིན་ནས་འཆམ་རྩེ་ཟེར་ན་ད་ཟླ་གམ་སོར་ཅིག་འདྲ། ཟླ་གམ་འདི་མར་གདན་ལ་བཏིང་བྱས་དེ་ཅིག་བཞུགས་དང་། འཆམ་རྩེ་གདན་དུ་བཏིང་། འདིར་ཅིག་བཞུགས་པ་ཞུ་དང་། བཀའ་གྲོས་ཅིག་ཞུ་རྒྱུ་འདུག་ཞུས་པས། ད་མར་ཅིག་བཞུགས་དང་། ཨེ་ནི་ག་ད་ཁྱོད་རང་ལ་ཨེ་ནི་བཀའ་འདྲི་ཞུ་ཡ་ཞིག་འདུག་གྲོས་ཅིག་ཞུ་ཡ་འདུག་ཞུ་རྒྱུ་འདུག་འདུག་ཟེར་ན་ཡོད་པའི་དོན་རེད། འདུག་ཞུས་པས། སྟོན་པ་ཡས་ལ་གྲོས་མ་ཆོད་པ་ཅི་ཡོད། སྟོན་པ་ཡས་ལ་ཟེར་ཡ་འདི་ཡས་བྱིན་ཟེར་འདུག་བ། ང་ཚོ་ནམ་རྒྱུན་ད་ཅིག་མཐོ་རིམ་ཚོའི་གྲས་ལ་ཡས་བྱིན་ཡས་བྱིན་ཟེར་ཡ་ཞིག་ཟེར་འདུག་བ། འདི་ད་ག་ད་ཞེ་ས་བྱས་ནས་ཁོང་ཟེར་ཡ་འདྲ་བོ། ཁོང་རྣམས་ཟེར་ཡ་ཞིག་མ་རེད། སོང་ད་སྟོན་པ་ཡས་ལ་ཟེར་ད་སྟོན་པ་ཁྱོད་རང་ལ་ཟེར་གསུང་གོ་ད་ཞེ་ས་ཞུ་གནང་བྱས། སྟོན་པ་ཁྱོད་རང་དང་སྟོན་པ་ཡས་ལ་གྲོས་མ་ཆོད་པ་ཅི་ཡོད། གྲོས་ཐག་ཐམས་ཅད་ཆོས་ཁྲིའི་སྟེང་དུ་བཅད་ཟིན་པ་ཡིན་གསུངས་ཏེ། འདུག་སོང་བ་གསུངས་ཡོང་དུས་ཨེ་ནི། འཆད་ཁ་བས་ཨེ་ནི། བསྐྱར་དུ་ཡར་སྙན་སེང་གནང་ནས། ཨེ་ནི་དགེ་བཤེས་གླང་རི་ཐང་པ་ཁོང་གིས་མཛད་བཞག་པའི་ཨེ་ནི་བློ་སྦྱོང་ཚིག་བརྒྱད་མ་དེ་བཏོན་ནས་ཆོས་ལུགས་འདི་འདྲ་ཡང་གདའ་ན། ཆོས་དཔེ་ག་ལ་ཁེ་དང་རྒྱལ་ཁ་ཚང་མ་ལོ་གཞན་ལ་སྦྱིན། གྱོང་དང་བུབ་ཀ་ཚང་མ་ལོ་རང་གིས་ལེན། ད་གང་ལྟར་ཅིག་ཡག་ག་ཚང་མ་ལོ་གཞན་ལ་སྦྱིན། སྡུག་པ་དེ་སོ་སོས་དཔེ་དང་དུ་བླངས་ནས་ལེན་ཡ་དེ་འདྲས་ཀྱི་ཡིན་ནི། ག་སོ་རེད་པའི་བསམ་བློ་གཏོང་སྟངས་ ཁྱད་མཚར་པོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ག་འདྲ་ཡིན་ན། ཆོས་ལུགས་འདི་འདྲ་ཡང་དར་ན། འོན་པོ་ཀུན་བློ་རྒོད་དུ་ཐལ་བས། འོན་པོ་ཟེར་ན་ད་གཙང་སྐད་སུ་གསུངས་འདུག་བ། འོན་པོ། མཚན་ནས་འོན་པོ། ཀུན་བློ་རྒོད་དུ་ཐལ་བས་ཟེར་དུས་བློ་རྦད་དེ་ད་གྱོང་པོ། ཏག་སྲིད་པའི་གྱོང་ཁྱི། ཆོས་ལུང་སྐུ་གཤེགས་ལ། སྣར་ཐང་མཁན་པོ། གཏུམ་སྟོན་བློ་གྲོས་གྲགས་ཟེར་དེ་ཡིན་པ་རེད། གཏུམ་སྟོན་བློ་གྲོས་གྲགས། ཞེས་དེ་ད་ཆོས་ལུང་སྐུ་གཤེགས་ཟེར་དེ། དེ་ལ་དང་ཚུགས་ཀྱི་བཀའ་བབས་སུ་ཟ་ནས། ཅེས་ཀུན་སྤྱོད་དག་པ། ཚུལ་ཁྲིམས་གཙང་བ། དེ་འདྲའི་གི་ད་བོད་ཀྱི་བཀའ་བབས་བྱུང་། དེ་ནས་དགེ་བཤེས་སྟབས་དགའ་བ་ཆེན་པོ། དར་མ་གྲགས་ཡིན་འདྲ། དགེ་བཤེས་སྟབས་དགའ་བ་དར་མ་གྲགས་ལ། དགེ་བཤེས་སྟབས་དགའ་བ་ཆེན་པོ་དར་མ་གྲགས་ལ་བཤད་པའི་བཀའ་བབས། ཨ་ནི། ཉི་མའི་འདུལ་བ་འཛིན་པ་ལ། དེའི་མཚན་དམིགས་བསལ་གྱིས་བཀོད་མི་འདུག་ག་བྱིན་རླབས་ཀྱི་བཀའ་བབས། འཆད་ཁ་བ་ཆེན་པོ་ཡེ་ཤེས་རྡོ་རྗེ་ལ་བྱང་ཆུབ་སེམས་ཀྱི་བཀའ་བབས་ཏེ། དགེ་བཤེས་ཆེན་པོ་འཆད་ཁ་བ་ཁོང་དག་དང་། ཁོང་དག་དང་པོར་གཉལ་ལྕགས་ཤིང་པའི་དྲུང་དུ་གླང་རི་ཐང་པའི་ཆེན་ཟླ་བ་དགེ་བཤེས་འཆད་ཁ་བ། ད་ངས་ལ་འདི་ཤ་ར་བ་ཡོན་ཏན་གྲགས་ཟེར་ཡ་དེ། ཤ་ར་བ་དེ་ཞེ་པོ་མཁས་པ་རེད་ཤག་མཁས་པ་ཤ་བྱས་ནས། དེ་དུས་པ་ཚབ་ཉི་མ་གྲགས་ཀྱིས་དབུ་མ་འཇུག་པ། མ་གཞི་ནག་ཚོས་དབུ་མ་འཇུག་པ་གཅིག་བསྒྱུར་འདུག་ག་ཚིག་ཏོག་ཐུང་བ་གཅིག་གིས། ད་དེ་ནས་པ་ཚབ་ཀྱིས་དབུ་མ་འཇུག་པ་བསྒྱུར་གནང་བྱས། ཨ་ནི། ཐོག་མར་ད་བསྒྱུར་བ་ད་དང་པོ་བ་གནང་བཞག་པ་འདི། ཤ་ར་བ་ཡོན་ཏན་གྲགས་ལ་སྤྱན་འབེབས་ཞུས་ན་ཁོ་ན་གཉིས་ཕར་ཚུར་ཆོས་གྲོགས་ཡིན་པ་རེད། ཨ་ནི་ཤ་ར་བ་ཡོན་ཏན་གྲགས་ཀྱིས་ཨ་ནི་འདི་མར་འདུག་གཟིགས་ཡོང་དུས། ད་འདིའི་ཁ་ཐུག་ལ་ཅིག་ཡང་བསྐྱར་དུ་བའི་ག་སོག་རེ་གཟིགས་དགོས་ཀྱི། འདིའི་སྐོར་ལ་ཡང་སྐྱོན་འདི་འདྲ་མེད་འགྲོ། འདི་འདྲ་ཞིག་དགོས་ཀྱི་མེད་འགྲོ། འདི་འདྲ་ཞིག་དགོས་ཀྱི་མེད་འགྲོ་ཟེར་ནས། ཤ་ར་བས་ད་ཨ་ནི་པ་ཚབ་ལ་ཡ་ཁོ་རང་གི་ད་ཐུགས་རྩལ་ལས་ད་འདིའི་ཚིག་འདིའི་ཁ་ཐུག་ག་འདྲའི་དེ་འདྲ་ཞིག་དགོས་ཀྱི་མེད་འགྲོ་ཟེར་ནས་གསུངས་བཞག་པ་དེ་ཚོའི་གྲས་དེ། ཨ་ནི་པ་ཚབ་ཉི་མ་གྲགས་ཀྱིས་བསྐྱར་དུ་ཨ་ནི་རྒྱ་དཔེ་ལ་གཟིགས་དུས་ཟེར་ནས་ད་ག་རང་ཤ་ར་བ་ཡོན་ཏན་གྲགས་ཀྱིས་གསུངས་པ་དེ་ད་ག་ནང་བཞིན་གྱི་ཨ་ནི་ཕ་གིའི་ཁོ་བསྐྱར་དུ་བསྒྱུར་བཅོས་བྱེད་དགོས་དེ་འདྲའི་ག་སོར་བྱུང་བྱས། ད་ག་རང་པ་ཚབ་ལོ་ཙཱ་བས་ཤ་ར་བ་ཡོན་ཏན་གྲགས་དེའི་གོང་ལ་དབུ་མ་འཇུག་པ་གཟིགས་ཡོད་མ་རེད། ད་དང་པོ་བསྒྱུར་བཞིན་པ་རེད། དེ་གཟིགས་ཡོང་དུས་རྣམ་དཔྱོད་ཀྱི་རྩལ་དཔེ་གཞན་དང་མི་འདྲ་བ་ཡོད་པ་ཅིག་ད་གཟིགས་པ་རེད། ད་ག་ནང་བཞིན་གྱི་ཨ་ནི་པ་ཚབ་ཀྱིས་ད་དབུ་མ་འཇུག་པ་བསྒྱུར་ནས་ཡོང་དུས་ད་འདི་ད་སློབ་དཔོན་ཟླ་བ་གྲགས་པས་ད་ག་འདྲ་བའི་གསུང་དཔེ་བསམ་གྱིས་མི་ཁྱབ་པ་རྨད་དུ་བྱུང་བ། ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དཔེ་དགོངས་པ་དཔྱིས་ཕྱིན་པ་ད་གསུངས་བཞག་མཁན་ཅིག་ཡིན་དུས་ཙང་ནས་ཐུན་མོང་མ་ཡིན་པའི་ཨ་ནི་ད་དཔེ་མཉེས་པོ་བྱུང་བྱས། ནོ་དེ་འདྲས་ཀྱི་ད་ག་འདྲ་མཁས་པ་མཁས་པའི་ནང་ན་མཛེས་གསུངས་པ་ནང་བཞིན་དེ་འདྲ་རུ་བྱུང་བ་ཡིན་པ་རེད། བྱས་ནས་ཇོ་བོ་རྗེ་ཕེབས་པའི་ཁ་ཐུག་ལ་ཡང་ཕལ་ཆེར་དབུ་མ་སྙིང་པོ་དང་རྟོག་གེ་འབར་བ་དེ་གཙོ་བོ་གསུང་གི་ཡོད་ས་རེད། བོད་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་བཤད་ལུང་ཡང་ཡང་གནང་གི་ཡོད་ཟེར་གསུངས་འདུག་བ། ངས་དཔེ་ཆ་ནང་མཐོང་སོང་སྟེ། བྱས་དེ་དུས་དབུ་མ་འཇུག་པ་གྲགས་ཆེན་པོ་ཡོད་ས་མ་རེད། ས་ཇོ་བོ་རྗེ་རང་ཉིད་ཀྱིས་ད་ལམ་སྒྲོན་སྐབས་ལ་གསུངས་པ་ནང་བཞིན་རེད། ཇོ་བོའི་ཆོས་འབྱུང་ཚོའི་ནང་ལས་མེད་འགྲོ། ཆོས་འབྱུང་རྒྱ་ཚ་ཚོའི་ནང་གཅིག་བྱས་ན་མེད་འགྲོ། འདི་ངས་ཡག་པོ་ཅིག་མཇལ་མ་སོང་སྟེ། ཨོ་ག་ད་ཡིན་ནི་ལམ་སྒྲོན་ནང་ལ་གསུངས་པ་ནང་བཞིན་གྱི་དཔལ་ལྡན་ཟླ་བ་གྲགས་པའི་ལུགས་དེ་གཙོ་བོ་གསུང་གི་ཡོད་རེད། ཡིན་ནི་འཆད་ཉན་ནང་དེ་ཚོ་གྲས་དེ་དེ་དུས་དབུ་མ་འཇུག་པ་དང་དེ་ཚོ་ད་རྒྱ་དཔེ་ནི་ཡོད་རེད་དེ། བོད་ལ་ཡང་ད་ཤུགས་ཆེན་པོ་ཅིག་གསུངས་མེད་པ་རེད། ད་ཤ་ར་བའི་སྐབས་ནས་ཨེ་ནི་པ་ཚབ་ཀྱི་དབུ་མ་འཇུག་པ་ཅིག་འགྱུར་གསར་པ་ཞིག་བྱུང་ནས། ད་དེ་ནས་ཨེ་ནི་གཞི་ནས་དབུ་མ་ཐལ་འགྱུར་བ་དཔལ་ལྡན་ཟླ་བ་གྲགས་པའི་ལུགས་དེ་གཞི་ནས་ཕར་བོད་ལ་ཡང་ནི་ཁྱབ་ཆེན་པོ་ཕལ་ཆེར་བྱུང་བ་ཡིན་ས་རེད། ཡང་བར་སྐབས་མར་ཉམས་ནས། ཨ་ནི་རྗེ་རིན་པོ་ཆེ་ད་ཡོངས་ག་ཚོད་རེད། དེ་གའི་ཡོངས་འཛིན་རྣམ་པ་བཞི་ཟེར་དེ་གྲས་མ་རེད་པས། ཡོངས་འཛིན་རྣམ་པ་བཞི་གྲས་ཨ་ནི་དེའོ་རེད་མདའ་བའི་སྐབས་ལ་ཡང་ཨ་ནི་གཞི་ནས་དབུ་མ་ལ་དབུ་མའི་ག་ཚོད་ད་འཆད་ཉན་པའི་ཤུགས་ཆེན་པོ་ཞིག་གནང་ནས། ཨ་ནི་དེའི་གནས་སྐབས་ལ་ཨ་ནི་ག་ཚོད་རེད། དེ་གའི་འགྲོ་ན་དབུ་མ་འདོན་ན་དབུ་མ་ཟེར་དེ་འདྲ་བྱུང་བ་ཡིན་ཟེར་ནས་ཞེ་པོ་ཅིག་དབུ་མའི་གཞུང་ལ་ཡང་འཆད་ཉན་བྱེད་ཡག་གི་དར་སྲོལ་ཆེན་པོ་ཞིག་བྱུང་བ་ཡིན་འདྲ། འོ་བྱས་ནི། འདི་དགེ་བཤེས་ཤ་ར་བ་བྱས། ད་ཤ་ར་བའི་སློབ་མ་དེ་ཡང་ད་མང་པོ་བྱས་པའི་ནང་ནས་ད་གཙོ་ཆེ་ཤོས་དེ་འཆད་ཁ་བ་བྱུང་བ་ཡིན་པ་རེད། དགེ་བཤེས་འཆད་ཁ་བ་ད་དེ་ཡང་ད་དགེ་བཤེས་ཆེན་པོ་འཆད་ཁ་བ། འཆད་ཟེར་ཡ་དེ་དེ་ཡིན་པ་རེད། དུར་ཁྲོད་ཀྱི་མིང་། ཁོང་དུར་ཁྲོད་ཀྱི་འཁྲིས་ལ་ཡ་ དུར་ཁྲོད་དེ་འདྲས་ཀྱི་ཉེ་འདབས་ལ་བཞུགས་ནས་ཨེ་ནི་མི་རྟག་པ་སྒོམ་ཡག་འདྲ་བོ་དེ་འདྲས། བདག་མེད་པའི་ཚུལ་སྒོམ་ཡག་འདྲ་བོ་དེ་འདྲས་གནང་གི་ཡོད་མེད་འགྲོ། དེ་འདྲས་ཡིན་པ་ཡིན་དུས་ཙང་ནས་ཁོང་ད་ག་ད་ང་རང་ཚོས་དཔེར་ན་ཅིག་སྦྱངས་པའི་ཡོན་ཏན་12ནང་ལོགས་ལ་ཡ་དུར་ཁྲོད་པ་ཟེར་ཡག་བྱུང་འདུག་ཨང་། དུར་ཁྲོད་པ་ཟེར་ཡག་ཅིག་ང་དེ་དུར་ཁྲོད་པ་ཟེར་ཡག་ད་འདི་ནང་བཞིན་བྱས་ནས་འཆད་ཟེར་ཡག་དེ་དུར་ཁྲོད་ཀྱི་མིང་བྱས་ནས་ཁོང་དུར་ཁྲོད་ཀྱི་འཁྲིས་ལ་བཞུགས་མཁན་ཞིག་མིན་དུས་ཙང་ནས་ནི་འཆད་ཁ་བ་ཟེར་ནས་བདག་སྒྲ་སྦྱར་བྱས། འོ་ད་ཁོང་མཁས་པ་ཆེན་པོ་ཞིག་རེད་ཤག་ད་ཁོང་གི་གསུང་དཔེ་ཆ་ད་ང་ཚོ་མཐོང་ཡག་གི་ཡོད་མ་རེད་དེ། འདི་ད་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱི་བློ་སྦྱོང་བློ་བཟང་དགོངས་རྒྱན་པོ་ཏི་ཆེན་པོ་དེ་ནང་ལ་ཡ་འཆད་ཁ་བས་ཅིག་གསང་སྔགས་གསར་རྙིང་དང་མཚན་ཉིད་ཀྱི་གཞུང་པོ་ཏི་100ཙམ་ཨ་ནི་ག་སོགས་མཁྱེན་གྱི་ཡོད། པོ་ཏི་100ཙམ་ལ་སློབ་སྦྱོང་གནང་ཡིན། ཞེ་དྲག་གི་མཁས་པ་ཆེན་པོ་རེད་ཟེར་ནས་གསུངས་ཤག་བྱས་ནས་མཁས་པ་ཆེན་པོ་ཡིན་པ་རེད། བྱས་ནས་ཁོང་དང་པོར་གཉལ་ལྕགས་ཤིང་པའི་དྲུང་དུ་ད་གཞུང་ཆེན་མོ་ལ་པའི་ག་ཚོད་ཐུགས་ལ་ཡོད་དེ་ངས་ཨ་ནི་པའི་ག་ཚོད་རེད་པའི་ཆོས་འཁོར་རྒྱ་ཆེན་པོ་བསྐོར་ནས་བཞུགས་མཁན་དེ་འདྲ་ཅིག་གིས། དེ་འདྲ་ཅིག་གིས་སྐབས་ཅིག་གཉལ་ལྕགས་ཤིང་པའི་དྲུང་དུ་བཞུགས་པའི་སྐབས་ཅིག་ལ་ཡ། དགེ་བཤེས་ཡི་གེ་ཨ་དབུས་ཀྱི་ཉི་ཟླ་དང་གྲགས་པ་གླང་ཤར་གཉིས་ཟེར་ཡག་གི་གླང་རི་ཐང་པའི་བློ་སྦྱོང་ཚིག་བརྒྱད་མ་དེ་གསན་པས་བཀའ་གདམས་ཀྱི་ཆོས་ལ་དད་པའི་རྒྱུ་བགྱིས། དེ་ནས་རིམ་གྱིས་ལྷ་སར་ཕེབས་ཏེ་བློ་སྦྱོང་གི་ཆོས་སྐོར་རྩད་གཅོད་དགོངས་པ་ན། གྲོགས་བློ་ཆེན་འགའ་ཞིག་ན་རེ་ཐེག་ཆེན་གྱི་བླ་མ་བྱ་བ་ཉི་མ་དང་ཟླ་བ་བཞིན་དུ་ཕྲག་པ་ལ་ཁུར་ནས་ངོམ་དུ་རུང་བ་ཞིག་དགོས་པ་ལགས་པས། ཤ་ར་བ་ཆེན་པོ་དང་བྱ་ཡུལ་བ་རྣམ་གཉིས་གང་རུང་གི་དྲུང་དུ་གཤེགས་པ་འཐད་ཟེར་བའི་གྲོས་བཞིན་ཟེར། ཡིན་པ་འདྲ་ན་དགེ་བཤེས་གླང་རི་ཐང་པ་གླང་ཐང་ཚིག་བརྒྱད་གསུང་མཁན་གྱི་གླང་རི་ཐང་པ་འདས་ཟིན་པ་ཡིན་པ་རེད། དགོངས་པ་མྱ་ངན་ལས་འདས་ཟིན་པ་ཡིན་པ་རེད། ད་བྱས་ནས་ཤ་ར་བ་ལྷག་ཡོད་བྱས། གླང་ཤར་གཉིས་ཀྱི་ནང་ནས་ཤ་ར་བ་བཞུགས་ཡོད་བྱས། ཤ་ར་བ་ཆེན་པོ་དང་བྱ་ཡུལ་བ་རྣམ་གཉིས་གང་རུང་གི་དྲུང་དུ་གཤེགས་པ་འཐད་ཟེར་བའི་གྲོས་བཞིན་དུ། མལ་གྲོ། ཡུལ་མལ་གྲོའི་ཞོ་ཡི་ཁང་པ། མལ་གྲོ་ཞོ་ཡི་ཁང་པ་གནས་ན་ཤ་ར་བ་ཆེན་པོ་ད་བཞུགས་ཡོད་པ་རེད། གསུང་ཆོས་ནང་ལ་བཞུགས་ཡོད་པ་རེད། དེའི་དྲུང་དུ་བྱོན། ཤ་ར་བ་ད་མལ་གྲོ་ཞོ་ཡི་ཁང་པ་ལ་ཡང་གསུང་ཆོས་ནང་ནས་བཞུགས་སྡོད་པའི་བཞུགས་པའི་ད་ས་གནས་ལ་ཡང་ཕེབས་ནས་ཨ་ནི། སྔོན་གྱི་མི་བླ་མ་ཆེན་པོ་དེ་ཚོ་གྲས་དེ་བརྟན་པོ་ཆགས་གནང་གི་འདུག་བ། ཤ་ར་བའི་སྙན་གྲགས་སད་པ་དང་ནང་བཟང་པའི་གསུང་ཆོས་གསན་པ་མ་གནང་རེད། ཤ་ར་བ་ཞོ་ཡི་གནས་ལ་ཡང་བཞུགས་པའི་ས་དེ་ཕེབས་བྱས། ཨ་ནི་ཤ་ར་བའི་གསུང་ཆོས་གནང་ས་ལ་ཡང་ཐག་ཏུ་བ་བཞུགས་བྱས་འདུག་གསན་བྱས་བཞུགས་ཡིན་པ་རེད། ཧ་ལམ་ལོ་གཅིག་ཙམ་བཞུགས་ཡིན་ཟེར་འདུག་བ། འདུག་གསན་བྱས། ཤ་ར་བའི་གསུང་ཆོས་གནང་སྟངས་ག་འདྲའི་རུ་འདུག་བ། ཅིག་ད་སྐུ་གསུང་ཐུགས་ཀྱི་སྤྱོད་པ་ག་འདྲའི་འདུག་བ། འདུག་ཉམས་ཞིབ་གནང་བྱས་བཞུགས་ཡིན་པ་རེད། དེ་ཐོག་མར་བླ་མ་མ་བསྟེན་གོང་ལ་ཡང་བརྟག་དཔྱད་བྱེད་དགོས་རེད་ཟེར་ཡ་དེ་ཏག་ཏག་གནང་གི་འདུག་བ། ཞེས་འདུག་བྱས་ནས་ཨ་ནི་ལོ་གཅིག་ཙམ་དེའི་ཉེ་འཁོར་ལ་བཞུགས་བྱས་འདུག་གསུང་ཆོས་གསན་རྒྱ་མཚོར་བསྐྱོན་ཅིག་བཞུགས་རག་འདུག་བ། དེའི་ཚེ་དགེ་བའི་བཤེས་གཉེན་པ། དགེ་བའི་བཤེས་གཉེན་འཆད་ཁ་བ་མ་རེད། དགེ་བའི་བཤེས་གཉེན་ཤ་ར་བ་ཨ་ནི་ཉན་ས་གསུང་གི་ཡོད་པ་རེད། ཐོགས་མེད་ཀྱི་ཡང་ད་ས་དེ་ང་རེད་པས། དེ་ནང་གི་བ་ད་ཉན་ས་གསུང་གིན་འདུག་པ་གསན་པས། བྱིང་སེ་ཉོག་སེ་འདྲ་བ་ཅིག་ལས་ནན་ཏར་བློ་ཁུལ་ངེས་པ་ཁོ་ན་མ་བྱུང་ཟེར། ད་ལོ་རིང་ལ་འདུག་བཞུགས་དུས་ཙ་ན་གཙོ་བོ་ད་ཉན་ས་གསུང་གི་ཡོད་ར་འདུག་བ། ད་ཉན་ས་འདུག་གསུང་ཡོང་དུས་གསན་ཡོང་དུས་ཙ་ནས་ཨ་ནི་ཅིག་འདི་མ་ད་གཞུང་བཤད་བྱས་འདི་བཞག་ཡོང་གི་རེད་དེ། ཡིན་ནའི་ད་ག་ཙིག་གི་ཕ་གི་ཐུགས་ལ་ཡ་ཅིག་ཕ་གི་ཁུར་པོ་རུ་ཅིག་ཁུར་པོ་རུ་ཅིག་ད་དམིགས་བསལ་གྱི་དཔེ་ཟབ་པ་རུ་ཅིག་ཁྱད་མ་བྱུང་བ་ཡིན་པ་རེད། བྱིང་སེ་ཉོག་སེ་འདྲ་བ་ཅིག་ལས། དེ་ཅིག་བྱིང་སེ་ཉོག་སེ་ཅིག་འདྲ་བ་ཅིག་ལས་ནན་ཏར་དམིགས་བསལ་གྱི་དཔེ་བློ་ཁུལ་ངེས་པ་ཁོ་ན་མ་བྱུང་། དེའི་གནས་སྐབས་ལ་ཁོང་བདག་ལ་ཤ་ར་བ་ཁོང་ལ་ཨ་ནི་ཁོང་གིས་གཟིགས་མྱོང་བའི་གླང་ཐང་ཚིག་བརྒྱད་ནང་གི་ཁེ་དང་རྒྱལ་ཁ་གཞན་ལ་ཅིག་གྲོང་དང་བུ་ད་གླང་ཐང་རང་གི་ཚིག་གཞུང་ཞིག་ན་ཞིག་ཡོད་མེད་འགྲོ། ད་ནམ་རྒྱུན་གླང་ཐང་ཚིག་བརྒྱད་ནང་ཚིག་འདི་ཏག་ཏག་ཏག་མི་འདུག་སྟེ་དོན་དག་ནི་གཅིག་པ་རེད། འོ་ད་གང་ལྟར་ཡིན་ནི་ཁེ་དང་རྒྱལ་ཁ་གཞན་ལ་ཅིག་གྱོང་དང་བུ་ག་རང་གིས་ལོངས་ཟེར་ཡང་འགྲོ། ད་གང་ལྟར་དེ་འདྲས་ཀྱི་ད་དོན་དག་ཡོད་བསྡད་པའི་ཨ་ནི་དེ་འདྲས་ཀྱི་གདམས་པ་འདི་ཆོས་ལུགས་འདིའམ་གདམས་པ་འདི་ད་ཤ་ར་བ་ཡོན་ཏན་གྲགས་ད་ཉན་ས་པའི་ཞིག་བྱིང་སེ་ཉོག་སེ་རུ་གསུངས་བསྡད་མཁན་དེ་ལ་ཡོད་འགྲོ་མེད་འགྲོ་དགོངས་ནས། གལ་ཏེ་ཉམས་སུ་ལེན་བཏུབ་པ་མི་བཏུབ་ཞུས་ནས་མི་བཞུགས་པའམ་གདམས་པ་འདི་ ཁོང་ལ་མི་ཞུགས་པའམ། ཉམས་སུ་ལེན་མི་ཐུབ་གསུངས་ན་ནི་གཞན་དུ་འགྲོ་དགོངས་ཡོད་པའི་ཚེ། ཉིན་གཅིག་ཆོས་གསན་མཁན་གྱི་ཤ་ར་བའི་གསུང་ཆོས་གནང་སའི་དགེ་འདུན་པ་དེ་ཡིས་དེ་ཁྱིམ་ཚང་གཅིག་གི་སྟོན་མོ་ལ་སྤྱན་དྲངས། སྤྱན་དྲངས་ཏེ་དེར་ཞུས་ནས། ད་ཤ་ར་བ་གཅིག་པོ་བཞུགས་ཡོད་པ་རེད། ཤ་ར་བ་སྐུ་རྐྱང་ད་འདུག་ཞག་སྐོར་ཞིག་ལ་ཕེབས་བྱས་འདུག་བཞུགས་ཡོད་པ་རེད། སློབ་མ་ཚོ་ཆོས་སྟོན་ལ་ཕེབས། ད་གསུང་ཆོས་ཆད་པ་འདྲ་འདུག་བ། ཞེས་སྤྱན་དྲངས་ཞུས་པའི་ཤུལ་དུ། དགེ་བའི་བཤེས་གཉེན་པ། དགེ་བའི་བཤེས་གཉེན་ཤ་ར་བ། དགེ་བའི་བཤེས་གཉེན་པ་མཆོད་རྟེན་གཅིག་གནང་བ་ལ་བསྐོར་བ་མཛད་དུ་བྱོན་པས་བསྐོར་བ་མཛད་ནས་བཞུགས་ཡོད་པ་རེད། ཨོ་དེའི་འཁྲིས་ལ་ཡ་འཆད་ཁ་བ་ཁོང་ཨེ་ནི་ཕེབས་བྱས། བསྐོར་བ་མཛད་དུ་བྱོན་པའི་དྲུང་དུ་ཕྱིན་ནས་ཕྱམ་ཙེ་ཟེར་ན་ད་ཟླ་གམ་སོར་ཅིག་འདྲ། ཟླ་གམ་འདི་མར་གདན་ལ་བཏིང་བྱས་དེ་ཅིག་བཞུགས་དང་། ཕྱམ་ཙེ་གདན་དུ་བཏིང་། འདིར་ཅིག་བཞུགས་པ་ཞུ་དང་། བཀའ་གྲོས་ཅིག་ཞུ་རྒྱུ་འདུག་ཞུས་པས། ད་མར་ཅིག་བཞུགས་དང་། ཨེ་ནི་ག་ད་ཁྱོད་རང་ལ་ཨེ་ནི་བཀའ་འདྲི་ཞུ་ཡ་ཞིག་འདུག་གྲོས་ཅིག་ཞུ་ཡ་འདུག་ཞུ་རྒྱུ་འདུག་འདུག་ཟེར་ན་ཡོད་པའི་དོན་རེད། འདུག་ཞུས་པས། སྟོན་པ་ཡས་ལ་གྲོས་མ་ཆོད་པ་ཅི་ཡོད། སྟོན་པ་ཡས་ལ་ཟེར་ཡ་འདི་ཡས་བྱིན་ཟེར་འདུག་བ། ང་ཚོ་ནམ་རྒྱུན་ད་ཅིག་མཐོ་རིམ་ཚོའི་གྲས་ལ་ཡས་བྱིན་ཡས་བྱིན་ཟེར་ཡ་ཞིག་ཟེར་འདུག་བ། འདི་ད་ག་ད་ཞེ་ས་བྱས་ནས་ཁོང་ཟེར་ཡ་འདྲ་བོ། ཁོང་རྣམས་ཟེར་ཡ་བཞིན་པ་རེད། བྱས་ཙང་ད་སྟོན་པ་ཡས་ལ་ཟེར་ན་སྟོན་པ་ཁྱོད་རང་ལ་ཟེར་གསུང་གོ་ད། ཞེ་ས་ཞུ་གནང་བྱས། སྟོན་པ་ཁྱོད་རང་དང་སྟོན་པ་ཡས་ལ་གྲོས་མ་ཆོད་པ་ཅི་ཡོད། གྲོས་ཐག་ཐམས་ཅད་ཆོས་ཁྲིའི་སྟེང་དུ་བཅད་ཟིན་པ་ཡིན་གསུངས་ཏེ། འདུག་སེ་གསུངས་ཡོང་དུས་ཨེ་ནི། འཆད་ཁ་བས་ཨེ་ནི། བསྐྱར་དུ་ཡར་སྙན་སེང་གནང་ནས། ཨེ་ནི་དགེ་བཤེས་གླང་རི་ཐང་པ་ཁོང་གིས་མཛད་བཞག་པའི་ཨེ་ནི་བློ་སྦྱོང་ཚིག་བརྒྱད་མ་དེ་བཏོན་ནས་ཆོས་ལུགས་འདི་འདྲ་ཡང་གདའ་ན། ཆོས་དཔེ་ག་ལ་ཁེ་དང་རྒྱལ་ཁ་ཚང་མ་ལོ་གཞན་ལ་སྦྱིན། གྱོང་དང་བུབ་ཀ་ཚང་མ་ལོ་རང་གིས་ལེན། ད་གང་ལྟར་ཅིག་ཡག་ག་ཚང་མ་ལོ་གཞན་ལ་སྦྱིན། སྡུག་པ་དེ་སོ་སོས་དེ་དང་དུ་བླངས་ནས་ལེན་ཡ་དེ་འདྲས་ཀྱི་ནི་ག་སོ་རེད་པའི་བསམ་བློ་གཏོང་སྟངས་ཁྱད་མཚར་པོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ག་འདྲས་ཡིན་ན། ཆོས་ལུགས་འདི་འདྲ་ཡང་གདའ་ན། འོན་པོ་ཀུན་བློ་རྒོད་དུ་ཐལ་བས། འོན་པོ་ཟེར་ན་ད་གཙང་སྐད་སུ་གསུངས་འདུག་བ། འོན་པོ། མཚན་ནས་འོན་པོ། ཀུན་བློ་རྒོད་དུ་ཐལ་བས་ཟེར་དུས་བློ་རྦད་དེ་ད་གྱོང་པོ། ཏག་སྲིད་པའི་གྱོང་ཁྱི། མཐོ་རིམ་ཚོའི་གྲས་ལ་ཡས་བྱིན་ཡས་བྱིན་ཟེར་ཞིག་ཟེར་འདུག་བ། དེ་ད་ག་ད་ཞེ་ས་བྱས་ནས་ཁོང་ཟེར་ཡ་འདྲ་བོ། ཁོང་རྣམས་ཟེར་ཡ་བཞིན་པ་རེད། བྱས་ཙང་ད་སྟོན་པ་ཡས་ལ་ཟེར་ན་སྟོན་པ་ཁྱོད་རང་ལ་ཟེར་གསུང་གོ་ད། ཞེ་ས་ཞུ་གནང་བྱས། སྟོན་པ་ཁྱོད་རང་དང་སྟོན་པ་ཡས་ལ་གྲོས་མ་ཆོད་པ་ཅི་ཡོད། གྲོས་ཐག་ཐམས་ཅད་ཆོས་ཁྲིའི་སྟེང་དུ་བཅད་ཟིན་པ་ཡིན་གསུངས་ཏེ། འདུག་སེ་གསུངས་ཡོང་དུས་ཨེ་ནི། འཆད་ཁ་བས་ཨེ་ནི། བསྐྱར་དུ་ཡར་སྙན་སེང་གནང་ནས། ཨེ་ནི་དགེ་བཤེས་གླང་རི་ཐང་པ་ཁོང་གིས་མཛད་བཞག་པའི་ཨེ་ནི་བློ་སྦྱོང་ཚིག་བརྒྱད་མ་དེ་བཏོན་ནས་ཆོས་ལུགས་འདི་འདྲ་ཡང་གདའ་ན། ཆོས་དཔེ་ག་ལ་ཁེ་དང་རྒྱལ་ཁ་ཚང་མ་ལོ་གཞན་ལ་སྦྱིན། གྱོང་དང་བུབ་ཀ་ཚང་མ་ལོ་རང་གིས་ལེན། ད་གང་ལྟར་ཅིག་ཡག་ག་ཚང་མ་ལོ་གཞན་ལ་སྦྱིན། སྡུག་པ་དེ་སོ་སོས་དེ་དང་དུ་བླངས་ནས་ལེན་ཡ་དེ་འདྲས་ཀྱི་ནི་ག་སོ་རེད་པའི་བསམ་བློ་གཏོང་སྟངས་ཁྱད་མཚར་པོ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་ག་འདྲས་ཡིན་ན། ཆོས་ལུགས་འདི་འདྲ་ཡང་གདའ་ན། འོན་པོ་ཀུན་བློ་རྒོད་དུ་ཐལ་བས། འོན་པོ་ཟེར་ན་ད་གཙང་སྐད་སུ་གསུངས་འདུག་བ། འོན་པོ། མཚན་ནས་འོན་པོ། ཀུན་བློ་རྒོད་དུ་ཐལ་བས་ཟེར་དུས་བློ་རྦད་དེ་ད་གྱོང་པོ། ཏག་སྲིད་པའི་གྱོང་ཁྱི། མཚན་ནས་འོན་པོ། ཀུན་བློ་རྒོད་དུ་ཐལ་བས་ཟེར་དུས་བློ་རྦད་དེ་ད་གྱོང་པོ། ཏག་སྲིད་པའི་གྱོང་ཁྱི། པའི་གྱོང་ཁྱི།